པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་བསམས་ཏེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱ་བ་ལ། དེ་ནས་ད་ཁ་སང་གོང་དུ། མཚན་ཉིད་རྣམ་པར་ངེས་པ་གོང་དུ་ཞུས་ཟིན་ཏེ། ད་ད་ལྟ་བདེན་པ་རྣམ་ངེས་ཞུ་བའི་སྐབས་རེད། ད་བདེན་པ་རྣམ་པར་ངེས་པ་དེ་ལ་ཡང་། དེ་ནས་ད་སྡུག་བསྔལ་བདེན་པ་ཞེས་པའི་སྐབས་གོང་དུ་ཞུས་ཟིན་ཏེ། ད་གཉིས་པ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་བདེན་པ་དེ་ལ་ཡང་། དེ་ནི་ཉོན་མོངས་པའི་ཀུན་འབྱུང་དང་ཉོན་མོངས་པའི་དབང་གིས་བྱུང་བའི་ལས་ཀྱི་ཀུན་འབྱུང་ཟེར་རྣམ་པ་གཉིས་ཡོད་པའི་ནང་ནས། ད་ད་ལྟ་ཉོན་མོངས་ཀྱི་ཀུན་འབྱུང་དེ་ཉིད་ཞུ་བར་བྱེད་པའི་སྐབས་རེད། ད་ཉོན་མོངས་ཀྱི་ཀུན་འབྱུང་ཞུ་བ་ལ། དེ་ནས་ད་ལྟ་འདི་དོན་དག་རྣམ་པ་10་ཡི་སྒོ་ནས་མར་གཏན་ལ་ཕབ་གནང་བ་རེད་བ། ད་ཉོན་མོངས་ཀུན་འབྱུང་གི་ནང་ནས་དེ་ནི་དང་པོ། གྲངས་དང་མཚན་ཉིད་དང་། དེ་ནི་ཉོན་མོངས་འབྱུང་བྱེད་ཀྱི་རྒྱུ་དང་ཉོན་མོངས་ཀྱི་དམིགས་པ་དང་ཉོན་མོངས་དང་མཚུངས་ལྡན། ཉོན་མོངས་དང་རྣམ་གྲངས་ཟེར་ན་ད་དེ་འདྲས་ཀྱི་དོན་ཚན་དྲུག་ཡན་ཆད་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་དེ་ནི་བདུན་པ། ལོག་པར་ཞུགས་པ་ཟེར་ཡ་ད་དེ་རེད། ད་ལོག་པར་ཞུགས་པ་ཟེར་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ད་ལྟ་འདི་ད། ཉོན་མོངས་པ་ཕྲ་རྒྱས་ཀྱི་བློ། ད་དེ་ཚོ་དྲན་འདྲ་ཅིག་ཡིན་ན་དེ་ནི་གཙོ་བོ་ག་ཟེར་ན་ཅིག་ཡུལ་གྱི་གནས་ཚུལ་དང་མི་མཐུན་པར་འཛིན་པའི་གི་བློ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་སྤྱིར་གྱི་ཆ་ནས། ད་ལྟ་འདི་བདེན་བཞི་ལ་ལོག་པར་ཞུགས་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་ནང་ཚན་གྱི་ཡང་ཅིག་སྡུག་བསྔལ་བདེན་པ་ལ་ལོག་ཞུགས། ཀུན་འབྱུང་བདེན་པ་ལ་ལོག་ཞུགས། འགོག་པ་ལ་ལོག་ཞུགས་ཟེར་ནས་ལོག་ཞུགས་སོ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 ་དེ་འདྲ་ཅིག་ཡོད་རེད་བ། ད་ཡོད་ན་ཡང་དེ་ནི་ཐམས་ཅད་ཀྱི་ནང་ནས་ཐམས་ཅད་དེ་དེ་ནི་བདེན་པ་བཞི་ལ་ལོག་པར་ཞུགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ལོག་ཞུགས་དེ་ལ་ད་ཁ་ཤས་དངོས་སུ་ལོག་ཞུགས་དེ་འདྲ་ཡོད་རེད། ཁ་ཤས་བརྒྱུད་པའི་སྒོ་ནས་དེ་ནི་ལོག་པར་ཞུགས་པ་ད་དེ་འདྲ་གཉིས་གཉིས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ཕྲ་རྒྱས་དེ་ཚོ་དེ་ནི་ལོག་ཞུགས་གང་འདྲ་གང་འདྲ་ཡིན་མིན་ད་དེ་དེ་རིང་འདི་ནས་མར་དེ་ནི་ཞུ་ཡོང་གི་ཡོད། ད་དེ་རེད། བདུན་པ་ལོག་པར་ཞུགས་པ་ཟེར་དེ་རེད། ལོག་པར་ཞུགས་པའི་ཇི་ལྟ་བུ་ཞེ་ན། ད་དང་པོ་དྲི་བས་མཚམས་སྦྱར། ད་གཉིས་པ་དེ་ནི་དེ་དང་དེ། ལན་གྱི་སྒོ་ནས་མར་བཤད་ཡོང་དུས་ཙང་ནས། ད་དེ་ལ། དེ་ནས་སོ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 ་གི། དེ་ནས་ཡུལ་སོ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 ་ལ་ལོག་པར་རྟོག་ཚུལ་གཅིག་དང་། དེ་ནས་དེ་ནང་བཞིན་དུ་ཐམས་ཅད་ཀྱི་དེ་ནས་བདེན་བཞི་ལ་ལོག་པར་རྟོག་ཚུལ་ད་དེ་ནས་རྣམ་པ་གཉིས་ཡོད་པ་གཉིས་རེ་གཉིས་རེ་སྒོ་ནས་མར་བཤད་དགོས། དེ་ཡིན་དུས་ཙང་ནས་ད་དང་པོ་ཡུལ་སོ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 ་ལོག་པར་ཞུགས་ཚུལ་དེ་བཤད་པ་རེད། དེ་ལ། འདོད་ཆགས་ནི་ཡུལ་དང་ལྟ་བ་ལ་ལོག་པར་རྟོག་པའོ་ཟེར་ཡ་དེ། ད་དེ་ཟེར་ཡོང་དུས་ཙང་ནས། འདོད་ཆགས་གང་ཡིན་པ་དེ། དེ་ནས་ཡུལ་ལ་ལོག་པར་ཞུགས་པ་གཅིག་དང་། ལྟ་བ་ལ་ལོག་པར་ཞུགས་པ་ད་དེ་འདྲའི་རྣམ་པ་གཉིས་ཡོད་པ་ཡིན་པ་རེད། ད་དེ་གསུངས་དུས་ཙང་ནས་འདོད་ཆགས་དེ་ཡུལ་ལ་ལོག་ཞུགས་རེད་ཟེར་ཡ་དེ། ཡུལ་དེ་ནས་དེ་དང་དེ་ད། ཅིག་སྡུག་པ་ཡིད་འོང་གི་རྣམ་པ་ཅན་ཉིད་དུ་དེ་ནས་འཛིན་དགོས་ཀྱི་ཡོད་རེད་བ། ཡུལ་ཁོ་རང་དེ། ཅིག་གཙང་བའི་དངོས་པོ་དང་བདེ་བའི་དངོས་པོ་ལ་སོགས་པ་དེ་འདྲ་མ་ཡིན་སོང་བ་ཡིན་ན་ཡང་། ད་འདོད་ཆགས་ཀྱི་བློ་དེ་ཞུགས་ཡོང་དུས་ཙང་ནས་ཡུལ་དེ་གཙང་དུ་ཏག་ཏག་ཏུ་དེ་ནས་ཞེན་ཡོང་གི་ཡོད་རེད། དེ་ཡིན་ཙང་། དེ་ནི་འདོད་ཆགས་ནི་ཡུལ་ལ་དེ་ནི་ལོག་པར་ཞེན་པ། འོ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡུལ་དང་ཡུལ་ལ་ལོག་པར་རྟོག་པ། དེ་བཞིན་དུ་ལྟ་བ་ལ་ལོག་པར་རྟོག་པའོ་གསུངས་དུས་ད་ལྟ་བ། དེ་ནས་ད་ལྟ་འདི། ངན་པ་ལ་སོགས་པ་ལྟ་བུ་དང་ད་དེ་འདྲའི་གི་ལྟ་བ་ཅིག་ཡིན་ན་ཡང་དེ་ལྟ་བུ་ལྟ་བ་དེ་ལ་དམིགས་ནས་ཡང་ཅིག་ལྟ་བ་དེ་བཟང་པོ་ཡིན་པ་ཞེན་པར་འོ་ད་དེ་འདྲ་ཅིག་ཡིན་དུས་ཙང་ནས་ལྟ་བ་ལ་ལོག་པར་རྟོག་པ་ད་དེ་ནས་རྣམ་པ་གཉིས་རེད་གསུངས་པ། འདོད་ཆགས་དེ་ཡུལ་དང་ལྟ་བ་ལ་ལོག་པར་རྟོག་པ་གསུངས། དེ་ནས་དེ་ནང་བཞིན་དུ་འདོད་ཆགས་ཇི་ལྟ་བར་ད་འདོད་ཆགས་ནང་བཞིན་དུ་དེ་ནས་ཁོང་ཁྲོ་བ་ཡང་དེ་བཞིན་ནོ། ད་ཁོང་ཁྲོ་དེ་ཡང་དཔེར་ན། སྒོམ་སྤང་འདྲ་བོ་ཅིག་ཡིན་ན་ད་ཐམས་ཅད་གོང་དུ་དཔེར་ན་འདོད་ཆགས་ཡུལ་ལ་ལོག་པར་ཞུགས་པ་དང་འདོད་ཆགས་ལྟ་བ་ལ་ལོག་པར་ཞུགས་པ་གསུངས་དུས་ཙང་ནས། འདོད་ཆགས་ཡུལ་ལ་ལོག་པར་ཞུགས་པ་དེ་ད་གཙོ་བོ་ག་རེ་ཟེར་ན་ཅིག་སྡུག་པ་ཡིད་འོང་གི་དངོས་པོ་འདྲ་བོ་ཅིག་ལ་ཞེན་ཅིང་ཆགས་ཡོང་དུས་ཙང་དེ་འདྲ་བོ་ཞེན་འཛིན་དེ་དེ་སྤང་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་སྒོམ་སྤང་གི་འདོད་ཆགས་དེ་གི་ལོག་པར་རྟོག་པ་ལོག་པར་ཞུགས་ཚུལ་འདྲ་བོ་ཅིག་རེད། དེ་ནས་དེ་དང་དེ་འདོད་ཆགས་ལྟ་བ་ལ་ལོག་པར་ཞུགས་པ་ཟེར་ཡ་དེ་ད་མཐོང་སྤང་གི་འདོད་ཆགས་ལྟ་བུ་དེ་འདྲ་ཅིག་རེད། དེ་ནང་བཞིན་དུ་དེ་ནས་ཁོང་ཁྲོ་གང་ཡིན་པ་དེ་ཡང་དེ་ནས་ཡུལ་ད་ལྟ་འདི་ད་མི་སྡུག་པ་ལ་ལོག་པར་ཞུགས་པ་སྒོམ་སྤང་ལྟ་བུ་དང་། དེ་ནས་དེ་ནང་བཞིན་དུ་ཡུལ་ལ་ལྟ་བ་ལ་ལོག་པར་ཞུགས་པ་ད་གཙོ་བོ་དེ་ནས་དེ་དང་འདི་ད་མཐོང་སྤང་གི་གསུངས་པ་དང་མཐོང་སྤང་གི་ཡང་དག་པའི་ལྟ་བ་དེ་དང་མི་མཐུན་པའི་ཕྱོགས་ཉིད་དུ་གྱུར་སོང་བ་ཡིན་དུས་ཙང་ནས་དེ་ནི་ལྟ་བ་ལ་ལོག་པར་རྟོག་པ་ཟེར་ཡ་དེ་རེད། དེ་ཡིན་དུས་འདོད་ཆགས་དང་ཁོང་ཁྲོ་འདོད་ཆགས་ཇི་ལྟ་བ་དེ་བཞིན་དུ་ཁོང་ཁྲོ་བ་ཡང་དེ་བཞིན་ནོ། ད་ ད་དེ་ནས་ང་རྒྱལ་རེད། ང་རྒྱལ་ནི་སེམས་ཅན་རྣམས་དང་ལྟ་བ་ལ་ལོག་པར་རྟོག་པའོ། ད་ང་རྒྱལ་ཟེར་ཡ་དེ། དཔེར་ན་ཁ་སང་གོང་དུ་ང་རྒྱལ་བདུན་པོ་འདྲ་ཅིག་ཡིན་ན་ཡང་ད་གཙོ་བོ་ཡུལ་གང་ཟག་ཕ་རོལ་པོ་ཅིག་ལ་ལྟོས་དགོས་འདུག་བ། ཆུང་ངུ་བས་བདག་ཆེའོ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་འཛིན་སྟངས་ཀྱི་རྣམ་པ་ཅན་དུ་འཇུག་ཡོང་དུས་ཙང་ནས་དེ་ནས་སེམས་ཅན་རྣམས་ལ་ལོག་པར་རྟོག་པ། ལོག་པར་ཞུགས་པ་དེ་འདྲས་དང་། དེ་ནས་ཡང་ཅིག་མཚམས་རེ་མཚམས་རེ་ལ་ལྟ་བ་ངན་པའི་གི་དེ་ནས་སེམས་རྒྱུད་དེ་འདྲས་ཡ་ཁེངས་ཡོང་དུས་ཙང་ནས་འོ་ད་དེ་འདྲའི་གི་རྒྱུ་མཚན་ལ་ནི་ང་རྒྱལ་སྐྱེ་ཡོང་དུས་དེ་ནི་ལྟ་བ་ལ་ལོག་པར་རྟོག་པ་དང་དེ་འདྲའི་རྣམ་པ་གཉིས་རེད་གསུངས་པ། ང་རྒྱལ་ནི་སེམས་ཅན་རྣམས་དང་ལྟ་བ་ལ་ལོག་པར་རྟོག་པའོ། ད་དེ་ནས་ད་ལྟ་འདི་འཇིག་ལྟ་རེད། འཇིག་ཚོགས་ལ་ལྟ་བ་དང་། མཐར་འཛིན་པར་ལྟ་བ་དང་། ལོག་པར་ལྟ་བ་ཟེར་ན་ད་དེ་འདྲ་བོ་ལྟ་བ་གསུམ་པོ་འདྲ་ཅིག་ཡིན་ན་ནི་ཤེས་བྱ་ལ་ལོག་པར་རྟོག་པའོ། ད་ཤེས་བྱ་ལ་ལོག་པར་རྟོག་པ་ཟེར་དུས་ཤེས་བྱ་ཕུང་པོ་ལྔ་པོ་དེ་ལ་རེད། ཤེས་བྱ་ཕུང་པོ་ལྔ་པོ་དེ་ལ་འཇིག་ལྟ་གིས་སྒྲོ་འདོགས་ཡོང་གི་ཡོད་རེད། བདག་མེད་ལ་བདག་ཏུ་ཞེན་ཡོང་བ་ལྟ་བུ་དེ་འདྲ་ཞིག་རེད། དེ་ཡིན་དུས་འཇིག་ཚོགས་ལ་ལྟ་བ་དེ་གིས་ཤེས་བྱ་ཕུང་པོ་ལྔ་པོ་དེ་ལ་སྒྲོ་འདོགས་བཅད་ཡོང་གི་ཡོད་རེད། དེ་ནས་མཐར་འཛིན་གྱི་ལྟ་བ་དེ་གིས་རྟག་པར་ལྟ་བ་ལྟ་བུ་ཞིག་ཡིན་ན་ནི་སྒྲོ་འདོགས་ཡོང་གི་ཡོད་རེད། ཆད་པར་ལྟ་བ་འདྲ་བོ་ཅིག་ཡིན་ན་ནི་སྐུར་བ་འདེབས་ཡོང་གི་ཡོད་རེད། དེ་ནས་ལོག་པར་ལྟ་བ་གང་ཡིན་པ་དེ་གིས་ནི་ཕུང་པོ་ད་ལྔ་པོ་གི་རྒྱུན་དེ་འདྲའི་སྐྱེ་བ་ཕྱི་མ་དེ་འདྲ་མེད་པར་འཛིན་ཡོང་བ་ལྟ་བུ། ཡང་ན་ཕུང་པོ་ལྔ་པོ་གི་སྔོན་མའི་གི་རྒྱུན་ལྟ་བུ་མེད་པར་འཛིན་ཡོང་དུས་ཙང་ནི་སྐྱེ་བ་སྔོན་མ་མེད་པར་འཛིན་ཡོང་བ་ལྟ་བུ། འོ་ད་དེ་བཞིན་དུ་དེ་ནི་ལས་འབྲས་མེད་པར་ལྟ་བ་ལ་སོགས་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་གཙོ་བོ་ག་རེ་ཟེར་ན་ཅིག་ཤེས་བྱ་རྒྱུ་འབྲས་དང་ཤེས་བྱ་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ལྟ་བུ། འོ་ད་དེ་ཚོ་ལ་དེ་ནི་ལོག་པར་རྟོག་ཡོང་གི་རེད་གསུངས་པ་རེད། ལོག་པར་ཞུགས་པའོ། དེ་ཡིན་དུས་ཤེས་བྱ་ལ་ལོག་པར་རྟོག་པ་ཟེར་དེ་རེད། ད་དེ་ནས་ཉོན་མོངས་ལྟ་བ་མཆོག་ཏུ་འཛིན་པ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ཟེར་ཡ་དེ་རེད། དེ་འདྲ་བོ་མཆོག་ཏུ་འཛིན་པ་དེ་ནི་ལྟ་བ་ལ་དེ་ནས་ལོག་པར་རྟོག་པའོ། ད་མཆོག་འཛིན་རྣམ་པ་གཉིས་པོ་དེ་རེད་བ། མཆོག་འཛིན་རྣམ་པ་གཉིས་ཡོད་དུས་ཙང་ནི་དང་པོ་ལྟ་བ་མཆོག་འཛིན་འདྲ་ཅིག་ཡིན་ན་ནི་ལྟ་བ་ངན་པ་ལ་མཆོག་ཏུ་འཛིན་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ཚུལ་ཁྲིམས་མཆོག་འཛིན་འདྲ་ཅིག་ཡིན་ན་ནི་སྤྱོད་པ་དམན་པ་ལ་དེ་ནས་མཆོག་ཏུ་འཛིན་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་དེ་ལྟ་འདི་ད་ལྟ་བ་དང་སྤྱོད་པ་ཕྱིན་ཅི་ལོག་པ་ལ་དེ་ནས་ད་ལྟ་འདི་ལོག་པར་རྟོག་ཡོང་གི་རེད་གསུངས་ཡ་དེ་ལྟ་བ་ལ་ལོག་པར་རྟོག་པའོ་གསུངས། ད་དེ་ནས་ཐེ་ཚོམ་རེད། ཐེ་ཚོམ་ནི་གཉེན་པོ་ལ་ལོག་པར་རྟོག་པའོ། ད་ཐེ་ཚོམ་གཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། བློ་རྩེ་གཉིས་སུ་འཇུག་འགྲོ་བ་ཡིན་དུས་ཙང་ནས་བདེན་བཞི་གི་གནས་ལུགས་ངེས་པའི་གི་ཤེས་པའམ་གཉེན་པོ་ཉིད་དུ་གྱུར་པ་དེ་ད་རྒྱུད་ལ་སྐྱེ་མ་བཅུག་པ་བཟོ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཐེ་ཚོམ་ནི་གཉེན་པོ་ལ་དེ་ནི་ལོག་པར་རྟོག་པ་དེ་འདྲ་ཅིག་རེད་འདུག་ཡོད་རེད་གསུངས་པ་རེད། ཨ་ཡ། ད་དེ་ནས་མ་རིག་པ་ལྷག་པ་རེད། མ་རིག་པ་ནི་ཐམས་ཅད་ལ་ལོག་པར་རྟོག་པ། ད་མ་རིག་པ་དེ་ད་ལྟ་འདོད་ཆགས་དང་མཉམ་དུ་ཡོད་བསྡད་པ་དེ་ནི་ད་ཡུལ་དང་ལྟ་བ་ལ་ལོག་པར་རྟོག་ཡོང་བ་ལྟ་བུ། དེ་བཞིན་དུ་ཁོང་ཁྲོ་དང་མཉམ་དུ་ཡོད་པ་ཡི་དེ་ནང་བཞིན་རེད། དེ་ནི་ང་རྒྱལ་དང་ལྷན་ཅིག་ཏུ་ཡོད་པའི་མ་རིག་པ་འདྲ་ཅིག་ནི་སེམས་ཅན་དང་ལྟ་བ་ལ་ལོག་པར་རྟོག་ཡོང་བ་ལྟ་བུ། འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་ལ་སོགས་པ་དང་ལྷན་ཅིག་ཏུ་ཡོད་པའི་མ་རིག་པ་འདྲ་ཅིག་ནི་ཤེས་བྱ་ལ་ལོག་པར་རྟོག་ཡོང་བ་ལྟ་བུ། མཆོག་འཛིན་གཉིས་པོ་དང་ལྷན་ཅིག་ཏུ་ཡོད་བསྡད་པ་ལྟ་བུ་དེ་ནི་དེ་ད་ལྟ་ལྟ་སྤྱོད་ཕྱིན་ཅི་ལོག་པ་ལ་ལོག་པར་རྟོག་ཡོང་། ལྟ་སྤྱོད་དེ་ནི་དེ་ད་ལྟ་ལོག་པར་རྟོག་ཡོང་བ་ལྟ་བུ་དེ་འདྲ་དང་། དེ་ནི་ཐེ་ཚོམ་དང་ལྷན་ཅིག་ཏུ་ཡོད་པ་དེ་ནི་གཉེན་པོ་ལ་ལོག་པར་རྟོག་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་མ་རིག་པ་དེ་ཁོ་རང་དེ་ནི་དེ་དང་དེ་སྤྱིར་བཏང་རང་རྐྱ་ཐུབ་པའི་གི་མ་རིག་པ་དེ་འདྲ་ཡོང་གི་ཡོད་རེད་དེ། ད་འདྲེས་པའི་མ་རིག་པ་འདྲ་བོ་བྱས་ན་ནི་སྤྱི་ལྡོག་ནས་བཤད་ཡོང་དུས་ཙང་ནི་མ་རིག་པ་དེ་འོ་ད་ཐམས་ཅད་དེ་དེ་ནི་མཚུངས་ལྡན་དུ་ཡོད་ཆོག་པ་ཡིན་དུས་ཙང་ནས་དེ་ནི་ཅི་རིགས་པ་དེ་འདྲ་ཞིག་ཡོད་རེད་ཟེར་ནས། འོ་ད་དེ་བསྟན་པ་ཡིན་པ་རེད། འོ་ཡ། ད་དེ་སྤྱི་ཡོངས་ཀྱི་ཆ་ནས་འདོད་ཆགས་ཁོང་ཁྲོ་ལ་སོགས་པ་ལྟ་བུ་ཕྲ་རྒྱས་10་པོ་དེ་གིས་སོ་སོ་རང་རང་གི་དེ་ནི་ཅིག་ཡུལ་ལ་ལོག་པར་རྟོག་ཚུལ་ཟེར་ཡ་ད་དེ་རེད། ད་འདི་ནས་མར་དེ་ནས་གཉིས་པ་ཐམས་ཅད་ཀྱི་དེ་ནས་བདེན་བཞི་ལ་ལོག་པར་རྟོག་ཚུལ་ཟེར་ཡ་ད་དོན་ཚན་གཉིས་པ་དེ་རེད། དེ་བྱེད་དུས་ཙང་ནས་ཉོན་མོངས་པ་10་པོ་ཐམས་ཅད་ནི་སྡུག་བསྔལ་དང་ཀུན་འབྱུང་བ་དང་། ཀུན་འབྱུང་བ་ལ་དེའི་རྒྱུ་དང་གཞི་ཡི་གནད་ཀྱིས་ཀྱང་ལོག་པར་རྟོག་པའོ། ཉོན་མོངས་པ་10་པོ་ཐམས་ཅད་ནི་འགོག་པ་དང་ལམ་ལ་ཡང་དེ་ལ་སྐྲག་པ་སྐྱེས་པས་ལོག་པར་ཞུགས་པའོ། ད་གང་ཡིན་ཟེར་ན། ཉོན་མོངས་པ་10་པོ་དེ་ཐམས་ཅད་དེ་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་ལ་དམིགས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་ཉོན་མོངས་པ་10་པོ་དེ་དེ་ནས་སྡུག་ཀུན་རྣམ་པ་གཉིས་པོ་དེ་གི་དེ་ནས་རྒྱུ་ཡིན་པ་ཉིད་དུ། འོ་དེ་བྱེད་དུས་ཙང་ནས་ཉོན་མོངས་པ་10་པོ་དེ་ད་ལྟ་གོང་དུ་བཤད་པའི་སྡུག་བསྔལ་དང་ཀུན་འབྱུང་བ་གཉིས་པོ་དེ་ལ་དེ་ནས་རྒྱུ་ཡི་སྒོ་ནས་དེ་ནས་ལོག་པར་རྟོག་ཡོང་བ་ལྟ་བུ། འོ་དེ་འདྲས་དང་། དེ་བཞིན་དུ་དེ་ནས་དེ་དང་དེ་ཡང་གཞི་ཡི་གནད་ཀྱིས་ཀྱང་གསུངས་ཡོང་དུས་ཙང་ནས། ད་ལྟ་སྡུག་ཀུན་རྣམ་པ་གཉིས་པོ་དེ་ཡང་ཉོན་མོངས་པ་10་པོ་དེ་གི་གཞི་དེ་འདྲ་ཅིག་བྱེད་ཡོང་བ་ཡིན་དུས་ཙང་ནས། འོ་ད་རྒྱུ་བྱས་པའི་སྒོ་ནས་ལོག་པར་རྟོག་པ་དང་། གནས་བྱས་པའི་གི་ཆ་ནས་དེ་ནས་ལོག་པར་རྟོག་པ་དང་དེ་འདྲ་ཅིག་ཡིན་དུས། དེ་ནས་ཉོན་མོངས་པ་10་ཆར་དེ་སྡུག་ཀུན་ད་འཁོར་བའི་གི་དེ་ནས་རྒྱུ་འབྲས་རྣམ་པ་གཉིས་པོ་དེ་ལ་རྒྱུ་དང་གནས་བྱས་པའི་སྒོ་ནས་གནས་གཉིས་པོ་དེ་ལ་དེ་ནས་ལོག་པར་རྟོག་ཡོང་གི་རེད་ཟེར་ཡ་ད་དེ་གསུངས་པ་རེད། ལོག་པར་རྟོག་པའོ། དེ་ནས་ཉོན་མོངས་པ་10་པོ་ཐམས་ཅད་ནས་ཡང་སྤྱི་ལྡོག་གི་ཆ་ནས་བཤད་ཡོང་དུས་ཙང་ནས། ནང་ཚན་གྱི་ཡིན་ན་དཔེར་ན་ སྡུག་བདེན་ལ་དེ་ནི་ལོག་པར་རྟོག་བསྡད་མཁན་དེ་འགོག་བདེན་ལ་ལོག་པར་རྟོག་གི་མ་རེད། ཀུན་འབྱུང་བདེན་པ་ལ་ལོག་པར་རྟོག་བསྡད་མཁན་དེ་ལམ་བདེན་ལ་ལོག་པར་རྟོག་གི་མ་རེད་བ། ཡིན་ན་ད་སྤྱི་ཡོངས་ཀྱི་ཆ་ནས་བཤད་ཡོང་དུས་ཉོན་མོངས་པ་10་པོ་དེ་ཐམས་ཅད་ནི་འགོག་པ་དང་ལམ་ལ་ཡང་དམིགས་ནས། དེ་ནི་འགོག་པ་ལ་སྐྲག་པ་བྱེད། ལམ་ལ་སྐྲག་པ་བྱེད། དེ་དག་ལ་སྒྲོ་འདོགས་པ་དང་སྐུར་བ་འདེབས་པ་ལ་སོགས་པ་དེ་འདྲ་ཞིག་བྱེད་ཡོང་དུས་ཙང་ནས། འོ་ད་འགོག་ལམ་རྣམ་པ་གཉིས་པོ་དེ་ལ་ཡང་དེ་ནི་ལོག་པར་ཞུགས་ཡོང་གི་རེད། ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་དེ་ནི་ད་འདི་ཉོན་མོངས་པ་10་པོ་དེ་གི་ལོག་པར་ཞུགས་ས་འདྲ་བོ་དེ་ད་བདེན་པ་བཞི་པོ་དེ་འདྲ་ཞིག་རེད་ཟེར་ན་ད་དེ་གསུངས་པ་རེད། འོ་ཡ། ལོག་པར་ཞུགས་པའོ། ད་དེ་གི་དེ་ནི་ད་འདི་ལོག་པར་ཞུགས་པའི་སྒོ་ནས་དེ་ནི་ཉོན་མོངས་པ་གི་རྣམ་གཞག་བཤད་པ་དེ་རེད། ད་འདི་ནས་མར་དེ་ནི་ཁམས་ཀྱི་སྒོ་ནས་ཉོན་མོངས་པའི་གི་དབྱེ་བ་བཤད་ཡོང་གི་ཡོད་རེད། ད་དཔེར་ན་དེ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ་ལ་སོགས་པ་དེ་ཚོ་དེ་ཁམས་གང་ན་ཡོད་པ་ད་དེ་གསུངས་རེད། དེ་ཡིན་དུས་ཙང་ནས་ཁམས་ཀྱི་ཇི་ལྟ་བུ་ཞེ་ན། ཁོང་ཁྲོ་བ་མ་གཏོགས་པར་ཁམས་གསུམ་པ་ཐམས་ཅད་དོ། ད་ད་ལྟ་འདི་ཁོང་ཁྲོ་དེ་འདོད་ཁམས་རྐྱང་པ་ལ་མ་གཏོགས་པའི་གཟུགས་ཁམས་དང་གཟུགས་མེད་ཁམས་རྣམ་པ་གཉིས་པོ་དེ་ལ་མེད་གསུངས་པ་ཡིན་པ་རེད། དེ་ཡིན་དུས་ཁོང་ཁྲོ་ལྡན་པའི་གི་གཞི་ཡིན་ན་ད་འདོད་པ་ཁམས་པ་ཁོ་ན་ཡིན་དགོས་རེད། ཁམས་གོང་མ་གཉིས་ལ་ཁོང་ཁྲོ་མེད་པའི་རྒྱུ་མཚན་འདྲ་བོ་དེ་ག་རེ་འདྲ་ཡོད་ཟེར་ཡོང་དུས་ཙང་ནས། རྒྱུད་དེ་ནས་ཞི་གནས་ཀྱི་དཔེ་ཅིག་ཁྱབ་བསྡད་པ་ཡིན་པའི་རྒྱུ་མཚན་འདྲ་བོ་དང་། དེ་ནས་ཀུན་ནས་མནར་སེམས་ཀྱི་གཞི་དགོས་དེ་འདྲ་ཡོད་མ་རེད་ཟེར་ན་གསུངས་ཡོང་གི་འདུག་བ། དཔེར་ན་ཁམས་གོང་མ་ལ་ཅིག་བདག་ཏུ་བཟུང་བའི་དངོས་པོ་དེ་འདྲ་ཡང་ཞེ་དྲག་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་འདིས་ང་ལ་གནོད་པ་བྱས་སོ་ཟེར་ཡ་འདྲ་བོ་དང་། འདི་གིས་དེ་ནི་བདག་གི་ཕ་མ་ལ་སོགས་པ་ལ་གནོད་པ་བྱས་སོ་ཟེར་ཡ་འདྲ་དང་། འདི་གིས་དེ་ནི་བདག་གི་དགྲ་བོ་ལ་ཕན་བཏགས་སོ་ཟེར་ཡ་འདྲ་བོ་དང་། དེ་འདྲའི་གི་དེ་ནི་ཀུན་ནས་མནར་སེམས་ཀྱི་བློ་དེ་འདྲ་སྐྱེ་གི་མ་རེད། དེ་མི་སྐྱེ་ཡོང་དུས་ཙང་ནས་ཁོང་ཁྲོ་སྐྱེ་བྱེད་ཀྱི་རྒྱུ་ཡོད་མ་རེད་གསུངས་པ་རེད། ད་དེ་ཡིན་དུས་དེ་ནི་ཁོང་ཁྲོ་དེ་ཕར་ཕུད་གསུངས་པ་རེད། ད་དེ་མ་ཡིན་པའི་གི་ཉོན་མོངས་པ་དགུ་པོ་འདྲ་ཅིག་ཡིན་ན་དེ་ནི་སྤྱི་ལྡོག་གི་ཆ་ནས་བཤད་ཡོང་དུས་ཁམས་གསུམ་ཆར་ལ་ཡོད་ཟེར་ཡ་དེ་གསུངས་རེད། ཁོང་ཁྲོ་བ་མ་གཏོགས་པར་ཁམས་གསུམ་པོ་ཐམས་ཅད་ལའོ། དེ་ནས་ཁོང་ཁྲོ་བ་ནི་འདོད་པ་དང་ལྡན་པའོ། འོ་ད་དེ་ཁམས་ཀྱི་སྒོ་ནས་བཤད་ཡོང་དུས་ཙང་ནས་དེ་ནི་ཁམས་གསུམ་གང་ན་གང་ཡོད་པ་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་དེ་ཅི། ད་དེ་དང་མཉམ་དུ་འདི་དེ་ནི་ས་བཅད་བརྒྱད་པའི་ཁོངས་སུ་གང་དེ་དང་དེ་ལས་ཕར་འཕྲོས་པའི་སྒོ་ནས་དེ་ནི་ཉོན་མོངས་པ་དེ་ཚོ་དེ་ཚོར་བ་ག་རེ་དང་མཚུངས་པར་ལྡན་གྱི་རེད་ཟེར་ཡ་ད་དེ་བཤད་ཡོང་དགོས་ཨེ་ནི་མ། འདོད་ཆགས་ནི་འདོད་པའི་ཁམས་ན་བདེ་བ་དང་ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་ཚོར་བ་དེ་ལ་ཚོར་བ་བདེ་སྡུག་བཏང་སྙོམས་ཟེར་ནས་རྩ་བའི་གི་ཆ་ནས་གསུམ་ཡོང་གི་ཡོད་རེད་བ། ཕར་ཞིབ་ཕྲ་བྱས་ནས་འཆད་ན་ཡིན་ན་དེ་ནི་ཚོར་བ་བདེ་བ་དང་ཡིད་བདེ། སྡུག་བསྔལ་དང་ཡིད་མི་བདེ་བ། བཏང་སྙོམས་ཟེར་ན་ད་དེ་ནི་རྣམ་པ་ལྔ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཚོར་བ་བདེ་བ་ཟེར་ཡོང་དུས་གཙོ་བོ་ག་རེ་ཟེར་ན་དབང་ཤེས་འཁོར་བྱུང་གི་ཚོར་བ་དེ་ལ་བཤད་དགོས་རེད། ད་ང་ཚོ་དབང་པོ་གཟུགས་ཅན་པ་ལྔ་ཡོད་རེད་བ། དེ་ལྔ་པོ་གི་འཁོར་དུ་ཡོད་བསྡད་མཁན་གྱི་ཚོར་བ་ད་སིམ་པའི་ངོ་བོ་ཉིད་དུ་གྱུར་བསྡད་པ་དེ་ལ་ཚོར་བ་བདེ་བ་ཟེར་ཡོང་གི་ཡོད་རེད། ཚོར་བ་ཡིད་བདེ་ཟེར་ཡོང་དུས་ཙང་ནས་ཡིད་ཀྱི་རྣམ་པར་ཤེས་པ་དང་མཉམ་དུ་ཡོད་བསྡད་པའི་གི་དེ་ནི་ཚོར་བ་དེ་ལ་ཚོར་བ་ཡིད་བདེ་ཟེར་ཡོང་གི་ཡོད་རེད། དཔེར་ན་དབང་ཤེས་འཁོར་བཅས་ཀྱི་ཚོར་བ་བདེ་སྡུག་འདྲ་བོ་ཅིག་ནི་གཙོ་བོ་ཕྱི་རོལ་གྱི་རྐྱེན་ལ་བརྟེན་ནས་ཡོང་དགོས་ཀྱི་རེད། ཡིད་ཤེས་འཁོར་བཅས་ཀྱི་དེ་ནི་ཚོར་བ་བདེ་སྡུག་འདྲ་ཅིག་ཡིན་ན། གཙོ་ཆེ་བ་དེ་ནང་གི་དེ་ནི་བསམ་བློ་བཏང་སྟངས་ཕྱིན་ཅི་ལོག་པའི་སྒོ་ནས་དེ་ནི་ཡོང་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་གཅིག་ལ་དེ་ནི་ལུས་ཚོར་ཟེར་གྱི་རེད། གཅིག་ལ་སེམས་ཚོར་ཟེར་གྱི་ཡོད་རེད། དེ་ཡིན་དུས་ལུས་ཚོར་དེ་ལ་བདེ་བ་ཟེར་ཡོང་གི་ཡོད་རེད། སེམས་ཚོར་དེ་ལ་དེ་ནི་ཡིད་བདེ་ཟེར་ཡོང་གི་ཡོད་རེད། དེ་བཞིན་དུ་ལུས་ཚོར་ལ་སྡུག་བསྔལ་ཟེར་ཡོང་གི་ཡོད་རེད། སེམས་ཚོར་དེ་ལ་ཡིད་མི་བདེ་བ་ཟེར་ཡོང་གི་ཡོད་རེད། ད་དེ་བྱས་ནས་ཚོར་བ་བཏང་སྙོམས་ཟེར་ནས་ཚོར་བ་རྣམ་པ་ལྔ་ཡོད་རེད་བ། ད་དེ་འདྲ་ཡིན་ཙང་། འདོད་ཆགས་ཟེར་ཡ་དེ་ཚོར་བ་ག་ཚད་དང་མཚུངས་པར་ལྡན་གྱི་རེད་ཟེར་ཡོང་དུས་ཙང་ནས། ད་འདོད་ཆགས་དེ་ལ་ཁམས་གསུམ་གྱི་སས་བསྡུས་ཀྱི་འདོད་ཆགས་དེ་འདྲ་ཅིག་ཡོད་རེད་བ། དེའི་ནང་ནས་ལྷག་པར་དུ་འདོད་པའི་ཁམས་ན་ཡོད་པའི་གི་འདོད་ཆགས་འདྲ་ཅིག་ཡིན་ན། དེ་ནི་ཚོར་བ་བདེ་བ་དང་ཟེར་དུས་ད་དབང་ཤེས་འཁོར་བྱུང་གི་ཚོར་བ་བདེ་བ་དང་། ཡིད་ཤེས་འཁོར་བྱུང་གི་ཚོར་བ་ཡིད་བདེ་བ་དང་། དེ་ནི་ཚོར་བ་བཏང་སྙོམས་པ་ཟེར་ཡ་ད་དེ་འདྲ་བོ་རྣམ་པ་གསུམ་དང་དེ་ནི་མཚུངས་པར་ལྡན་ཡོང་གི་ཡོད་རེད། དེ་གསུངས་རེད། ད་འདི་འདོད་ཆགས་དེ་ཚོར་བ་བཏང་སྙོམས་པ་དང་མཚུངས་པར་ལྡན་ཟེར་ནས་བཤད་ཡོང་དུས་ཙང་ནས། སྤྱིར་བཏང་འོག་ནས་དེ་ནི་བཏང་སྙོམས་ལ་དེ་ནས་ཉོན་མོངས་པ་དེ་དང་མཚུངས་པར་ལྡན་ཚུལ་ཅིག་གསུངས་ཡོང་གི་འདུག་དེའི་སྐབས་སུ་ཡང་གསལ་བོ་ཆགས་ཡོང་གི་རེད། སྐད་ཆ་རྡོག་རྡོག་བཤད་ན་ག་རེ་ཟེར་ན། ད་ལྟ་འདི་འདོད་ཆགས་སྐྱེ་བར་བྱེད་པའི་རྒྱུ་ཚང་ཡོང་དུས་ཙང་ནས་འདོད་ཆགས་མངོན་གྱུར་བ་ལྡང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་སྐབས་སུ་འདོད་ཆགས་མངོན་གྱུར་བ་དེ་ཡིད་བདེ་དང་དེ་ནས་ཡིད་བདེ་བ་དང་། དེ་ནས་བདེ་བ་གང་རུང་། ད་དེ་འདྲའི་གི་བདེ་ཚོར་གཉིས་ཀྱི་འཁོར་དུ། དེ་ནས་ད་འདི་འདོད་ཆགས་དེ་ཡོང་གི་ཡོད་རེད། ད་དེ་འདྲའི་གི་འདོད་ཆགས་དེ་རྒྱུ་རྐྱེན་ཕར་མེད་པ་ཆགས་ཡོང་དུས་ཙང་ནས་འདོད་ཆགས་དེ་མར་ཕྲ་རུ་ཕྲ་རུ་འགྲོ་བའི་སྐབས་སུ་དེ་ནི་ཚོར་བ་བཏང་སྙོམས་པའི་ངོ་བོ་ལ་སླེབས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་འདོད་ཆགས་དེ་ཚོར་བ་བཏང་སྙོམས་པ་དང་ཡང་མཚུངས་པར་ལྡན་ཟེར་ཡ་ད་དེའི་སྒོ་ནས་གསུང་གི་ཡོད་རེད། ད་འདོད་ཁམས་ལ་འདོད་ཆགས་དེ་བདེ་བ་དང་ཡིད་བདེ་དང་བཏང་སྙོམས་མཚུངས་པར་ལྡན་དེ་བཤད་རེད། ད་དེ་ནས་གཟུགས་ཁམས་ལ་ཡང་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན། གཟུགས་ཁམས་དེ་ནས་བསམ་གཏན་གསུམ་པ་ཡན་ཆད་ལ་བདེ་བ་ལ་ཆགས་པ་བྲལ་ཟིན་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་འདོད་པའི་ཁམས་ལ་ཇི་ལྟ་བ་དེ་བཞིན་དུ། བསམ་གཏན་དང་པོ་དང་ གཉིས་པའང་དེ་བཞིན་ནོ། ད་བསམ་གཏན་དང་པོ་དང་བསམ་གཏན་གཉིས་པ་དེ་ཚོ་ལ་འདོད་ཆགས་དེ་བདེ་བ་དང་མཚུངས་པར་ལྡན་ཆོག་པ། ཡིད་བདེ་དང་མཚུངས་པར་ལྡན་ཆོག་པ། བཏང་སྙོམས་དང་མཚུངས་པར་ལྡན་ཆོག་པ་ལྟ་བུ་ད་དེ་འདྲ་ཅིག་ཡོད་ཆོག་གི་རེད་ཟེར་ཡ་དེ་རེད། དེ་ཡིན་དུས་བསམ་གཏན་དང་པོ་དང་གཉིས་པ་གཉིས་མན་ཆད་ལ་ད་འདོད་ཁམས་དང་གཅིག་པ་རེད་འདོད་ཆགས་དེ། ད་བསམ་གཏན་གསུམ་པ་ལ་ཡོད་པའི་གི་དེ་ནི་བདེ་བ་དེ། དེ་ནི་བསམ་གཏན་གསུམ་པ་ལ་སྤྱིར་བཏང་བདེ་བ་ཡོད་རེད། ཡིན་ན་ཡང་ཡིད་བདེ་ཟེར་ཡ་དེ་ཡོད་མ་རེད། ག་ཟེར་ན་དགའ་བ་ལ་ཆགས་པ་དང་བྲལ་ཟིན་པ་ཡིན་པའི་ཕྱིར་རོ་གསུང་གི་ཡོད་རེད་ནམ་རྒྱུན། དེ་བྱེད་དུས་ཙང་ནས་སྤྱིར་བཏང་བསམ་གཏན་གསུམ་པ་ལ་བདེ་ཚོར་དེ་འདྲ་ཅིག་ཡོད་རེད། ད་དེ་ཡང་ལུས་ཤེས་འཁོར་བྱུང་གི་བདེ་ཚོར་རེད་གསུང་གི་ཡོད་མ་རེད། ཡིན་ན་ཡང་དེ་ནས་དེ་དང་དེ་ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ་བྱུང་བའི་གི་བདེ་བ་དེ་འདྲ་ཅིག་རེད་དུ་ཡོད་རེད་དེ། འོན་ཀྱང་དེ་འདྲ་བོ་བདེ་བ་དེ་དགའ་བ་ལ་ཆགས་པ་དང་བྲལ་ཟིན་པའི་རྒྱུ་གི་བདེ་བ་ཡིན་དུས་ཙང་ནས་དེ་ནི་ཡིད་བདེ་ཟེར་ནས་ལབ་གི་མ་རེད་གསུང་གི་ཡོད་པ། འོ་དེ་རེད། ད་དེ་བྱེད་དུས་ཙང་ནས་བསམ་གཏན་གསུམ་པ་ལ་ཡོད་པའི་གི་འདོད་ཆགས་འདྲ་བོ་ཅིག་ཡིན་ན། ཁྱོད་དེ་ནི་མཚུངས་ལྡན་དུ་འགྲོ་ས་དེ་ལ། དེ་ནས་ད་ལྟ་འདི་ད་བདེ་བའི་གི་ཚོར་བ་དང་ཡང་མཚུངས་ལྡན་དུ་འགྲོ་ཆོག་གི་རེད། བཏང་སྙོམས་དང་ཡང་མཚུངས་པར་ལྡན་ཆོག་གི་རེད་གསུངས་པ་དེ་ཡིན་དུས་ཙང་ནས་ཚོར་བ་གཉིས་དང་མཚུངས་ལྡན་ཡོང་གི་འདུག་བ། ད་ད་གིན་འདི་བསམ་གཏན་གཉིས་པ་མན་ཆད་ལ་ཚོར་བ་གསུམ་དང་མཚུངས་ལྡན་ཡོད་ཆོག་གི་ཡོད་བ། འོ་དེ་འདྲ་ཅིག་ད་དེ་དུས་མཉམ་དུ་ཡོད་ཞེས་པའི་དོན་མ་ཡིན་པ་ཅིག་ད་དེ་ནས་དེ་ཡན་ཆད་དུ་གསུངས་འདུག་ད་བསམ་གཏན་བཞི་པ་རེད། བསམ་གཏན་བཞི་པ་ཡན་ཆད་ལ། དེ་ནས་ཚོར་བ་བདེ་བ་དང་སྡུག་བསྔལ་གཏན་ནས་མེད་ཡོང་གི་ཡོད་རེད། ད་སྡུག་བསྔལ་དེ་མེད་མེད་ཁ་རེད་བ། གཟུགས་ཁམས་ལ་ཚོར་བ་སྡུག་བསྔལ་མེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ཚོར་བ་བདེ་བ་དང་ཡིད་བདེ་དེ་ཚོ་ཡང་དེ་ནས་ཡོངས་སུ་རྫོགས་པ་བྲལ་འགྲོ་གི་རེད། བསམ་གཏན་བཞི་པ་ཡན་ཆད་ཀྱི་ཚོར་བ་ཡིན་ན་ཚོར་བ་བཏང་སྙོམས་པ་ཁོ་ན་ཡིན་པས་ཁྱབ་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་བསམ་གཏན་བཞི་པ་ཡན་ཆད་ཀྱི་འདོད་ཆགས་ཡིན་ན་དེ་ནི་ཚོར་བ་བཏང་སྙོམས་པ་ཁོ་ན་དང་དེ་ནི་མཚུངས་པར་ལྡན་འགྲོ་གི་རེད། ད་དེ་འདོད་ཆགས་དང་ཚོར་བ་ག་རེ་ག་རེ་མཚུངས་པར་ལྡན་ཡོད་མེད་དེ་ཤེས་པ་རེད། ད་དེ་ལ་ཞིབ་ཕྲ་འདྲ་བོ་འཆད་རྒྱུ་འདུག་བ། དཔེར་ན་འདོད་ཁམས་དང་བསམ་གཏན་དང་པོ་དང་གཉིས་པ་གསུམ་གྱི་དེ་ནི་ད་ལྟ་འདི་འདོད་ཆགས་འདྲ་ཅིག་ཡིན་ན། སྐབས་འགའ་རེ་ལ་བདེ་བ་དང་མཚུངས་པར་ལྡན་ཆོག་པ་ལྟ་བུ། སྐབས་འགའ་རེ་ལ་ཡིད་བདེ་དང་མཚུངས་པར་ལྡན་ཆོག་པ་ལྟ་བུ། སྐབས་འགའ་ཞིག་ཏུ་བཏང་སྙོམས་དང་མཚུངས་པར་ལྡན་ཆོག་པ་ལྟ་བུ། ད་དེ་འདྲ་བྱས། དེ་ནས་བསམ་གཏན་གསུམ་པ་ལ་སླེབས་ཡོང་དུས་ཙང་ནས། དེ་ནས་ཡིད་བདེ་དེ་སྤངས་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་བདེ་བ་དང་བཏང་སྙོམས་གཉིས་དང་དེ་ནས་མཚུངས་པར་ལྡན་ཆོག་གི་རེད་གསུང་ཡ་འདུག་ད་དེ་ཡན་ཆད་ལ་ཚོར་བ་བཏང་སྙོམས་པ་ཁོ་ན་ཡིན་ཟེར་ནས་བཤད་རེད་བ། འོ་དེ་འདྲ་བྱས། དེ་ནི་ཁོང་ཁྲོ་རེད། ད་ཁོང་ཁྲོ་བ་དེ་འདོད་ཁམས་ལ་མ་གཏོགས་མེད་ཡོང་གི་ཡོད་རེད། ཁོ་བསམ་གཏན་དང་པོ་གཉིས་པ་རྩི་དེ་ཡང་མེད་རེད། ཁོང་ཁྲོ་བ་དེ་ཡིན་ན། ཁྱོད་དེ་ནས་དེ་དང་དེ་ཚོར་བ་ལུས་ཤེས་འཁོར་བྱུང་གི་སྡུག་བསྔལ་དང་། ཡིད་ཤེས་འཁོར་བྱུང་གི་ཡིད་མི་བདེ་བ་དང་། དེ་ནི་མར་ཕྲ་རུ་ཕྲ་རུ་འགྲོ་བའི་སྐབས་སུ་ཚོར་བ་བཏང་སྙོམས་པ་དང་མཚུངས་པར་ལྡན་ཆོག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཁོང་ཁྲོ་བ་དེ་ཚོར་བ་གསུམ་དང་མཚུངས་ལྡན་ཡིན་དེ་བཞིན། དེ་ནི་ང་རྒྱལ་རེད། ད་ང་རྒྱལ་དེ་འདོད་ཁམས་ལ་ཡང་ཡོད་ཆོག་གི་རེད། ཁམས་གོང་མ་ལ་ཡང་ཡོད་ཆོག་གི་རེད་བ། དེ་ཡོད་དུས་ཙང་ནས་ད་འདོད་ཁམས་ཀྱི་ང་རྒྱལ་འདྲ་ཅིག་ཡིན་ན་ཡིད་བདེ་བ་དང་། དེ་ནི་བཏང་སྙོམས་དང་མཚུངས་པར་ལྡན་ཡོང་གི་རེད། ད་འདི་ཁྱེད་རྣམ་པ་དེ་ནས་གལ་སྲིད་ས་བཟང་གི་དེ་ནས་འགྲེལ་པ་ཟེར་མཁན་དེ་འདྲ་ཅིག་ཡིན་ན། དེ་ནས་འགྲེལ་པ་གི་ཚིག་དེ་ཏོག་ཙམ་ཅིག་ནོར་བསྡད་པ་དེ་ནས་མང་པོ་ཅིག་འདུག་དེ་ནང་ལ་དེ་ནས་དགག་ཚིག་དེ་མི་ལ་ཡ་མི་ད་དགག་ཚིག་ཡིན་པའི་གི་མི་སྒྲ་དེ་དེ་ནས་ཡང་སྦྱར་དགོས་ས་ལ་མ་སྦྱར་བ་བྱས། སྦྱར་མི་དགོས་ས་ལ་སྦྱར་བྱས་པ་དེ་འདྲའི་ཁ་ཤས་འདུག་ད་གལ་སྲིད་ས་བཟང་གི་འགྲེལ་པ་ཟེར་མཁན་ནས་དེ་ཏོག་ཙམ་མགོ་འཁྲུག་ས་རེད། གང་ཡིན་ཟེར་ན་འདི་གསུངས་འདུག་བ། འདི་སྐབས་ཀྱི་ང་རྒྱལ་དེ་འདི་ནས་རྩ་བའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། འདོད་པའི་ཁམས་ན་ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ཟེར་ནས་གཉིས་གསུངས་ཀྱི་རེད། ད་ད་ལྟ་འདི་ས་བཟང་གི་འགྲེལ་པའི་ནང་ལ་ང་རྒྱལ་དེ་འདོད་ཁམས་ལ་ཡིད་བདེ་དང་བཏང་སྙོམས་མཚུངས་པར་ལྡན། ད་དེ་གཅིག་པ་བྱས། ཡིན་ནའང་མར་ཞིབ་ཕྲ་ཕྱེ་ཡོང་དུས་ཙང་ནས། ཁེངས་པའི་རྣམ་པ་ཅན་ཡིན་དུས་ཙང་ནས་ཡིད་མི་བདེ་དང་ཡང་ལྡན་ཞིང་ཟེར་ནས་བཤད་རེད། དེ་བྱེད་དུས་ཙང་ནས་ཡིད་མི་བདེ་བ་རྩ་བ་ཉིད་ནས་ལྡན་གྱི་མ་རེད། དེ་ཡིན་ཙང་ད་ལྟ་འདི་ནས་ག་རེ་དགོས་ཀྱི་རེད་ཟེར་ན། དཔེར་ན་ང་རྒྱལ་དེ་འདོད་ཁམས་ལ་ཡིད་མི་བདེ་བ་དང་མཚུངས་ལྡན་དུ་མི་འགྲོ་བའི་རྒྱུ་མཚན་བཤད་དགོས་རེད། དེ་ནང་བཞིན་དུ་བདེ་ཚོར་དང་སྡུག་བསྔལ་གྱི་ཚོར་བ་དང་མཚུངས་ལྡན་དུ་མི་འགྲོ་བ་བཤད་དགོས་རེད། དཔེར་ན་ཚོར་བ་ལྔ་གི་ནང་ནས་ཚོར་བ་གཉིས་དང་མཚུངས་པར་ལྡན་གྱི་རེད་གསུངས་ཡོད་འདུག་བ། ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་གསུངས་པ་རེད། དེ་བཤད་ཡོང་དུས་ཙང་ནས་ད་དེ་གི་ལྡོག་ཕྱོགས་ཀྱི་ཟེར་དགོས་ན་ལྷག་མེད་ཀྱི་ཚོར་བ་གསུམ་པོ་དེ་དང་མཚུངས་ལྡན་དུ་མི་འགྲོ་ཟེར་བཤད་དགོས་རེད་བ། དེ་མི་འགྲོ་ཟེར་བཤད་ཡོང་དུས་ཙང་ནས་རྒྱུ་མཚན་ག་རེ་བཤད་ཡོང་དགོས་རེད་ཟེར་ན། དཔེར་ན་དེ་ནས་ད་ལྟ་འདི་ང་རྒྱལ་འདྲ་བོ་ཅིག་ཡིན་ན་ཁྱོད་དང་མཉམ་དུ་ད་འདོད་པའི་ཁམས་ལ་ང་རྒྱལ་དེ་དེ་ནས་ཡིད་མི་བདེ་བ་དང་མཚུངས་པར་ལྡན་ཏེ་ཟེར་བཤད་འདུག་དངོས་གནས་བྱས་ན་ཡིད་མི་བདེ་བ་དང་མཚུངས་པར་མི་ལྡན་ཏེ། སེམས་ཁེངས་པའི་རྣམ་པ་ཅན་ཡིན། ཁེངས་ཟེར་དུས་ད་དཔེ་སྐྱིད་པོ་འདྲ་ཅིག་ཡོད་ར། ཡར་འབུད་ཡོང་དུས་ཙམ་སྐྱིད་པོ་འདུག་བ། ཅིག་ད་ང་ཡོད། ང་ཡག་པོ་ཡིན། ང་གཅིག་ཅིག་ཡིན། ང་མང་མང་ཡིན། ང་ཀོ་ཀོ་ཡིན་ཟེར་བསམ་བློ་བཏང་ཡོང་དུས་ཙམ་ནས་ཁོ་ཡ་ཡིད་མི་བདེ་བ་གས་ཆགས་ཀྱི་མ་རེད་བ། དེ་བྱེད་དུས་ཙམ་ནས་ཡིད་མི་བདེ་བ་ལྡན་ཏེ་ཟེར་མ་ཡིན་པ་ཞིག་ཡིད་མི་བདེ་བ་མི་ལྡན་ཏེ། སེམས་ཁེངས་པའི་རྣམ་པ་ཅན་དུ་འཇུག་པའི་ཕྱིར། དེ་ནང་བཞིན་དུ་དེ་ནས་དེ་དང་དེ་སྡུག་བསྔལ་དང་། ད་ལུས་ཤེས་འཁོར་བྱུང་གི་སྡུག་བསྔལ་དང་། དེ་ནས་དེ་དང་དེ་བདེ་བ་རྣམ་པ་གཉིས་པོ་དེ་ཡང་མཚུངས་པར་མི་ལྡན། གང་ཡིན་ཟེར་ན་ང་རྒྱལ་འདྲ་ཅིག་ན་ཡིད་ཀྱི་རྣམ་པར་ཤེས་པ་ཁོ་ན་དང་མཉམ་དུ་འཇུག་ལྡན་གྱི་དེ་རེད། གཞན་དག་ཡིན་ན་སྒོ་ལྔའི་རྣམ་ཤེས་རེད་འདུག་ཡོད་རེད་བ། འོ་དེ་ཡིན་ན་ད་དེ་འདྲ་བྱས་ནས་རྒྱུ་མཚན་བཤད་དགོས་ཀྱི་འདུག་དེ་ཡིག་དེར་མ་ནོར་འདུག་བསམ་བསམ་འདུག་ དེའི་དགག་ཚིག་སྦྱར་ས་དེ་དགག་ཚིག་ཆད་སོང་ཡོད་ས་རེད་བསམ་པ་རེད། ད་དེ་ཞིབ་འཇུག་གནང་། བཏང་སྙོམས་དང་མཚུངས་པར་ལྡན་ནོ། དེ་ནས་བསམ་གཏན་དང་པོ་དང་གཉིས་པ་ལ་ནི་བདེ་བ་དང་ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་གསུངས་འདུག་ད་བསམ་གཏན་དང་པོ་ལ་སླེབས་ཡོང་དུས་དང་པོ་དང་གཉིས་པ་གཉིས་ལ་ནི་དེ་ནི་བདེ་བ་ཡང་ལྡན་ཆོག་གི་རེད། ཡིད་བདེ་ཡང་ལྡན་ཆོག་གི་རེད། བཏང་སྙོམས་དང་ཡང་མཚུངས་པར་ལྡན་ནོ་གསུངས་པ་ད། དེ་རེད། དེ་བྱེད་དུས་ཙང་ནས་ད་འདི་ཡང་བསམ་གཏན་དཔེར་ན་དང་པོ་དང་གཉིས་པ་ལ་དེ་ནས་ཡིད་ཀྱི་ས་པའི་གི་བདེ་བ་ཡིན་དགོས་རེད། ད་འདི་ལུས་བདེ་དེ་མ་རེད། བསམ་གཏན་དང་པོ་དང་གཉིས་པ་ལ་ཡིད་ཀྱི་ས་པའི་གི་བདེ་བ་དང་། དེ་ནས་ད་དེ་བཞིན་དུ་དེ་ནས་ཟེར་ད་འདི་ཡིད་བདེ་བ་ད་དེ་འདྲའི་རྣམ་པ་གཉིས་དང་དེ་ནས་བཏང་སྙོམས་དང་མཚུངས་པར་ལྡན་ནོ་ཟེར་དགོས་རེད། ཡང་འདིའི་སྐབས་སུ་དེ་ནས་འདི་ཅིག་བཤད་ཡོང་གི་འདུག་ག་རེ་ཟེར། ཕ་གི་དེ་ནང་ལ་ཡིད་མི་བདེ་བ་དང་དེ་ནས་མཚུངས་པར་ལྡན་ཟེར་ཡ་ཅིག་འདུག་ད་དེ་ཕལ་ཆེར་མི་དེ་ཡིད་ཀྱི་བདེ་བ་དང་ཟེར་ཡ་འབྲེལ་སྒྲ་འདྲ་བོ་ཅིག་མིན་འགྲོ་བསམ་སོང་ཡ། དེ་མ་གཏོགས་ཡིད་མི་བདེ་བ་མཚུངས་པར་མི་ལྡན་ཟེར་བཤད་དགོས་ཀྱི་རེད་བ། འོ་ཡ། ད་དེ་ཡན་ཆད་བཏང་སྙོམས་ཁོ་ན་མཚུངས་པར་ལྡན་ནོ། བསམ་གཏན་དང་པོ་དང་གཉིས་པ་ལ་ནི་བདེ་བ་དང་ཡིད་བདེ་བ་བཏང་སྙོམས་དང་མཚུངས་པར་ལྡན་ནོ། ད་བསམ་གཏན་གསུམ་པ་ལ་ནི་ད་ཅི་གོང་དུ་གཅིག་པ་རེད་བ། འདོད་ཆགས་བཤད་པའི་སྐབས་སུ་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ། ད་དེ་ཡན་ཆད་བསམ་གཏན་བཞི་པ་རེད་བ། དེ་དུས་དེ་ནི་ཚོར་བ་བཏང་སྙོམས་པ་ཁོ་ན་དང་མཚུངས་པར་ལྡན་ནོ། ད་ང་རྒྱལ་དེ། དེ་ནི་ང་རྒྱལ་ཇི་ལྟ་བ་བཞིན་དུ་འཇིག་ལྟ་དང་མཐར་འཛིན་གྱི་ལྟ་བ་དང་། འོ་ད་དེ་ནང་བཞིན་དུ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ཡང་དེ་བཞིན་ནོ་གསུངས་པ། ད་དེ་ཡིན་དུས་ཙང་ནས་ང་རྒྱལ་ད་ལྟ་འདི་དཔེར་ན་འདོད་ཁམས་འདྲ་བོ་ཅིག་ན་ཡིད་བདེ་དང་བཏང་སྙོམས་དང་མཚུངས་པར་ལྡན། བསམ་གཏན་དང་པོ་དང་གཉིས་པ་ལ་སོགས་པ་ཡིན་ན་བདེ་བ་དང་ཡིད་བདེ་བཏང་སྙོམས་གསུམ་དང་མཚུངས་པར་ལྡན། གསུམ་པ་ལ་དེ་ནི་བདེ་བ་བཏང་སྙོམས་དང་མཚུངས་པར་ལྡན། དེ་ཡན་ཆད་བཏང་སྙོམས་ཁོ་ན་མཚུངས་པར་ལྡན་ཟེར་སྦྱར་བ་ནང་བཞིན་དུ་དེ་ནི་འཇིག་ལྟ་དང་མཐར་ལྟ་དང་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡང་དེ་ནི་དེ་ནང་བཞིན་བྱས་ནས་མ་དེ་ནི་རིམ་གྱིས་བཏང་ཡང་རེད་ཟེར་ཡ་དེ་གསུངས་པ་རེད། འོ་ཡ། འོ་དེ་འདྲ་ཞིག་ད་དེ་ནས་མ་དེ་ནས་ད་ལྟ་འདི་ལོག་ལྟ་རེད། ལོག་པར་ལྟ་བ་ནི་འདོད་པའི་ཁམས་ན་ཡིད་མི་བདེ་བ་དང་། ད་ལྟ་འདི་ལོག་པར་ལྟ་བ་ནི་འདོད་པའི་ཁམས་ན་ཡིད་བདེ་བ་དང་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་རེད། ད་ད་ལྟ་འདི་འདོད་ཁམས་ལ་ཡོད་པའི་གི་ལོག་ལྟ་ཟེར་ཡིན་དུས་ཙང་ནས་ད་ལོག་ལྟ་སྐྱེ་སྟངས་དེ་ལ་རིགས་གཉིས་འདྲ་བོ་ཅིག་བསམ་བློ་བཏང་། དཔེར་ན་དེ་ནས་མི་གཅིག་གིས་ད་ད་ལྟ་འདི་སྡིག་པ་མང་པོ་ཅིག་བསགས། དེ་འདྲའི་གི་སྒོ་ནས་ལོག་ལྟ་རྒྱུད་ལ་སྐྱེས་སོང་བ་འདྲ་བོ་ཅིག་ཡིན་ན། དེ་ནི་སྡིག་པའི་གི་འབྲས་བུ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ན་ལོག་པར་ལྟ་ཡོང་དུས་ཙང་ནས། དེ་ནི་ཡིད་བདེ་བ་ཆགས་ཡོང་གི། ད་ངས་ད་ལྟ་བར་དུ་སྡིག་པ་བསགས་ནས་འབྲས་བུ་སྡུག་བསྔལ་མི་འདུག་ངས་ད་ལྟ་བར་དུ་སྡིག་པ་མང་པོ་བསགས་ཡིན། དེ་ནི་ད་ང་ཁེ་བཟང་ཐོབ་འདུག་བསམ་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་སྐྱེས་སོང་བ་ཡིན་ན་ལོག་པར་ལྟ་བ་དེ་ལ་དེ་ནི་འདོད་པའི་ཁམས་ན་ཡིད་བདེ་བ་ཟེར་དེ་རེད། དེ་ནི་ལོག་ལྟ་སྐྱེས་ཡོང་དུས་ཙང་ནས་གལ་སྲིད་དཔེར་ན། ད་ལྟ་འདི་དགེ་བ་འདྲ་བོ་ཅིག་སྔོན་མ་མང་པོ་བྱས། ད་ལྟ་ལོག་ལྟ་སྐྱེས་སོང་བ་ཡིན་ན། ད་ང་སྔོན་མ་སྡུག་དཀའ་ལས་བྱས་ནས་དགེ་བ་མང་པོ་ཅིག་བྱས་པ་ཡིན་ཏེ། ཡིན་ན་ཡང་དགེ་བ་ལ་ནི་འབྲས་བུ་མི་འདུག་དེ་ཡིན་དུས་ད་ཅིག་བྱས་པ་དེ་ད་ག་ཚོད་ཆོ་མེད་པ་འཕྲོ་བརླག་ཆགས་སོང་འདུག་བསམ་པ་འདྲ་བོ་དེ་འདྲ་སྐྱེས་སོང་བ་ཡིན་ན་ཡིད་མི་བདེ་བ་འདྲེན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ལོག་པར་ལྟ་བ་ནི་འདོད་པའི་ཁམས་ན་ཡིད་བདེ་བ་དང་ཡིད་མི་བདེ་བ་དང་། ད་ཡིད་བདེ་སྐྱེ་བའི་སྐབས་སུ་མི་དགེ་བ་བསགས་པ་དེ་ལ་འབྲས་བུ་མེད་པ་མཐོང་དགོས་ཀྱི་རེད། ཡིད་མི་བདེ་བ་སྐྱེ་ཡོང་དུས་ཙང་ནི་དགེ་བ་བསགས་པ་དེ་ལ་འབྲས་བུ་མེད་པ་མཐོང་དགོས་ཀྱི་རེད། དེ་གཉིས་མཐོང་ཡོང་དུས་ཙང་ནས་དེ་ནི་མི་དགེ་བ་བསགས་པ་དེ་ལ་བསགས་ཚར་བ་དེ་ལ་ང་ཡིད་བདེ་བ་སྐྱེ་ཡོང་གི་རེད། དགེ་བ་བསགས་ཚར་བ་དེ་ལ་འགྱོད་པ་སྐྱེ་ཡོང་གི་རེད། ཡིད་མི་བདེ་བ་སྐྱེ་ཡོང་གི་རེད། འོ་དེ་སོང་རེད། དེ་ནི་ད་ལྟ་འདི་ཡང་ལོག་ལྟ་དེ་མར་ཕྲ་བོ་ཆགས་འགྲོ་བའི་སྐབས་སུ་བཏང་སྙོམས་དང་མཚུངས་པར་ལྡན་འགྲོ་གི་ཡོད་རེད། འོ་དེ་འདྲ་ཞིག་དེ་ནས་གཟུགས་དང་གཟུགས་མེད་པའི་ཁམས་ན་ནི་ཚོར་བ་གང་ཡོད་པ་དེ་དང་མཚུངས་པར་ལྡན་ནོ་གསུངས་ནས། ད་གཟུགས་དང་གཟུགས་མེད་པའི་ཁམས་ན་ཚོར་བ་གང་ཡོད་པ་དེ་མཚུངས་པར་ལྡན་གསུངས་དུས་ཙང་ནས་དཔེར་ན། ད་ལྟ་འདི་གཟུགས་ཁམས་ལ་ཡིད་བདེ་ཡོད་ཆོག་གི་རེད་བ། དེ་བཞིན་དུ་བཏང་སྙོམས་ཡོད་ཆོག་གི་རེད་བ། དེ་ནི་གཟུགས་མེད་ཁམས་འདྲ་ཅིག་ན་བཏང་སྙོམས་ཁོ་ན་ཡོད་ཆོག་གི་རེད། དེ་ཡིན་དུས་གང་ན་གང་ཡོད་པ་དེ་དང་དེ་ནི་མཚུངས་པར་ལྡན་ཆོག་གི་རེད། ད་དེ་ལ་དམིགས་བསལ་ཞིབ་ཕྲ་ཟེར་ན་གལ་ཤེས་དགོས་མི་འདུག་གོ། གསལ་བོ་རེད་གསུངས་པ་རེད། འོ་ཡ། ད་དེ་ནི་ཐེ་ཚོམ་རེད། ཉོན་མོངས་པ། ཐེ་ཚོམ་ནི་འདོད་པའི་ཁམས་ན་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ། གཟུགས་དང་གཟུགས་མེད་པའི་ཁམས་ན་ནི་ཚོར་བ་གང་ཡོད་པ་དེ་དང་མཚུངས་པར་ལྡན་ནོ། ད་ཡང་ཐེ་ཚོམ་དེ་འདྲའི་དེ། འདོད་པའི་ཁམས་ལ་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན། ད་ཐེ་ཚོམ་དེ་འདོད་པའི་ཁམས་ལ་ཡིད་མི་བདེ་བ་སོང་ཡོང་དུས་ཙང་ནས་ཅིག་དགེ་སྡིག་ག་འདྲས་ཅིག་བྱས་པ་ཡིན་ན་ཡང་ད་ཐེ་ཚོམ་གྱི་བློ་ཅིག་ཞུགས་སོང་དུས་ཙང་ནས་དགེ་བ་བྱས་པ་ལ་བརྟེན་ནས་ཡང་ཐེ་ཚོམ་ཞུགས་ཡོང་དུས་ཡིད་མི་བདེ་བ་ཆགས་ཡོང་གི་ཡོད་རེད། མི་དགེ་བ་བྱེད་མཁན་ཅིག་གིས་ཐེ་ཚོམ་ཞུགས་ཡོང་བ་ཚེ་ན་ཡང་ཡིད་མི་བདེ་བ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཐེ་ཚོམ་དེ་ཡིད་མི་བདེ་བ་དང་མཚུངས་པར་ལྡན། དེ་ནས་མར་ཕྲ་བོ་ཆགས་ཡོང་བའི་སྐབས་སུ་ད་ལྟ་འདི་བཏང་སྙོམས་དང་མཚུངས་པར་ལྡན་འགྲོ་གི་རེད་གསུངས་པ་རེད། དེ་ནས་གཟུགས་དང་གཟུགས་མེད་པའི་ཁམས་ན་ནི་ཚོར་བ་གང་ཡོད་པ་དེ་དང་དེ་ནི་མཚུངས་པར་ལྡན་ཟེར་ཡ། ད་གཟུགས་མེད་ཁམས་ཡིན་བསམ་གཏན་བཞི་པ་ཡན་ཆད་ལ་ཚོར་བ་བཏང་སྙོམས་པ་རེད་བ། དེ་མན་ཆད་ལ། དེ་ནི་ཚོར་བ་ཅི་རིགས་པ་དེ་འདྲ་ཅིག་ཡོད་ཆོག་གི་ཟེར། དེ་ནི་དེ་དང་མཚུངས་པར་ལྡན་ནོ། འོ་དེ། ད་དེ་ནི་རྩ་ཉོན་མ་རིག་པ་རེད། མ་རིག་པ་ནི་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན་པ་ཡིན་པས་ གང་ན་ཚོར་བ་གང་ཡོད་པ་དེ་དང་དེར་མཚུངས་པར་ལྡན་པ་ཅན་ཞེས་བྱའོ། ད་མ་རིག་པ་ཟེར་ཡ་དེ། དེ་ནས་ཁོ་རང་རང་རྐྱ་ཐུབ་པའི་མ་རིག་པ་དེ་འདྲ་རྩ་ཉོན་དང་མཚུངས་པར་མི་ལྡན་པའི་གི་མ་རིག་པ་དེ་འདྲ་ཡོད་ཆོག་གི་རེད་དེ། སྤྱི་ལྡོག་གི་ཆ་ནས་བཤད་ཡོང་དུས་ཙམ་ན་མ་རིག་པ་དེ་ཉོན་མོངས་པ་ཐམས་ཅད་ཀྱི་རྗེས་སུ་འགྲོ་ཆོག་པ་ཡིན་པ་རེད། དེ་ཡིན་དུས་གོང་དུ་བཤད་ཟིན་པའི་གི་ཉོན་མོངས་པ་དེ་ཚོ་ལ་ཚོར་བ་ག་འདྲ་ཡོད་པ་ནང་བཞིན་དུ་དེ་ནི་མ་རིག་པ་དེ་ལ་ཡང་ད་མཚུངས་པར་མཚུངས་ལྡན་དེ་འདྲ་ཞིག་ཡོད་ཟེར་ནས་བཤད་ཆོག་གི་ཡོད་ཟེར་ཡ་དེ་སོང་ནས། གང་ན་ཚོར་བ་གང་ཡོད་པ་དེ་དང་དེར་མཚུངས་པར་ལྡན་པ་ཞེས་བྱའོ། ད་དེ་མ་རིག་པ། འདྲེས་པའི་མ་རིག་པ་དེ་སྐད་ཆ་དེ་རེད། ད་མ་རིག་པ་དེ་ལ་མ་འདྲེས་པ་ཟེར་ཡ་ཅིག་ཡོད་རེད་བ། རྩ་ཉོན་དང་མཚུངས་ལྡན་དུ་མ་སོང་བའི་གི་མ་རིག་པ། དེ་འདྲ་ཅིག་ཡིན་ན། ད་ཅིག་གནས་ལུགས་བདེན་བཞི་ལ་རྨོངས་པའི་གི་ཆ་ཙམ་ཅིག་གི་མ་རིག་པ་གང་ཡིན་པ་དེ་ཡིན་ན། དེ་ནི་འདོད་པའི་ཁམས་ལ་ཡིད་མི་བདེ་བ་དང་མཚུངས་པར་ལྡན་ཡོང་བ་ལྟ་བུའི་གནས་ཚུལ་མི་ཤེས་ཡོང་དུས་ཙང་ནས་དེ་ནི་བཏང་སྙོམས་དང་མཚུངས་པར་ལྡན། དེ་ཡན་ཆད་དུ་ནི་ཚོར་བ་གང་ཡོད་པ་དེ་དང་དེ་ནི་མཚུངས་པར་ལྡན་ནོ་གསུངས་རེད། ད་དེ་ཡིན་དུས་ཅི་རིགས་ཀྱི་ཚུལ་གྱི་སྒོ་ནས་ཚོར་བ་བཏང་སྙོམས་པ་ལ་སོགས་པ་དང་མཚུངས་པར་ལྡན་ཟེར་ཡ་དེ་གསུངས་རེད། ཨ་ཡ། ད་ད་ཅི་གོང་དུ་ཡང་མདོར་བསྡུས་ཅིག་ཞུས་ཡིན་པ། ད་འདི་ནས་མར་དེའི་ཞིབ་ཕྲ་དོན་དག་བཤད་ཡོང་གི་ཡོད་རེད། དཔེར་ན་ཉོན་མོངས་པ་ཚང་མ་ལ་ཚོར་བ་བཏང་སྙོམས་པ་མཚུངས་ལྡན་དུ་འགྲོ་ཟེར་བཤད་བསྡད་པ། ད་འདོད་ཆགས་སྐབས་སུ་ཡང་བཏང་སྙོམས་འདུག་ཞེ་སྡང་ཡང་བཏང་སྙོམས་དང་མཚུངས་པར་ལྡན་འགྲོ་གི་འདུག་དེ་ནས་བཟུང་སྟེ་གང་ལྟར་མ་རིག་པ་གི་བར་དུ་ཉོན་མོངས་པ་10་པོ་དེ་ད་ཅིག་ཚོར་བ་གཞན་དག་ལ་ད་འདྲ་མི་འདྲ་མང་པོ་འདུག་སྟེ། ཡིན་ན་ཡང་དེ་ནི་ཉོན་མོངས་པ་ཡོད་ཚད་ཚང་མ་དེ་ཚོར་བ་བཏང་སྙོམས་པ་དང་མཚུངས་ལྡན་དུ་འགྲོ་བ་ཅིག་བཤད་བསྡད་པ། ད་དེ་འགྲོ་སྟངས་ག་འདྲ་རེད་ཟེར་ན་དེ་བསམ་བློ་བཏང་དགོས་རེད། ཅི་ཡི་ཕྱིར་ཉོན་མོངས་པ་ཐམས་ཅད་བཏང་སྙོམས་དང་མཚུངས་པར་ལྡན་ཞེ་ན། ད་དེ་ལྡན་ཚུལ་དེ་ཐ་མལ་འདུག་པ་ལ་བརྟེན་ནས་ནུབ་པར་འགྱུར་བ་ཡིན་པའི་ཕྱིར་རོ་ཟེར། རྒྱུ་མཚན་དེ་རེད། ཐ་མལ་འདུག་པ་ལ་བརྟེན་ནས་ནུབ་པར་འགྱུར་བའི་ཕྱིར་རོ་ཟེར་དུས་ཙང་ནས། དཔེར་ན། ད་ཅི་ཞུ་བ་ནང་བཞིན་བྱས་ཡོང་དུས་འདོད་ཆགས་དང་ཁོང་ཁྲོ་ཉོན་མོངས་པ་ག་འདྲ་འདྲ་ཅིག་ཡིན་ན་ཡང་དང་པོ་ཁོ་རྒྱུ་རྐྱེན་འཕྲད་ཡོང་དུས་ཙང་ནས་ཉོན་མོངས་པ་དེ་ཡར་སྐྱེ་ཡོང་གི་ཡོད་རེད་བ། ཚུལ་བཞིན་མ་ཡིན་ཡིད་བྱེད་ཡུལ་ཉེ་བར་གནས་པ་ཕྲ་རྒྱས་སྤང་བ་མ་ཡིན་པ། ད་དེ་འདྲ་ལ་བརྟེན་ནས་ཡུལ་འདོད་ཆགས་དང་ཞེ་སྡང་ལྟ་བུ་དེ་ཡར་སྐྱེ་ཡོང་གི་རེད། ཡིན་ན་ཡང་ནམ་ཞིག་གི་ཚེ་ན་རྒྱུ་རྐྱེན་གང་ཡང་མ་འཛོམས་པ་ཡིན་ན། མ་ཚང་ཡོང་དུས་ཙང་ནས་དེ་ནི་སྐྱེ་བསྡད་པའི་གི་རགས་པའི་གི་ཉོན་མོངས་པ་དེ་ཚོ་མར་ཕྲ་བ་ལ་འགྱུར་ནས། དེ་ནི་ཅིག་ཉོན་མོངས་པ་མངོན་གྱུར་བ་མེད་པ་ཆགས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཐ་མལ་པར་འདུག་པ་ན་ཟེར་དུས་ཙང་ནས་ཉོན་མོངས་མི་སྐྱེ་བའི་སྐབས་ན་ཟེར་གི། ད་ཅི་མངོན་གྱུར་བ་དེ་མར་དེ་ནི་མེད་རེ་མེད་རེ་བྱས་ནས་དེ་ནི་ལྷོད་ལྷོད་འགྲོ་བ་ཅིག་ཆགས་འགྲོ་བའི་སྐབས་ལ། ཆགས་པ་ལ་བརྟེན་ནས་ཉོན་མོངས་པ་དེ་དེ་ནི་ནུབ་པར་འགྱུར་བ་ཡིན་པའི་ཕྱིར། ཉོན་མོངས་པ་དེ་ཕར་ག་ལེ་ག་ལེ་ད་ཅིག་མངོན་གྱུར་མེད་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་མངོན་གྱུར་མེད་པའི་སྐབས་དེ་ལ་དེ་ནི་དེ་དང་དེའི་བཏང་སྙོམས་དེ་ཚུར་མངོན་དུ་གྱུར་འགྲོ་གི་རེད་བ་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ཉོན་མོངས་པ་ཐམས་ཅད་དེ་མར་ཕྲ་བོ་ཆགས་འགྲོ་བའི་སྐབས་སུ་བཏང་སྙོམས་དང་མཚུངས་པར་ལྡན་འགྲོ་དུས་ཙང་ནས་དེ་ནི་ཉོན་མོངས་པ་ཐམས་ཅད་དེ་མཚུངས་ལྡན་བཤད་ཡོང་དུས་བཏང་སྙོམས་དང་མཚུངས་པར་ལྡན་ཟེར་ན་ད་དེ་འདྲ་བྱས་ནས་བཤད་དགོས་རེད་གསུངས་པ་རེད། མ་གཏོགས་པའི་རགས་པ་མངོན་གྱུར་དུ་བྱས་བསྡད་པའི་སྐབས་ལ་ཡང་དེ་དང་དེ་གཅིག་དེ། ག་རེ་ཟེར་དགོས་རེད། བཏང་སྙོམས་དང་ད་མངོན་གྱུར་དུ་མཚུངས་པར་ལྡན་ཟེར་ན་དེ་གསུང་དགོས་ས་མ་རེད། འོ་དེ་འདྲ་རེད། ང་ཡ། ཐ་མལ་འདུག་པ་ལ་བརྟེན་ནས་ནུབ་པར་འགྱུར་བ་ཡིན་པའི་ཕྱིར་རོ། ད་དེ་གིས་དེ་ནི་ཚོར་བ་དང་མཚུངས་ལྡན་དུ་བཤད་པ་རེད། ཡང་དེ་མ་ཡིན་པ་གཞན་དག་བཤད་རེད་འདིར་མ། ཉོན་མོངས་པ་འདོད་ཆགས་ལ་སོགས་པའི་གི་རྩ་ཉོན་10་པོའམ་དྲུག་པོ་དེ་ཚོ་དེ། དེ་ནས་རྣམ་ཤེས་ཚོགས་དྲུག་པོ་ག་རེ་དང་མཚུངས་ལྡན་ཡོད་རེད། ད་རྣམ་པར་ཤེས་པ་སྤྱི་དང་ཚོགས་བརྒྱད་ཡོད་རེད་བ། རྣམ་ཤེས་ཚོགས་བརྒྱད་ཡོད་དུས་ཙང་ནས། ད་ཅིག་རྣམ་ཤེས་ཚོགས་བརྒྱད་ཟེར་ན་གསུང་དགོས་རེད་དེ། འོན་ཀྱང་དེ་ནས་ཡུལ་ལ་བརྟེན་ནས་ཉོན་མོངས་པ་སྐྱེ་བསྡད་མཁན་འདྲ་ཅིག་ཡིན་ན་གཙོ་བོ་ག་རེ་ཟེར་ན་རྣམ་ཤེས་ཚོགས་དྲུག་གི་རྗེས་སུ་འགྲོ་ནས་དེ་ནས་ཡུལ་ལ་ཉོན་མོངས་པ་སྐྱེ་དགོས་རེད་བ། དེ་ཡིན་དུས་ཚོགས་དྲུག་གང་འདྲ་གང་འདྲ་དང་མཚུངས་ལྡན་ཡོད་མེད་དེ་ཤེས་སོང་བ་རེད། འདོད་ཆགས་ནི་འདོད་པའི་ཁམས་ན་རྣམ་པར་ཤེས་པ་ཚོགས་དྲུག་དང་མཚུངས་པར་ལྡན་ནོ་གསུངས། ད་འདོད་ཆགས་འདྲ་བོ་ཅིག་ཡིན་ན་འདོད་ཁམས་ལ་བསམ་བློ་བཏང་ཡོང་དུས་ཙང་ནས་མིག་གི་རྣམ་ཤེས་འཁོར་བྱུང་གི་འདོད་ཆགས་ཡོད་ཆོག་གི་རེད། རྣ་བའི་རྣམ་ཤེས་འཁོར་དུ་གྱུར་པ་ཡོད་ཆོག་གི་རེད། སྣ་ཡི་རྣམ་ཤེས་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་གྱི་རྣམ་པར་ཤེས་པ་ཚོགས་དྲུག་པོ་ཅི་རིགས་དང་དེ་ནི་མཚུངས་པར་ལྡན་པ་ཡོད་ཆོག་པ་ཡིན་དུས་རྣམ་ཤེས་ཚོགས་དྲུག་དང་མཚུངས་ལྡན་དུ་ཡོད། དེ་ནས་འདོད་ཆགས་ཇི་ལྟ་བ་དེ་བཞིན་དུ་ཁོང་ཁྲོ་བ་དང་མ་རིག་པ་ཡང་ད་དེ་ནང་བཞིན་ཞིང་མ་རིག་པ་དེ་ད་སྐྱེ་འགྲོ་རེད་བ། དེ་བཞིན་ནོ། ད་གཟུགས་ཁམས་ལ་སླེབས་ཡོང་དུས་ཙང་ནས་གཟུགས་ཁམས་ལ་ཡོད་པའི་གི་འདོད་ཆགས་འདྲ་ཅིག་ཡིན་ན་ནི། རྣམ་པར་ཤེས་པའི་ཚོགས་བཞི་དང་མཚུངས་པར་ལྡན་གསུངས་རེད། གང་ཡིན་ཟེར་ན། དྲི་རོ་རྣམ་པ་གཉིས་པོ་དེ་མེད་གསུངས་པ་རེད་བ། ཁ་སང་གཟུགས་ཁམས་ལ་དྲི་རོ་རྣམ་པ་གཉིས་པོ་དེ་མེད་ཡོང་དུས་ཙང་ནས་སྣ་ཤེས་དང་ལྕེ་ཤེས་རྣམ་པ་གཉིས་པོ་དེ་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྣ་ཤེས་དང་ལྕེ་ཤེས་གཉིས་པོ་དེ་མེད་ཡོང་དུས་དེའི་འཁོར་དུ་བྱུང་བའི་འདོད་ཆགས་ཟེར་ཡ་ཅིག་བཤད་རྒྱུ་ཡོད་མ་རེད་བ། དེ་མེད་ཡོང་དུས་ད་དེ་མ་ཡིན་པའི་གི་གཟུགས་འཛིན་པའི་གི་མིག་ཤེས་དང་། འོ་དེ་བཞིན་དུ་དེ་ནས་རྣ་བའི་ཤེས་པ་དང་། དེ་ནས་ད་ལྟ་འདི་ད། ལུས་ཀྱི་ཤེས་པ་དང་ཡིད་ཀྱི་ཤེས་པ་ལྟ་བུ་ད་དེ་འདྲའི་གི་རྣམ་ཤེས་ཚོགས་བཞི་པོ་དེ་དང་མཚུངས་ལྡན་དུ་ཡོད་པའི་དེ་ནི་འདོད་ཆགས་དེ་འདྲ་ཡོད་རེད་གསུངས་རེད། ཚོགས་བཞི་དང་མཚུངས་པར་ལྡན་ནོ། ད་གཟུགས་མེད་པའི་ཁམས་དེ་འདྲ་ལ་ནི་སྒོ་ལྔའི་རྣམ་ཤེས་གཏན་ནས་ཡོད་མ་རེད་བ། དེ་མེད་ཡོང་དུས་ཙང་ནས་དེ་ནི་ཡིད་ཀྱི་རྣམ་པར་ཤེས་པའི་ཚོགས་གཅིག་པུ་དང་དེ་ནི་མཚུངས་པར་ལྡན་པ་ལྡན་འགྲོ་གི་རེད། ད་དེ་འདོད་ཆགས་སྐོར་ལ་གསུངས་པ་རེད། ད་དེ་ནས་འདི་ནས་མ། འདོད་ཆགས་ཇི་ལྟ་བ་མ་རིག་པ་ཡང་དེ་བཞིན་ནོ། ད་མ་རིག་པ་དེ་ད་ལྟ་གོང་དུ་བཤད་པའི་གི་འདོད་ཆགས་དང་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། དེ་ཡིན་དུས་འདོད་ཆགས་ཇི་ལྟ་བར་མ་རིག་པ་གང་ཡིན་པ་དེ་ཡང་། དེ་ནི་ད་ལྟ་འདི་འདོད་ཁམས་ལ་རྣམ་ཤེས་ཚོགས་དྲུག་གཟུགས་ཁམས་ལ་རྣམ་ཤེས་ཚོགས་བཞི། གཟུགས་མེད་ཁམས་ལ་ཡིད་ཀྱི་རྣམ་པར་ཤེས་པའི་ཚོགས་གཅིག་པུ་དེ་དེ་ནི་མཚུངས་པར་ལྡན་འགྲོ་གི་རེད། འོ་དེ་འདྲ་ཞིག་དེ་ནི་ང་རྒྱལ་དང་ལྟ་བ་དང་ཐེ་ཚོམ་ནི་ཐམས་ཅད་དུ་ཡང་ཡིད་ཀྱི་རྣམ་པར་ཤེས་པའི་ཚོགས་དང་མཚུངས་པར་ལྡན་ནོ་གསུངས། ད་ང་རྒྱལ་འདྲ་བོ་ཅིག་ཡིན་ན་སྒོ་ལྔའི་རྣམ་ཤེས་ཁོ་ལ་ང་རྒྱལ་སྐྱེ་གི་མ་རེད། ང་རྒྱལ་སྐྱེ་ཡོང་དུས་ཙང་ནས་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་ང་རྒྱལ་འདྲེན་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ང་རྒྱལ་དང་གཅིག་ལྟ་བ་དེ་ཚོ་ཡང་ད་ལྟ་འདིའི་ལྟ་བ་དེ་མིག་ཤེས་ཀྱིས་གཟུགས་ལ་ལྟ་བའི་ལྟ་བ་དེ་འགྲེལ་བཤད་རྒྱག་ཡོད་མ་རེད་བ། ངེས་པར་རྟོག་པའི་ལྟ་བ་ཟེར་ཡ་དེ་ཡིན་དགོས་རེད། དེ་བྱས་ཡོང་དུས་ཙང་ནས་ངེས་པར་རྟོག་པའི་ལྟ་བ་འདྲ་བྱས་ནས་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་ཡིན་དགོས་རེད་བ། འོ་དེ་འདྲ་དང་དེ་ནི་ཐེ་ཚོམ་འདྲ་བྱས་ན་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་ཡོད་དགོས་རེད། འོ་དེ་ཡིན་དུས་ང་རྒྱལ་དང་ལྟ་བ་དང་ཐེ་ཚོམ་ནི་དུས་དང་རྣམ་པ་ཐམས་ཅད་དུ་འདོད་ཁམས་ལ་ཡིན་ན་ཡང་འདྲ། གཟུགས་ཁམས་དང་གཟུགས་མེད་ཁམས་ག་བ་ཡིན་ན་ཡང་ཡིད་ཀྱི་རྣམ་པར་ཤེས་པའི་ཚོགས་དང་མཚུངས་པར་ལྡན་ནོ། ད་དེ་རེད། ད་འདི་ནས་མར་དེ་ནས་ཡང་ཡུལ་ལ་འཇུག་ཚུལ་བཤད་ཡོང་གི་ཡོད་རེད། འདོད་ཆགས་དང་ཁོང་ཁྲོ་བ་དང་ང་རྒྱལ་ནི་འདོད་པའི་ཁམས་ན་དངོས་པོའི་ཕྱོགས་གཅིག་ལ་ཞུགས་པའོ། ད་དངོས་པོ་གི་ཡུལ་གང་ལ་འཇུག་ཚུལ་ཟེར་ཡོང་དུས་ཙང་ནས་དཔེར་ན། འདོད་ཆགས་འདྲ་ཅིག་ཡིན་ན་ཤེས་བྱའི་གི་ཆོས་ཐམས་ཅད་ལ་འཇུག་གི་མ་རེད། འདོད་ཆགས་ཀྱི་ཡུལ་དེ་དེ་ནས་ད་ལྟ་འདི་ཡུལ་སྡུག་པ་ཡིད་འོང་ཟེར་ཡ་དེ་རེད། ཁོང་ཁྲོ་བ་འདྲ་ཅིག་ཡིན་ན་ཆོས་ཐམས་ཅད་ལ་འཇུག་གི་མ་རེད། མི་སྡུག་པ་ལ་བརྟེན་ནས་ཁོང་ཁྲོ་སྐྱེ་དགོས་རེད། ང་རྒྱལ་འདྲ་བོ་ཅིག་ཡིན་ན་ཡང་འདོད་ཁམས་ལྟ་བུ་ཅིག་ལ་ག་འདྲས་དགོས་ཀྱི་རེད་ཟེར་ན། ཕུན་སུམ་ཚོགས་པའི་དངོས་པོ་ཅིག་ལ་བརྟེན་ནས་ང་རྒྱལ་སྐྱེ་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་འདོད་ཆགས་དང་ཁོང་ཁྲོ་བ་དང་ང་རྒྱལ་རྣམ་པ་གསུམ་པོ་དེ་ནས་འདོད་ཁམས་ལ་བསམ་བློ་བཏང་ཡོང་དུས་ཙང་ནས་དངོས་པོའི་ཕྱོགས་གཅིག་ལ་འཇུག་ཡོང་གི་རེད། དངོས་པོ་ཐམས་ཅད་ལ་འཇུག་གི་མ་རེད། དངོས་པོ་གི་ཕྱོགས་གཅིག་ད་སོ་སོ་འདོད་པ་འདོད་ཆགས་དེ་ནི་སྡུག་པའི་གི་ཕྱོགས་ལ་འཇུག་ཡོང་བ། ཁོང་ཁྲོ་འདྲ་བྱས་ནས་མི་སྡུག་པའི་ཕྱོགས་ལ་འཇུག་ཡོང་བ། ང་རྒྱལ་འདྲ་བོ་བྱས་ནས་ཕུན་སུམ་ཚོགས་པའི་གི་ཡུལ་ལྟ་བུ་ཅིག་ལ་དངོས་པོ་ཕུན་སུམ་ཚོགས་པ་ཅིག་ལ་མ་གཏོགས་པའི་དངོས་པོ་དེ་ནི་དམན་པའི་གི་རིགས་ལ་ང་རྒྱལ་སྐྱེ་གི་མ་རེད་བ། འོ་དེ་གསུངས་པ་རེད། དངོས་པོའི་ཕྱོགས་གཅིག་ལ་འཇུག་གོ། ཨ་ཡ། ད་དེ་ནས་འདོད་པའི་ཁམས་ན། དེ་ད་ལྟ་འདི་ད་འདོད་ཆགས་དང་ཁོང་ཁྲོ་ང་རྒྱལ་གསུམ་པོ་དེ་དངོས་པོ་གི་ཕྱོགས་གཅིག་ལ་འཇུག་པ་ནང་བཞིན་དུ། ཇི་ལྟ་བར་གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་ན་ཡང་དེ་བཞིན་ནོ། ད་གཟུགས་ཁམས་ན་ཡིན་ན་རེད། ད་གཟུགས་ཁམས་ན་ཁོང་ཁྲོ་ཡོད་མ་རེད་བ། འདོད་ཆགས་དང་ང་རྒྱལ་རྣམ་པ་གཉིས་པོ་དེ་ཡོད་ཆོག་གི་རེད། དེ་ཡིན་ན་དངོས་པོ་ཕྱོགས་གཅིག་ལ་འཇུག་པ་དེ་འདྲ་ཞིག་རེད་དུ་ཡོད་རེད་གསུངས་རེད། ད་ཁོང་ཁྲོ་ལས་གཞན། ད་ལྟ་འདི་འདོད་ཆགས་དང་ང་རྒྱལ་རྣམ་པ་གཉིས་པོ་དེ་གཟུགས་ཁམས་དང་གཟུགས་མེད་ཁམས་ག་བ་ལ་ཡོད་ན་ཡང་ཁོ་དངོས་པོ་གི་ཕྱོགས་རེ་རེ་ལ་འཇུག་གི་རེད་མ་གཏོགས་པའི་དངོས་པོ་གི་ཕྱོགས་ཐམས་ཅད་ལ་འཇུག་གི་མ་རེད་ཞེས་པ་དེ་རེད། དེ་བཞིན་ནོ་གསུངས། ད་ལྷག་མ་ག་རེ་ལྷག་ཟེར་ན། ལྷག་མ་རྣམས་ནི་གསུངས་འདུག་མ་རིག་པ་དང་། དེ་བཞིན་དུ་ལྟ་བ་དང་ཐེ་ཚོམ་ནི་གསུམ་པོ་དེ་ལྷག་རེད། དེ་རྣམས་ནི་ཐམས་ཅད་དུ་ཡང་དངོས་པོ་མཐའ་དག་ལ་འཇུག་གོ། ད་དེ་ཚོ་དེ་ཡིན་གཅིག་མིན་གཅིག་སྡུག་པ་ཡིད་འོང་གི་དངོས་པོ་གཅིག་པོ་ལ་འཇུག་ཟེར་ཡ་ཡོད་མ་རེད། མི་སྡུག་པ་ལ་འཇུག་ཟེར་ཡ་ཡོད་མ་རེད། ཕུན་སུམ་ཚོགས་པའི་དངོས་པོ་ལ་འཇུག་ཟེར་ཡ་ཡོད་མ་རེད། ཕུན་སུམ་ཚོགས་མ་ཚོགས་སྡུག་མི་སྡུག་ཐམས་ཅད་ལ་དེ་ནས་འཇུག་ཡོང་བ་ཡིན་དུས་ཙང་ནས་དངོས་པོ་མཐའ་དག་ལ་འཇུག་པའི་གི་དེ་ནས་ཕྲ་རྒྱས་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་གསུངས་པ་ཡིན་པ་རེད་ཟེར་ཡ་དེ་རེད། འཇུག་གོ། ད་འདི་ནས་མར་རིགས་ཀྱི་སྒོ་ནས་བཤད་ཡོང་གི། རིགས་ཟེར་ན་སྤང་བྱའི་གི་སྡེ་ཚན་ཞེས་པའི་དོན་རེད། སྤྱིར་བཏང་སྤང་བྱའི་སྡེ་ཚན་དེ་ལ་གཉིས་ཡོད་རེད་བ། དེ་རེད། རིགས་ཀྱི་ཇི་ལྟར་ཞེ་ན་དྲི་བ་རེད། ད་དེ་ལ་དང་པོ་ལན་མདོར་བསྟན་དང་དེ་ནས་གཉིས་པ་རྒྱས་བཤད་ཡོང་གི། དང་པོ་མདོར་བསྟན་དེ་ལ་ཉོན་མོངས་པའི་རིགས་གཉིས་ཏེ། མཐོང་བས་སྤང་བར་བྱ་བ་དང་བསྒོམ་པས་སྤང་བར་བྱ་བའོ་ཟེར་ཡ་དེ་གསུངས་རེད། ད་ཉོན་མོངས་པའི་གི་སྡེ་ཚན་དེ་ལ་གནས་ལུགས་བདེན་པ་བཞི་གི་ངོ་བོ་མཐོང་བ་ཙམ་གྱི་སྒོ་ནས་ཕར་སྤང་ཐུབ་ཡག་གི་དེ་ནས་རིགས་གཅིག་ལ་མཐོང་སྤང་ཟེར་ཡོང་གི་ཡོད་རེད། དེ་ལ་སྤང་སླ་བའི་རྒྱུ་མཚན་ལ་དེ་ནས་ཀུན་བརྟགས་ཀྱི་སྒྲིབ་པ་ཟེར་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་མཐོང་བས་སྤང་བར་བྱ་བ་དང་གཅིག་རེད། ད་དེ་འདྲ་བོ་དེ་སྤྱིར་བཏང་དེ་ནས་དེ་དང་དེའི་མཐོང་སྤང་དང་འདི་སྐབས་སུ་ཀུན་བརྟགས་ཟེར་ཡ་དེ་ཡང་དེ་ནས་ཐོས་བསམ་ཕྱིན་ཅི་ལོག་པ་ལ་སོགས་པ་དག་ལ་བརྟེན་ནས་བྱུང་བཞག་པའི་གི་དེ་ནས་སྒྲིབ་པ་དེ་ཚོ་ལ་མཐོང་སྤང་གསུངས་ཡོང་གི་ཡོད་རེད། ཁོ་ཀུན་བརྟགས། དེ་ནས་བསྒོམ་པས་སྤང་བར་བྱ་བ་གསུངས་ཡོང་དུས་ཙང་ནས་གཙོ་བོ་དེ་ནས་ཅིག་ད་སེམས་རབ་ཏུ་མ་ཞི་བར་བྱེད་པ་ལྷན་སྐྱེས་ཀྱི་ཆ་དེ་འདྲས། དེ་ཡང་དེ་ནི་དམིགས་བསལ་གྱི་གྲུབ་མཐས་ཀྱིས་སྒྲོ་བཏགས་བྱས་པ་མ་ཡིན་པར་ཐ་ན་དེ་ནི་བྱ་དང་རི་དྭགས་ལ་སོགས་པ་ལ་ཡང་ཁོ་རང་བཞིན་གྱི་སྒོ་ནས་སྐྱེ་བསྡད་ཡག་གི་ཉོན་མོངས་པ་དེ་ཚོའི་རིགས་དེ་ལ་དེ་ནི་བསྒོམ་པས་སྤང་བར་བྱ་བ་གསུངས་པ་རེད། འཁོར་བ་ཐོག་མ་མེད་པ་ནས་བརྒྱུད་དེ་འོང་བསྡད་པ་ལྟ་བུ་དེ་ལ། དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པའི་སྡེ་ཚན་དེ་ཚོར་མདོར་བསྡུས་པ་ཡིན་ན་དེ་ནི་མཐོང་སྤང་གི་སྡེ་ཚན་གཅིག་དང་བསྒོམ་པས་སྤང་བར་བྱ་བའི་སྡེ་ཚན་རྣམ་པ་གཉིས་སུ་འདུ་ཟེར་ཡ། ད་དེ་སྤང་བྱ་རེད་ཟེར་ཡ་དེ་བཤད་རེད། ད་དེ་ནས་མར་དེ་ནས་ད་ལྟ་འདི་རྒྱས་བཤད་རེད། རྒྱས་བཤད་དེ་ལ་མཐོང་སྤང་ལ་ཕྲ་རྒྱས་ག་ཚད་ཡོད་པ་དང་སྒོམ་སྤང་ལ་ཕྲ་རྒྱས་ག་ཚད་ཡོད་པ་ད་དེ་གསུངས་པ་རེད། དེ་ཡིན་དུས་དང་པོ་མཐོང་སྤང་རེད། ད་འདི་ལ་དེ་ནས་མངོན་པ་གོང་འོག་གཉིས་ཏོག་ཙམ་མི་འདྲ་ཡོང་གི་ཡོད་རེད། གྲུབ་མཐའི་དབང་གི་སྒོ་ནས། ད་ལྟ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་དཔེར་ན་འདོད་པའི་ཁམས་ལ། ད་ལྟ་འདི་ནས་འདི་གསུངས་འདུག་བ། འདོད་ཁམས་ལ། དང་པོ་མཐོང་སྤང་བཤད་ཡོང་དུས་འདོད་པའི་ཁམས་ན་སྡུག་བསྔལ་མཐོང་བས་སྤང་བར་བྱ་བ་དང་ནི་བཅུའོ། སྡུག་བསྔལ་མཐོང་བས་སྤང་བར་བྱ་བ་ཇི་ལྟ་བུར་ཀུན་འབྱུང་བ་དང་འགོག་པ་དང་ལམ་མཐོང་བས་སྤང་བར་བྱ་བ་རྣམས་ཀྱང་དེ་བཞིན་ནོ་ཟེར་ཡིན་དུས་ཙང་ནས་ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནི་40ཐམ་པ་ཡོད་པ་གསུངས་ཡོད་རེད། འདོད་པའི་ཁམས་ལ་སྡུག་བསྔལ་མཐོང་སྤང་། ད་ལྟ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་དེ་དག་བཅུ་དང་བདུན་བདུན་བརྒྱད་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ན་སྡུག་བསྔལ་མཐོང་སྤང་གཅིག་པུ་ལ་དེ་ནི་སྤང་བྱ་ཉོན་མོངས་པ་10དེ་ཡོད་རེད། ཀུན་འབྱུང་དང་འགོག་པ་མཐོང་སྤང་གཉིས་པོ་དེ་རེ་རེ་ལ་བདུན་རེ་བདུན་རེ་ཡོད་རེད། ལམ་མཐོང་སྤང་དེ་ལ་དེ་དག་བཅུ་དང་བདུན་བདུན་བརྒྱད་ཟེར་ནས་ད་བརྒྱད་མ་གཏོགས་མེད་པ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཕར་ཚུར་ཁྱོན་བསྡོམས་ཀྱི་ག་ཚོད་ཆགས་པ་རེད་ཟེར་ན། ད་ལྟ་འདི་རེད་བ། བདུན་གཉིས་14། 24བྱས་རེད་བ། དེ་དེའི་སྒང་ལ་བརྒྱད་བཞག་དུས་32རེད་བ། འདོད་པའི་ཁམས་ལ་མཐོང་སྤང་32མ་གཏོགས་མེད་ཡོང་གི་ཡོད་རེད། ད་ལྟ་ད་ཀུན་བཏུས་ཀྱི་སྐབས་འདྲ་བྱས་ན་འདོད་པའི་ཁམས་ལ་མཐོང་སྤང་40ཐམ་པ་བརྩི་དགོས་རེད། ད་དེ་ནས་གཟུགས་མེད་ཁམས་གཟུགས་ཁམས་འདྲ་བོ་ཅིག་ལ་ཡིན་ན། གཟུགས་ཁམས་དང་ཁམས་གོང་མ་གཉིས་འདྲ་བྱས་ན་མཛོད་ཀྱི་སྐབས་ལ་ག་རེ་སྦྱར་དགོས་རེད་ཟེར་ན། དེ་དག་དགུ་དང་དྲུག་དྲུག་བདུན་ཟེར་བརྩི་དགོས་རེད། དེ་ནས་ཁོང་ཚང་མ་ལ་ཁོང་ཁྲོ་མར་སྤོས་དགོས་རེད། དེ་རེད། ཡང་དེ་འདྲ་ཡིན་དུས་ཙང་ནས། དཔེར་ན་དེ་ནས་ད་ལྟ་འདི་ཁོང་ཁྲོ་བཞི་མར་སྤོས་ཡོང་དུས་ཙང་ནས་28ཙམ་མ་གཏོགས་ཁམས་གོང་མ་གཉིས་ལ་ཕྲ་རྒྱས་དེ་ཡོང་གི་ཡོད་མ་རེད། ད་དེ་བྱས་ཡོང་དུས་ཙང་ནས་མངོན་པ་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན་ཁོང་ཁྲོ་དེ་མེད་པ་གཅིག་མཚུངས་རེད་མ་གཏོགས་པའི་གཞན་དགུ་རེ་དགུ་རེ་ཡོད་རེད། དེ་ཡིན་དུས་གཟུགས་ཁམས་ལ་36། གཟུགས་མེད་ཁམས་ལ་36དེ་འདྲ་ཡོང་གི་ཡོད་རེད། མཐོང་སྤང་ཕྲ་རྒྱས་དེ་ཚོ་ལ། འོ་དེ་བྱེད་དུས་མངོན་པ་གོང་འོག་གཉིས་པོ་གི་འཇོག་ཚུལ་མི་འདྲ་བ་དང་གྲངས་ཀྱི་སྒོ་ནས་དེ་ཆགས་རེད། ད་དེ་ཡང་གྲུབ་མཐའི་དབང་གིས་རེད་གསུངས་པ། ད་དེ་ན་འདི་ནས་ག་རེ་གསུངས་འདུག་ཟེར་ན། འདོད་པའི་ཁམས་ན་སྡུག་བསྔལ་མཐོང་བ་སྤང་བར་བྱ་བའི་ཕྲ་རྒྱས་10ཆ་ཚང་ཡོད་རེད་གསུངས་པ་རེད། སྡུག་བསྔལ་མཐོང་སྤང་གི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ། ད་ལྟ་བ་ལྔ་པོ་ཆ་ཚང་བརྩི། དེ་ནས་སྡུག་བསྔལ་མཐོང་སྤང་ལ་ཁ་གསལ་ཡོད་པ་ནང་བཞིན་དུ་ཀུན་འབྱུང་དང་འགོག་པ་ལམ་མཐོང་བ་སྤང་བར་བྱ་བ་དེ་བཞིན་ནོ། དེ་ཡིན་དུས་40ཐམ་པ་ཡོད་ཞེས་པ་རེད། དེ་ནས་གཟུགས་ཀྱི་ཁམས་ན་སྡུག་བསྔལ་མཐོང་བ་སྤང་བར་བྱ་བ་དག་ནི་དགུའོ་གསུངས་རེད། ག་ཟེར་ན་ཁོང་ཁྲོ་ཡོད་མ་རེད། ཁོང་ཁྲོ་མེད་ཡིན་དུས་ཙང་ནས་དགུ་རེད། སྡུག་བསྔལ་མཐོང་བས་སྤང་བར་བྱ་བ་ནི་ཇི་ལྟ་བ་དེ་བཞིན་དུ་ཀུན་འབྱུང་བ་དང་འགོག་པ་དང་ལམ་མཐོང་བས་སྤང་བར་བྱ་བ་རྣམས་ཀྱང་དེ་བཞིན་ནོ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་36མ་གཏོགས་ཡོད་མ་རེད་ཞེས་པའི་དོན་རེད། དེ་ནས་གཟུགས་ཀྱི་ཁམས་ན་ཇི་ལྟ་བར་གཟུགས་མེད་པའི་ཁམས་ན་ཡང་དེ་བཞིན་ཏེ་གསུངས་དུས་ཙང་ནས་36ཡོད་རེད་གསུངས། དེ་ཡིན་དུས་ཙང་ནས་དེ་དག་ཚུར་མདོར་བསྡུས་པ་ཡིན་ན་ཉོན་མོངས་པ་112ནི་མཐོང་བས་སྤང་བར་བྱ་བའི་ཉོན་མོངས་པའི་རིགས་སོ། ད་ཉོན་མོངས་112དེ་འདྲ་དེ་མཐོང་སྤང་གི་སྡེ་ཚན་དེ་འདྲ་ཅིག་ཆགས་ཡོང་གི་ཡོད་ཞེས་པ་རེད། ད་མཛོད་ཀྱི་སྐབས་འདྲ་བྱས་ན་ག་ཚད་ཆགས་སོང་ཟེར་ན། དཔེར་ན། 108རེད་བ། 108རེད། དེ་བས་ཕར་ཚུར་ཁྱོན་བསྡོམས་ཀྱི་ཕལ་ཆེར་98ཡིན་ས་ཡོད་བསམ་སོང་། མཐོང་སྤང་དང་སྒོམ་སྤང་གཉིས་ཀ་བསྡོམས་ནས། མཛོད་ཀྱི་སྐབས་ལ་སྒོམ་སྤང་འདི་ཡོད་རེད་བ། སྒོམ་སྤང་10མ་གཏོགས་ཡོད་མ་རེད། ད་ལྟ་འདི་ཀུན་བཏུས་སྐབས་ལ་སྒོམ་སྤང་16ཟེར་ནས་བཤད་ཡོང་གི་རེད་བ། ད་འོ་ན་སླེབས་ཡོང་གི་རེད། དེ་བྱེད་དུས་ད་ལྟ་འདི་དཔེར་ན། ད་ལྟ་32འདོད་ཁམས་ལ་བྱས། དེ་ནས་28གཉིས་དེ་བསྡོམས་ཡོང་དུས་ཙང་ནས་ག་ཚད་ཆགས་ཡོང་གི་འདུག 108རེད་བ། འོ་ད་དེ་འདྲ་བོ་དེ་ནས་ཕྲ་རྒྱས་108དེ་མཐོང་སྤང་རེད། ད་ཀུན་བཏུས་ཀྱི་སྐབས་ལ་ཕྲ་རྒྱས་112དེ་མཐོང་སྤང་རེད། འོ་དེ་གི་ཁྱད་པར་ཅིག་བྱས་མཐོང་བས་སྤང་བར་བྱ་བའི་ཉོན་མོངས་པ་རིགས་སོ། ད་གཉིས་པ་དེ་ནས་དེ་དང་འདི་སྒོམ་སྤང་བཤད་ཡོང་གི་ཡོད་རེད། འདོད་པའི་ཁམས་ན་བསྒོམས་པས་སྤང་བར་བྱ་བ་དྲུག་སྟེ། འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པ་ལྟ་བ་དང་ལྷན་ཅིག་སྐྱེས་པ་དང་འདོད་ཆགས་དང་ཁོང་ཁྲོ་བ་དང་ང་རྒྱལ་དང་མ་རིག་པ་དང་མ་རིག་པའོ་གསུངས་རེད། ད་དེ་གསུངས་དུས་ཙང་ནས། ད་ལྟ་འདི་དཔེར་ན། བསྒོམས་པས་སྤང་བར་བྱ་བ་འདྲ་བོ་ཅིག་ཡིན་ན། ད་ལྟ་མཛོད་ཀྱི་སྐབས་ལ་སྒོམ་སྤང་10མ་གཏོགས་ཡོད་མ་རེད། གང་ཡིན་ཟེར་ན། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་དེ་བཞི་འདུག་བ། དེ་བཞི་མ་གཏོགས་ཐེ་ཚོམ་མཐོང་སྤང་ཡིན་པས་ཁྱབ་པ་རེད། ཐེ་ཚོམ་ཡིན་ན། ལྟ་བ་ལྔ་ཆར་དེ་མཐོང་སྤང་ཡིན་པས་ཁྱབ་པ་རེད། མཛོད་ཀྱི་སྐབས་ལ། འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། སྲིད་རྩེ། རྟུལ་ཞུགས་མཆོག་འཛིན། ལྟ་བ་ཡོངས་རྫོགས་དེ་མཐོང་སྤང་རེད། དེ་བྱེད་དུས་མཛོད་ཀྱི་ལུགས་ལ་འདོད་པའི་ཁམས་ལ་སྒོམ་སྤང་གི་ཉོན་མོངས་པ་བཞི་རེད། འདོད་ཆགས་ལྷན་སྐྱེས། ང་རྒྱལ་ལྷན་སྐྱེས། མ་རིག་པ་ལྷན་སྐྱེས། ཁོང་ཁྲོ་ལྷན་སྐྱེས། དེ་བཞི་པོ་དེ་ལ་འདོད་ཁམས་ཀྱི་སྒོམ་སྤང་བཞི་ཟེར། ལྷན་ཅིག་ཆ་དེ་ལ། ད་དེ་ནས་ཁམས་གོང་མ་གཉིས་པོ་དེ་ལ་ཁོང་ཁྲོ་དེ་ཡོད་མ་རེད། དེ་མེད་ཡོང་དུས་ཙང་ན་གསུམ་རེ་གསུམ་རེ་རེད། དེ་བྱེད་དུས་ཙང་ན་ཁམས་གོང་མ་གཉིས་ཀྱི་གསུམ་གསུམ་བསྡོམས་དུས་ཙང་ན་དྲུག་བྱས། འདོད་ཁམས་ཀྱི་བཞི་དེ་ཚུར་སྦྱར་དུས་ཙང་ན་10ཆགས་བསྡད་པ། དེ་ཡིན་ཙང་དེ་ནི་ད་ལྟ་འདི་མངོན་པ་མཛོད་ཀྱི་ལུགས་ལ་སྒོམ་སྤང་གི་ཉོན་མོངས་པ་དེ་ནི་རྣམ་པ་10གསུངས་རེད། དེ་བྱེད་དུས་ཙང་ན་ཕར་ཚུར་ཕྲ་རྒྱས་སྡེ་ཚན་གྱི་སྒོ་ནས་ཕྱེ་ཡོང་དུས་ཙང་ན་ཕྲ་རྒྱས་98བརྩི་གི་འདུག་བ། ད་གིན་མཐོང་སྤང་108དེ་སྒང་ལ་སྒོམ་སྤང་10སྦྱར་དུས་ན་98བརྩི་རེད། ད་ད་ལྟ་ཀུན་བཏུས་ཀྱི་ལུགས་ལ། དེ་ནས་ད་ལྟ་འདི་ཡོད་རེད། ག་རེ་ཟེར། ད་ལྟ་འདི་ནས་ཡང་གསུངས་ཡོང་གི་འདུག་བ། སྒོམ་སྤང་དེ་ལ་འཇིག་ལྟ་ལྟ་བ། མཐར་འཛིན་གྱི་ལྟ་བ་ལྟ་བ། ལྟ་བ་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་ལ་མཐོང་སྤང་ཡིན་པ་ཡོད་རེད། སྒོམ་སྤང་ཡིན་པ་ཡོད་རེད་གསུང་གི་ཡོད་རེད། ད་ད་གིན་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་འཇིག་ལྟ་དང་མཐར་ལྟ་གཉིས་ཀ་མཐོང་སྤང་ཆགས་སོང་བ། ལྟ་བ་ཡོངས་རྫོགས་མཐོང་སྤང་ལ་བཤད་རེད། ད་འདི་ནས་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་མཐོང་སྤང་ལ་ཡོད་རེད། གཞན་དེ་ནས་དེ་དང་འདི་ལྟ་བ་གསུམ་པོ་ཡིན་ན་མཐོང་སྤང་མ་ཡིན་པའི་ད་ལྟ་འདི་སྒོམ་སྤང་མེད་པས་ཁྱབ་དགོས་རེད། ད་མཐོང་སྤང་ཁོ་ན་རེད། ལྟ་བ་གསུམ་དེ། དེ་ཐེ་ཚོམ་དེ་མཛོད་དུ་གཅིག་པ་རེད། མཐོང་སྤང་ཡིན་པས་ཁྱབ་པ་རེད། ད་དེ་བྱས་ཡོང་དུས་ཙང་ནས་འདོད་པའི་ཁམས་ལ་ཉོན་མོངས་པ་དྲུག་ཆགས་སོང་། ད་སྤང་བྱ། འཇིག་ཚོགས་ལ་ལྟ་བ་དང་གཅིག་མཐར་འཛིན་པ་ལྟ་བ་དང་། ལྟ་བ་ལྷན་ཅིག་སྐྱེས་པ་དེ་ཚོ་དང་གཉིས། དེ་ནས་འདོད་ཆགས་དང་གསུམ། ཁོང་ཁྲོ་བ། ང་རྒྱལ། མ་རིག་པ། ད་དེ་འདྲ་བོ་དྲུག་ཆགས་ཡོང་དོ། དེ་འདྲ་བོ་དེ་འདོད་ཁམས་ཀྱི་དེ་ནས་སྒོམ་སྤང་རྣམ་པ་དྲུག་གསུངས་པ་ལྷན་སྐྱེས་ཀྱི་ཆ། ད་གཟུགས་ཁམས་ལ་ཁོང་ཁྲོ་དེ་མེད་ཡོང་དུས་ཙང་ནས་གཟུགས་ཁམས་ལ་སྒོམ་སྤང་ལྔ་རེད། གཟུགས་ཀྱི་ཁམས་ན་དེ་ནི་སྒོམ་སྤང་ལྔ་ཡིན་པ་ནང་བཞིན་དུ་གཟུགས་མེད་པའི་ཁམས་ན་ཡང་དེ་ནི་སྒོམ་སྤང་རྣམ་པ་ལྔ་ཡོད་རེད། དེ་དག་མདོར་བསྡུ་ན་16་ནི་དེ་ནི་སྒོམ་པས་སྤང་བར་བྱ་བའི་ཉོན་མོངས་པ་རྣམས་སོ་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་སྤང་བྱའི་གི་དེ་ནས་རིགས་ཀྱི་སྒོ་ནས་དབྱེ་ཡོང་དུས་ཙང་ནས། འོ་ད་དེ་འདྲ་བྱས་ནས་དེ་ནས་གསུངས་ཡོང་གི་འདུག་དེ་རེད། 16་ནི་སྒོམ་པས་སྤང་བར་བྱ་བའི་ཉོན་མོངས་པའོ། ཉོན་མོངས་པའི་རིགས་སོ་གསུངས། ད་འདི་ནས་མར་དེ་ནས་སྤོང་བ། ཉོན་མོངས་པ་སྤོང་ཚུལ་སྒོ་ནས་བཤད་ཡོང་གི་ཡོད་རེད། སྤོང་ཚུལ་སྒོ་ནས་བཤད་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་མཛོད་ཀྱི་སྐབས་ནས་ད་ཉོན་མོངས་པ་སྤོང་ཚུལ་གནད་འགག་ཅན་ཅིག་གསུངས་ཡོད་པ། མཛོད་ཀྱི་སྐབས་ལ་ཉོན་མོངས་པ་སྤོང་ཚུལ་དེ་ལ་རྣམ་པ་གསུམ་གསུངས་རེད། དམིགས་པ་ཡོངས་སུ་ཤེས་པ་དང་། དེ་ལ་དམིགས་པ་ཡང་དག་པར་ཟད་དང་། དེ་ཡིན་དུས་ཙང་ནས་དམིགས་པ་ཡོངས་ཤེས་ཀྱི་ཐོག་ནས་སྤོང་ཡག་གཅིག་དེ་ལ་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤོང་ཡག་གཅིག་དེ་ནས་དེ་དང་དེ་དམིགས་པ་སྤང་བའི་སྒོ་ནས། ཡུལ་སྤང་བའི་སྒོ་ནས་སྤང་བ། ད་དེ་འདྲའི་གི་སྤོང་ཚུལ་རྣམ་པ་གསུམ་གསུངས་རེད། ཡིན་ན་ཡང་སྤོང་ཚུལ་རྣམ་པ་གསུམ་པོ་ག་འདྲའི་ད་དེ་མཐོང་སྤང་རེད། ད་མཐོང་སྤང་སྤོང་ཚུལ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་གསུམ་དེ། མཐོང་སྤང་གི་ཕྲ་རྒྱས་ཐམས་ཅད་འདི་ཁྱོན་བསྡོམས་ཀྱི་བརྒྱ་ཆ་ག་ཚད་ཡོད་དགོས། ཁྱབ་བྱེད་ཡོད་བ། དེ་ནང་ནས་མཐོང་སྤང་གི་སྤང་བྱ་རིགས་སྡེ་ཚན་ཁ་ཤས་ཅིག་ད་ག་འདྲ་བྱས་ནས་སྤང་གི་རེད་ཟེར་ན། དེ་ནས་ད་ལྟ་འདི་དམིགས་པ་ཡོངས་ཤེས་ཐོག་ནས་སྤང་གི་རེད་གསུངས་པ་རེད། དམིགས་པ་ཡོངས་ཤེས་ཟེར་དུས་ཙང་ནས་བདེན་བཞིའི་གནས་ཚུལ་ངོ་མ་དེ་ག་འདྲ་ཡིན་པ་ཡོངས་སུ་ཤེས་ཡོང་དུས་ཙང་ནས། དེའི་རྒྱུ་མཚན་གྱི་སྒོ་ནས་དེ་ནས་སྤང་འགྲོ་ཡག་གི་ཕྲ་རྒྱས་ཀྱི་སྡེ་ཚན་གཅིག་དེ་ནས་ཡང་ཕྲ་རྒྱས་ཀྱི་སྡེ་ཚན་ཁ་ཤས་ཅིག་ཕྲ་རྒྱས་ཁོ་རང་ལ་དམིགས་མཁན་གྱི་ཕྲ་རྒྱས་དེ་སྤང་ཡོང་བའི་ཚེ་ན་ཡང་ཁོ་སྤང་འགྲོ་མཁན་གཅིག་ད་དེ་ཡོད་བ། ད་ལྟ་འདི་སྡུག་བསྔལ་མཐོང་སྤང་བརྒྱ་སྤངས་ཀྱང་། ཀུན་འགྲོ་ལྷག་མ་རྣམས་ཀྱི་བདེན་ཟེར་ནས་གསུང་གི་ཡོད་བ། བྱེ་བྲག་སྨྲ་བའི་ལུགས་ལ། གང་ཡིན་ཟེར་ན། འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་སྤངས་ཚར་བ་ཡིན་ན་ཡང་། དེ་ནས་བྲལ་ཡོད་མ་རེད། གང་ཡིན་ཟེར་ན། ཀུན་འབྱུང་མཐོང་སྤང་གི་ནང་ཚན་གྱི། འདོད་པའི་ཁམས་ཀྱི་ཀུན་འབྱུང་མཐོང་སྤང་ནང་ཚན་གྱི་ཕྲ་རྒྱས་ཀུན་འགྲོ་དེ་འདྲ་དེ་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་ལ་དམིགས་ཡོང་གི་རེད་བ། དེ་ཡིན་དུས་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་སྤངས་ཚར་བ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་ད་དུང་བྲལ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། ཡུལ་ཅན་དེ་ནི་ཀུན་འབྱུང་མཐོང་སྤང་གི་ནང་ཚན་གྱི་ཀུན་འགྲོ་དེའི་སྟོབས་ཀྱི་སྒོ་ནས་སྡུག་བསྔལ་མཐོང་སྤང་བདེན་པ་དེ་ནི་ཤེས་དགོས་རེད་ཟེར་ནས་གསུངས་ཡོང་དུས་ཙང་ནས། ད་སྡུག་བསྔལ་མཐོང་སྤང་དེ་དངོས་གནས་ཆ་ཚང་ཅིག་མེད་པར་བྲལ་དགོས་ཀྱི་ཡོད་ན། དེ་ནི་དེ་ལ་དམིགས་པ་ཡང་དག་པར་ཟད་པའི་སྟོབས་ཀྱི་སྒོ་ནས་སྤང་བ་ཟེར་ཡ་དེ་འདྲའི་གི་སྤོང་ཚུལ་གཅིག་དེ་ནས་ཡང་ད་ལྟ་འདི་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་དེ་ནས་སྤང་བ་ཟེར་ན། ད་ལྟ་འདི་དམིགས་པ་སྤང་བའི་སྒོ་ནས་སྤང་བ་ཟེར་ཡ། ད་དེ་འདྲ་བྱས་ནས་དེ་ནས་སྤོང་ཚུལ་རྣམ་པ་གསུམ་གསུངས་པ་རེད། ཡིན་ན་ཡང་ད་སྤོང་ཚུལ་རྣམ་པ་གསུམ་པོ་ཡོངས་སུ་རྫོགས་པ་མཐར་གཏུགས་ཡོང་དུས་ཙང་ནས་དམིགས་པ་ཡོངས་ཤེས་ལ་ཐུག་བསྡད་ཡོད་ཟེར་ནས་མངོན་པ་ཀུན་མཛོད་ནས་གསུངས་རེད་བ། བདེན་བཞི་གི་གནས་ལུགས་མངོན་སུམ་དུ་ཤེས་མ་ཤེས་ཟེར་ཡ་དེ་ལ་དེ་ནི་མཐོང་སྤང་སྤངས་མ་སྤངས་ཐུག་ཡོང་གི་ཡོད་རེད། དེ་ནི་སྒོམ་སྤང་འདྲ་བྱས་ན་གཉེན་པོ་སྐྱེས་པས་ཟད་པར་འགྱུར་གསུངས་པ་རེད། གཉེན་པོ་རྒྱུད་ལ་བསྐྱེད་རིམ་སྒོ་ནས་དེ་ནི་ཕྲ་རགས་སྒོ་ནས་གཉེན་པོ་དཔེར་ན་ད་ལྟ་འདི་རེད་བ། ཕར་ཕྱིན་གནས་སྐབས་སུ། ས་དགུ་ལ་ནི་ཆེན་པོ་ཡིས། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུ་ཆུང་ངུས་ཚོགས་པའི་ལམ་ནི་དག་པ་ཡིན་ཟེར་ནས་གསུངས་ཡོད་བ། དེ་ཡིན་དུས་སྤང་བྱ་ཆེ་རིམ་ནས་འགག་དགོས་རེད། གཉེན་པོ་ཆུང་རིམ་ནས་སྐྱེ་དགོས་རེད། མཐར་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་གནས་སྐབས་སུ་གཉེན་པོ་ཆེས་ཆེན་པོ་དེ་གིས་སྤང་བྱ་ཤིན་ཏུ་ནས་ཀྱང་ཆུང་ངུ་ཆུང་ངུ་དེ་ནི་འཇོམས་ནས། ད་གཉེན་པོ་ཆུང་རིམ་ཆུང་རིམ་ནས་ཡར་ཆེ་རུ་ཆེ་རུ་འགྲོ། སྤང་བྱ་ཆེ་རིམ་ནས་མར་དེ་ནི་ཆུང་རུ་ཆུང་རུ་བཏང་ནས་བྲལ་དགོས་རེད་བ། འོ་དེ་ཡིན་དུས་སྒོམ་སྤང་གི་སྤོང་ཚུལ་དེ་འདྲ་རེད། ད་མཐོང་སྤང་འདྲ་བྱས་ན་དེ་ནི་སྤོང་ཚུལ་དེ་དམིགས་པ་ཡོངས་ཤེས་ཐོག་ནས་སྤོང་བ་ཟེར་དེ་ལ་ཐུག་ཡོང་གི་ཡོད་ཟེར་ན། ད་དེ་འདྲ་ཅིག་གསུང་གི་ཡོད་བ། ད་དེ་གཞི་བཞག་འདྲ་བོ་བྱས་ན། ད་དེ་ན་འདི་ནི་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་ཡང་ག་རེ་གསུངས་པ་རེད་ཟེར་ན། སྤོང་བའི་ཇི་ལྟ་བུ་ཞེ་ན། ད་འདི་ལ་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་ངེས་དགོས་རེད་གསུངས་པ་རེད། ཇི་ལྟར་སྤོང་བ་དང་གཅིག་ཡིད་ལ་བྱེད་པ་ཅི་འདྲ་བ་གཅིག་ལ་བརྟེན་ནས། དཔེར་ན་སྤོང་ཚུལ་གང་འདྲ་ཇི་ལྟར་སྤོང་བ། ཡིད་ལ་བྱེད་པ་ཅི་འདྲ་བ་ཟེར་དུས་ཙང་ནས་སྤང་བྱ་དེ་ཚོ་སྤང་ཡོང་དུས་ཙང་ནས་ཡིད་བྱེད་གང་འདྲ་ཅིག་གི་ཐོག་ནས་སྤང་དགོས་རེད། བསམ་བློ་གང་འདྲ་ཅིག་གི་ཐོག་ནས། ཡིད་ལ་བྱེད་པ་གང་འདྲ་ཅིག་གི་ཐོག་ནས་སྤང་དགོས་རེད། ཡིད་བྱེད་གང་འདྲ་གི་སྒོ་ནས། དེ་ནས་དེ་ནང་བཞིན་དུ་གང་ཞིག་གང་ལས་སྤོང་བ། སྤང་ཟེར་ཡོང་དུས་ཙང་ནས་མངོན་གྱུར་བ་དེ་སྤང་གི་རེད་པས། ས་བོན་སྤང་གི་རེད་པས། ག་རེ་སྤང་གི་རེད། འོ་ད་དེ་འདྲ་བོ་རྣམ་པ་གསུམ་གྱི་ཐོག་ནས་ངེས་དགོས་རེད་གསུངས། ད་འདི་ཚོ་སྤྱིར་བཏང་གནད་འགག་ད་བ། གཞུང་ཚང་མའི་ནང་ལ་སྤང་བྱ་སྤོང་ཟེར་ཡ་ཅིག་སྐད་ཆ་སླེབས་ཡོང་གི་ཡོད་རེད། དེ་ཡིན་ན་སྤོང་ཚུལ་ག་འདྲ་ག་འདྲ་ཡིན་མིན་དེ་ཞེ་དྲག་གི་གསལ་ཁ་རང་ཡོད་མ་རེད་བ། ད་ད་ལྟ་འདི་ནས་གསུངས་ཡོང་གི་ཡོད་རེད། ད་དེ་ནང་ནས་གསུམ་ཡོད་དུས་དང་པོ་རེད། མདོར་བསྟན་ལ་གསུམ་འདུག་བ། སྤོང་བ་ཟེར་ཡ་དེ་ལ། ད་དེ་གསུམ་པོ་དེ་ལ་རྒྱས་བཤད་བཟོ་ཡོང་དུས་ཙང་ནས། དང་པོ་དེ་ནས་ཇི་ལྟར་སྤོང་བ་ཟེར་ཡ་དེ་རེད། ད་ཇི་ལྟར་སྤོང་བ་ཟེར་ཡ་དེ་ལ་ཕར་དབྱེ་ཡོང་དུས་ཙང་ནས། རྣམ་པ་གསུམ་རེད། ཡོངས་སུ་ཤེས་པ་དང་ཡོངས་སུ་སྤོང་བ་དང་གཉེན་པོ་རྙེད་པས་སོ་ཟེར་ཡ་དེ། དཔེར་ན། གནས་ལུགས་ཡོངས་སུ་ཤེས་པའི་སྒོ་ནས་སྤང་བ་ཟེར་ཡ་གཅིག་དང་། དེ་ནས་ཡོངས་སུ་སྤོང་བ་ཟེར་དུས་ཙ་ནས། སྐྱེས་པ། རྒྱུད་ལ་སྐྱེས་པ་དེ་ག་འདྲས་ག་འདྲས་ཡིན་མིན་ག་འདྲས་བྱས་ནས་ཚུར་སྐྱེ་གི་ཡོད་མེད་ཡོངས་སུ་ཤེས་པའི་སྒོ་ནས་སྤོང་བ། དེ་ནས་གཅིག་གཉེན་པོ་རྒྱུད་ལ་སྐྱེས་པའི་ཚུལ་གྱི་སྒོ་ནས་དེ་ནས་སྤོང་བ། ད་དེ་ནས་རྣམ་པ་གསུམ་ཡོད་རེད། གཉེན་པོ་རྙེད་པས་སོ་གསུངས། ད་དེ་མདོར་བསྟན་རེད། ད་འདི་ནས་མར་དེ་ནས་རྒྱས་བཤད་བཟོ་ཡོང་དུས་ཙ་ན་དང་པོ། དེ་ནས་ཡོངས་སུ་ཤེས་པ་ཟེར་ངོ་བོ་ཡོངས་ཤེས་ཀྱི་སྒོ་ནས་སྤང་བ་ཟེར་ཡ་དེ་གསུངས་པ་རེད། དེ་ཟེར་དུས་ཙ་ནས་དཔེར་ན། ང་ཚོ་དེ་ནས་ན་ཚ་འདྲ་བོ་ཅིག་ཕར་མེད་པ་བཟོ་དགོས་ཡོད་ན། དེ་ནས་ན་ཚ་དེ་དང་པོ་དེ་ནས་སྐྱེ་བའི་གི་རྒྱུ། བར་དུ་གནས་པའི་གི་རྐྱེན། ཐ་མ་དེ་ཡང་ཕར་དྲག་རྒྱུ་མེད་པ་ཆགས་འགྲོ་ཡ་གི་གནས་ཚུལ་འདྲ་བོ་དེ་ག་འདྲས་འདྲ་བོ་རྒྱུ་རྐྱེན་ག་འདྲས་ཅིག་ལ་ཐུག་འདུག་ཡག་པོ་ཅིག་རྩད་གཅོད་ཞིབ་འཇུག་བྱས་ནས་དེ་ནས་ན་ཚ་དེ་དང་ཕར་མེད་པ་བཟོ་མཁན་གྱི་ད་གཉེན་པོ་འདྲ་བོ་ཅིག་བསྟེན་དགོས་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ངོ་བོ་ཡོངས་སུ་ཤེས་པ་ཟེར་ཡ་འདི་སྤང་བྱ་སྒྲིབ་པའི་གི་དེ་ནས་གནས་སྟངས་དེ་ཡོངས་སུ་ཤེས་པ། འོ་ད་དེ་འདྲས་ཅིག་དེ་ནས་ཤེས་དགོས་འདུག་བ། འོ་དེ་རེད། དེ་བྱེད་དུས་ཙང་ནས་ཁ་སང་གོང་དུ་ཡང་འདི་གསུངས་སོང་། ཉོན་མོངས་སྐྱེ་བྱེད་ཀྱི་རྒྱུ་བཤད་ཡོང་དུས་ཙང་ནས་དེ་ནི་བག་ཆགས་མ་སྤངས་པ་དང་ཚུལ་བཞིན་མ་ཡིན་པ་གི་ཡིད་བྱེད་དང་དེ་ནི་ཡུལ་ཉེ་བར་གནས་པ་ལ་སོགས་པ་དེ་འདྲ་ལ་དེ་ནི་ཉོན་མོངས་པ་སྐྱེ་གི་རེད་གསུངས་སོང་། དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་ཉོན་མོངས་པ་སྐྱེ་བྱེད་ཀྱི་རྒྱུ་གང་ཡིན་པ་དེ་ཚོ་ཡང་དག་པ་ཅིག་ཡོངས་སུ་ཤེས་ཡོང་དུས་ཙང་ནས་དེ་ནི་ཉོན་མོངས་པ་སྐྱེ་ཡ་ལ་དེ་ནི་ད་ཅིག་རྒྱུ་དེ་ཚོ་སླེབས་ཡོང་དུས་གཟབ་གཟབ་བྱེད་འགྲོ་དུས་ཉོན་མོངས་པ་སྐྱེ་གི་མ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཡོངས་སུ་ཤེས་པ་ཟེར་ཡ་དེ་ཉོན་མོངས་པ་དེ་ད་ཅིག་རྒྱུ་རྐྱེན་ག་འདྲས་ཅིག་ལ་བརྟེན་ནས་ཡོང་གི་ཡོད་མེད། ད་ཁ་སང་བཞི་བརྒྱ་པ་ནང་དུ་གསུངས་སོང་ཨ། ཉོན་མོངས་པ་ཟེར་ཡ་དེ་དུས་ཚོད་ལ་བརྟེན་ནས་སྐྱེ་ཡ་ཡིན་འདུག་བ། སྔ་དྲོའི་ཆ་ལ་འདོད་ཆགས། ཉིན་གུང་ཆ་ལ་ཞེ་སྡང་། དགོང་མ་རེད། སྔ་དྲོའི་ཆ་ལ་གཏི་མུག་ཉིན་གུང་ཆ་ལ་ཞེ་སྡང་། དགོང་མོ་ཆ་ལ་དེ་ནས་ད་ལྟ་འདི་ད་འདོད་ཆགས་དེ་འདྲ་ཡོང་གི་རེད་ཟེར། ཉིན་ལ་རིམ་པ་གསུམ་འདུག་ཟེར་ནས་དུས་ཀྱི་སྒོ་ནས་དེ་ནས་སྐྱེ་ཚུལ་དེ་འདྲའི་ག་འདྲ་ཡིན་མིན། དེ་ནས་དེའི་ནང་བཞིན་དུ་རྒྱུ་རྐྱེན་སྒོ་ནས་སྐྱེ་ཚུལ་ག་འདྲ་ཡིན་མིན། ཉོན་མོངས་པ་ཁོ་རང་གི་དེ་ནས་ཅིག་གནས་ཚུལ་གཅིག་གི་ཐོག་ནས་གནས་ཚུལ་ལ་བསམ་བློ་བཏང་བའི་སྒོ་ནས་སྐྱེ་ཚུལ་ག་འདྲ་ག་འདྲ་ཡིན་མིན། འོ་དེ་འདྲས། དེ་ནས་ཉོན་མོངས་པ་དེ་ལ་ནུས་པ་ཡོད་དམ་མེད། སྤྱོད་འཇུག་གནས་སྐབས་འདྲ་ཅིག་ཡིན་ན་ཉོན་མོངས་པ་དེ་ལ་ནུས་པ་ཡོད་དམ་མེད་བརྟག་དཔྱད་བྱས་ནས། ཉོན་མོངས་པ་དེ་ལ་རྒྱབ་རྩ་ཡོད་མེད་བརྟག་དཔྱད་བྱས་ནས་དེ་ནས་ཉོན་མོངས་པ་སྤོང་དགོས་རེད་གསུང་གི་ཡོད་པ། འོ་དེ་ཡིན་དུས་ཙང་ན་ད་དེ་ཚོ་ཡོངས་སུ་ཤེས་པའི་སྒོ་ནས་དེ་ནས་སྤོང་བ་དེ་ཆགས་ཡོང་གི་ཡོད་རེད། ཡོངས་སུ་ཤེས་པ་གང་ཞེ་ན། དེ་ཡི་གཞི་གསུངས་འདུག་བ། ཉོན་མོངས་པ་དེ་ཡི་གཞི་ཡི་དངོས་པོ་ཟེར་དུས་རྒྱུ་ཡི་ངོ་བོ། དེ་ནས་ག་འདྲས་ག་འདྲས་ཡིན་མིན་ཡོངས་སུ་ཤེས་པ་དང་གཅིག་དེ་ནས་ཡང་ན་ཉོན་མོངས་པ་དེ་གི་ངོ་བོ་ཡོངས་སུ་ཤེས་པ། དཔེར་ན། ཉོན་མོངས་པ་ཟེར་ཡ་དེ་སེམས་ཀྱི་རྒྱུད་ལ་ཅིག་སྐྱེ་ཡོང་དུས་ཙང་ནས་དཔེ་སེམས་རྒྱུད་རབ་ཏུ་མ་ཞི་བ་བྱེད་འགྲོ་བའི་གི་བདག་ཉིད་ཅན་ཅིག་ཡིན་པ་ཤེས་པའི་ཐོག་ནས་དེ་ནས་ད་ལྟ་འདི་ཉོན་མོངས་པ་སྤོང་བར་བྱེད་པ། འོ་དེ་འདྲ་གསུངས་པ་རེད། ངོ་བོ་ཉིད་ཡོངས་སུ་ཤེས་པ། དེ་ནས་ཡང་ཉོན་མོངས་པ་ཟེར་ཡ་དེ། དེ་ནས་འདི་གསུངས་ཡོང་གི་བ། ཉོན་མོངས་རྣམས་ཀྱིས་བདག་འཇོམས་སེམས་ཅན་འཇོམས་ཤིང་ཚུལ་ཁྲིམས་འཇོམས་ཟེར་ནས་གསུང་གི་ཡོད་པ། ཉོན་མོངས་པ་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་བདག་རང་ཉིད་འཇོམས་པ། གཞན་སེམས་ཅན་འཇོམས་པ། དེ་ནང་བཞིན་དུ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་འཇོམས་པ་ལ་སོགས་པ། ད་དེ་འདྲའི་གི་གང་ལྟར་དཀའ་ངལ་དང་རྙོག་དྲ་མང་པོ་ཅིག་སྤྲད་བསྡད་མཁན་ཡིན་པ་ཧ་གོ་བ། ཉོན་མོངས་པའི་ཉེས་དམིགས་ཡོངས་སུ་ཤེས་པའི་སྒོ་ནས་དེ་ནི་སྤོང་བ། ད་དེ་འདྲ་བོ་དེ་ནི་ཡོངས་ཤེས་དེ་ལ་རྣམ་པ་གསུམ་འདུག་བ། ཚུར་མདོར་བསྡུ་ཡོང་དུས་ཙང་ནི་ཡོངས་སུ་ཤེས་པ་ཟེར་ཡ་དེ་དང་པོ་ཉོན་མོངས་པའི་རྒྱུ་ཅན་ཡོངས་སུ་ཤེས་པ། གཉིས་པ་ཉོན་མོངས་པའི་གི་ངོ་བོའམ་བྱེད་ལས་ཡོངས་སུ་ཤེས་པ། གསུམ་པ་ཉོན་མོངས་པ་དེ་གི་དེ་ནི་གནོད་པ་ཡོངས་སུ་ཤེས་པ། ཁོས་དེ་ནས་ཅིག་གནོད་སྐྱོན་ག་རེ་ག་རེ་བྱེད་ཀྱི་ཡོད་མེད། གཏོར་བཤིག་ག་རེ་ག་རེ་བཏང་གི་ཡོད་མེད། ད་དེ་ཚོ་ཡོངས་སུ་ཤེས་འགྲོ་དུས་ཙང་ནས་དེ་ནི་ཉོན་མོངས་པ་དེ་ལ་མི་དགའ་བ་ཆགས་ཡོང་གི་རེད། འོ་ད་དེ་ཡོངས་སུ་ཤེས་པ་ཟེར་ཡ་ད་དེ་ལ་ཡིན་དུས་ཙང་ནས་དེ་འདྲའི་གསུམ་གསུངས་པ་རེད། ད་དེ་ནས་མར་དེ་ནས་གཉིས་པ་དེར་འདུག་བ། ཡོངས་སུ་སྤོང་བ་ཟེར་ཡ་དེ། ད་ཡོངས་སུ་སྤོང་བ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། འབྱུང་བར་གྱུར་པ་དང་དུ་མི་ལེན་པའོ་ཟེར་ཡ་དེ་རེད། ད་ད་ལྟ་གོང་དུ་ཉོན་མོངས་པའི་གི་རྒྱུ་ཅན། ཉོན་མོངས་པའི་གི་དེ་ནས་བྱེད་ལས། དེ་བཞིན་དུ་ཉོན་མོངས་པའི་གི་ཉེས་དམིགས་དེ་ཚོ་ཡང་དག་པ་ཅིག་ཤེས་ཡོང་དུས་ཙང་ནས་ཉོན་མོངས་པ་མངོན་གྱུར་དེ་འདྲ་ཅིག་རྒྱུད་ལ་སྐྱེ་འགྲོ་ཡོད་པའི་སྐབས་སུ་ཚུར་དང་ལེན་མི་བྱེད་ནས། དེ་ནི་ད་ལྟ་འདི་ལག་ལེན་སོ་བདུན་མ་ནང་གསུངས་པ་ནང་བཞིན་དུ་འབུར་འཇོམས་བྱེད་པ་ཟེར་ཡ། ད་དེ་ལ་བརྟེན་པ་དེ་ལ་ད་ལྟ་འདི་གཉིས་པ་དེར་ཡོངས་སུ་སྤོང་བ་ཟེར་ཏེ་འབྱུང་བར་འགྱུར་བ་དང་དུ་མི་ལེན་པའོ་གསུངས་འདུག་བ། རྩ་བའི་ནང་ལ། འོ་དེ་བྱས། ད་གསུམ་པ་དེ་ནི་གཉེན་པོ་རྙེད་པ་ཟེར་ཡ་དེ་གིས་ག་རེ་གསུངས་པ་རེད་ཟེར་ན། མ་སྐྱེས་པ་སྤང་བའི་ཕྱིར་ལམ་རྙེད་པ་གང་ཡིན་པའོ། ད་གཉེན་པོ་སྐྱེས་པ་ཟེར་དུས་ཙང་ནས་ད་ལྟ་ཉོན་མོངས་པ་དེ། དེ་ནས་སྔར་རྒྱུད་ལ་མ་སྐྱེས་པ། དེ་ནས་མ་འོངས་པ་ལ་ཡང་མི་འབྱུང་བར་བྱེད་པ། ཐ་མ་དེ་ནས་ས་བོན་སྤོང་ཡག་གི་གཉེན་པོ་ལམ་ཟག་མེད་རྙེད་པའི་སྒོ་ནས་འོ་ད་སྤོང་བ་དེ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དངོས་གནས་ཀྱི་ཉོན་མོངས་པ་སྤོང་ཚུལ་ངོ་མ་དེ། སྤོང་བྱེད་ཀྱི་གཉེན་པོ་ངོ་མ་དེ་གསུམ་པ་འདི་རེད་འདོད་ཡོད་རེད་ད། ཡིན་ན་ཡང་ཡོངས་ཤེས་དང་ཡོངས་སྤོང་གཉིས་པོ་དེ་གི་ཡང་ཁོ་ཉོན་མོངས་པ་མངོན་གྱུར་བ་མ་བཏང་བ་ལ་ཕན་ཡོང་གི་ཡོད་རེད་དེ། ད་ལྟ་གོང་དུ་བཤད་པ་དེ་ཚོ་གི། ད་ཡིན་ན་གཉེན་པོ་རྙེད་པ་དེ་ཉོན་མོངས་པ་རྩ་བ་དྲུངས་འབྱིན་སྒོ་ནས་དེ་ནི་སྤོང་ཚུལ་དེ་རེད་གསུངས་པ་རེད། འོ་ཡ། ད་དེ་ཚོ་དེ་ནི་མཁྱེན་དགོས་རེད་གསུངས་རེད། ལམ་རྙེད་པ་གང་ཡིན་པའོ། ད་དེ་ནས་དེའི་འོག་ཏུ། ཡིད་ལ་བྱེད་པ་ཅི་འདྲ་བས་སྤོང་ཟེར་ཡ། ད་ཡིད་བྱེད་ག་འདྲས་ཅིག་གི་ཐོག་ནས་ཉོན་མོངས་པ་སྤང་དགོས་རེད་ཟེར་ཡ་དེ་རེད་ད། ད་ཡིད་ལ་བྱེད་ཚུལ་ཅི་འདྲ་བས་སྤོང་ཟེར་ན། འདྲེས་པ་ལ་དམིགས་པས་སྤོང་བ་ཡིན་ཏེ། ཆོས་ཐམས་ཅད་བདག་མེད་པ་ཞེས་བྱ་བའོ། དེ་གསུངས་དུས་ཙང་ནས། དེ་ནས་ད་ལྟ་ད་གོང་དུ། ཉོན་མོངས་པ་སྤོང་ཚུལ་དེ་འདྲ་ཅིག་བཤད་ཡོང་དུས་ཙང་ནས། ཉོན་མོངས་པ་དེ་ཚོ་དེ་ད་ཡིད་བྱེད་འདྲ་བོ་དེ་ག་རེ་དགོས་རེད་ཟེར་ན། ཆོས་ཐམས་ཅད་ཀྱི་དེ་ནི་སྤྱི་ཡི་མཚན་ཉིད་དང་། འོ་ད་རང་གི་མཚན་ཉིད། རང་སྤྱིའི་མཚན་ཉིད། འོ་ད་དེ་འདྲས་ལ་དེ་ནས་དམིགས་པའི་སྒོ་ནས་སྤོང་དགོས་རེད། དཔེར་ན་དེ་ནས་སྤྱིར་བཏང་འདི་ལྟ་བ་ག་རེ་ཟེར། ཆོས་རྣམས་ཀྱི་རང་རང་སོ་སོ་གི་མཚན་ཉིད་དེ་ལ་མི་རྟག་པ་དང་སྡུག་བསྔལ་དང་སྟོང་པ། ཡང་ན་དེ་ནས་ཅིག་ག་རེ་ཟེར་དགོས་རེད། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་རེད། ད་དེ་འདྲའི་བྱེ་བྲག་པ་རེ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 ་ཡོད་ཆོག་གི་རེད་བ། ཡིན་ན་ཡང་དེ་ཚོ་ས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 ོ་གི་ཉོན་མོངས་པ་རྩ་བ་དྲུངས་འབྱིན་སྒོ་ནས་སྤོང་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། དཔེར་ན་འདུ་བྱེད་ཐམས་ཅད་མི་རྟག་པ་རེད་བསམ་པའི་བློ་འདྲ་བོ་ཅིག་སྐྱེས་བསྡད་ཡོད་ན་ཡང་། དེ་འདྲ་བོ་དེ་གི་རྟག་འཛིན་གྱི་བློ་དེ་མར་ཏོག་ཙམ་ཤུགས་ཆུང་བཏང་གི་རེད་མ་གཏོགས་པས། ཡིན་ན་རྩ་བའི་གི་དེ་ནི་བདག་འཛིན་མ་རིག་པ་ཟེར་ཡ་དེ་ལ་ཞེ་དྲག་ཤུགས་རྐྱེན་སྤྲད་ཐུབ་མ་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་བྱེ་བྲག་སོ་སོ་བའི་གི་གཉེན་པོ་དེ་ཚོ་གི་མར་མགོ་གནོན་པ་ཙམ་རེད་དུ་ཡོད་རེད། ཡིན་ན་ཡང་དེ་ནས་ད་ལྟ་འདི་ད་འདྲེས་པ་ལ་དམིགས་པ་ཟེར་དུས་ཙང་ནས་ཐམས་ཅད་ཀྱི་མཚན་ཉིད་དེ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་རེད། དེ་ཡིན་དུས་ཙང་ནས་བདག་མེད་ཀྱི་དོན་ཡང་དག་པ་ཅིག་བསྒོམ། བདག་མེད་ཀྱི་དོན་ཡང་དག་པ་ཅིག་མངོན་དུ་བྱས་སོང་བ་ཡིན་ན། དེ་ནས་ད་ལྟ་འདི་ད་ཉོན་མོངས་པ་དེ་སྤོང་འགྲོ་གི་རེད། དེ་ཡིན་དུས་ཙང་ནས་བདག་མེད་པ་ཡིད་ལ་བྱེད་པ་དེ་གིས་དེ་ནས་སྤོང་གི་རེད་ཟེར་ཡ་དེ་གསུངས་པ་རེད། སྟོང་ཉིད་ཡིད་ལ་བྱེད་པ་དེ་གིས་སྤོང་འགྲོ་གི་རེད་གསུངས་ཡ་འདྲ་བོ། དེ་མ་ཡིན་པ་བྱམས་པ་ཡིད་ལ་བྱེད་པ། སྙིང་རྗེ་ཡིད་ལ་བྱེད་པ། འོ་ད་དེ་ཚོ་འདྲ་ཅིག་ཡིན་ན་ཉོན་མོངས་པ་མངོན་གྱུར་བ་མགོ་གནོན་གི་རེད་བ། རེད་མ་གཏོགས་པའི་རྩ་བ་སྒོ་ནས་ཚུལ་གྱི་སྒོ་ནས་སྤོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་རྣམ་འགྲེལ་ནང་ལ་གསུངས་ཡོད་པ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་ནས་གསུངས་པ་རེད། དེ་ཡིན་དུས་བྱམས་པ་ལ་སོགས་པ་དེ་ཚོ་དེ་རྩ་བའི་གི་བདག་འཛིན་མ་རིག་པ་དང་འཛིན་སྟངས་དངོས་འགལ་ཉིད་དུ་མ་གྱུར་སོང་བ་ཡིན་དུས་ཙང་ནས་ཉོན་མོངས་པ་རགས་པ་མར་མགོ་གནོན་གྱི་རེད་མ་གཏོགས་པའི་བྱམས་སོགས་ལ་བརྟེན་ནས། ད་བྱམས་སོགས་བརྟེན་ནས་ཟེར་ན་ཕལ་ཆེར་འགྲིག་མ་རེད་བ། བྱམས་སོགས་ལ་བརྟེན་ནས་ཉོན་མོངས་པ་སྤང་ཆོག་གི་རེད། ཁོ་བརྒྱུད་པའི་སྒོ་ནས། ཡིན་ན་བྱམས་སོགས་དེ་གི་དངོས་གཉེན་བྱས་པའི་སྒོ་ནས་ཉོན་མོངས་པ་རྩ་བ་ནས་མེད་པ་བཟོ་ཐུབ་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་ཉོན་མོངས་པ་རྩ་བ་ནས་མེད་པ་བཟོ་ཡ་དེ་སྟོང་ཉིད་ལྟ་བས་གྲོལ་འགྱུར་ཞིང་། སྒོམ་པ་ལྷག་མ་དེ་དོན་ཡིན་གསུངས་ཡོང་གི་ཡོད་བ། དེ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་ཡང་དག་པ་ཅིག་རྒྱུད་ལ་སྐྱེས་པའི་ཚུལ་གྱི་སྒོ་ནས་དེ་ནི་ད་ལྟ་འདི་ད་ཉོན་མོངས་པ་དེ་ཚོ་སྤང་དགོས་རེད་ཟེར་ཡ་ད་དེའི་སྐད་ཆ་དེ་སླེབས་ཡོང་གི་ཡོད། འདིར་མ་ཆོས་ཐམས་ཅད་བདག་མེད་པའོ་ཞེས་བྱ་བའོ། ད་དེ་ནི་འདི་ལ་དོགས་པ་ཅིག་རེད། འོ་ན་དེ་ནི་མི་རྟག་པའི་རྣམ་པ་ལ་སོགས་པའི་རྣམ་པ་གང་ཡིན་པ་དེ་ག་རེ་བྱས་ནས་གསུངས་བཞག་པ་རེད་སངས་རྒྱས་ཀྱིས། རེད་བ། མི་རྟག་པ་སྒོམ་པ་ག་རེ་བྱས་ནས་གསུངས་པ་རེད། བྱམས་པ་དང་སྙིང་རྗེ་སྒོམ་པ་ག་རེ་བྱས་ནས་གསུངས་པ་རེད། དེ་ནི་ནམ་རྒྱུན་འདྲ་བྱས་ནས་ང་ཚོ་འདི་ཅིག་གསུང་རྒྱུ་ཡོད་རེད་བ། ཞེ་སྡང་གི་གཉེན་པོ་ལ་བྱམས་པ། རེད་བ། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ། གཏི་མུག་གི་གཉེན་པོ་ལ་རྟེན་འབྲེལ་སྒོམ་པ་ཟེར་ནས་གཉེན་པོ་དེ་འདྲ་གསུངས་ཡོང་གི་འདུག་བ། ད་དེ་ཚོ་ག་རེ་རེད་ཟེར་དུས། འོ་ད་དེ་ཚོ་དེ་མགོ་གནོན་པར་བྱེད་པ་ཙམ་ཅིག་རེད། མི་རྟག་པའི་རྣམ་པ་ལ་སོགས་པའི་རྣམ་པ་གང་ཡིན་པ་དེ་དག་ནི་བདག་མེད་པའི་རྣམ་པ་ཡོངས་སུ་སྦྱོང་བར་བྱེད་པའོ་གསུངས་འདུག་བ། བདག་མེད་རྟོགས་པའི་གི་བློ་དེ་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ། དེ་ནི་ཐོག་མར་མི་རྟག་པའི་གི་རྣམ་པ་སྒོམ་ཡང་འདྲ་བོ་དང་། བྱམས་པའི་གི་རྣམ་པ་སྒོམ་ཡང་འདྲ་བོ་དང་། སྙིང་རྗེ་གི་རྣམ་པ་སྒོམ་ཡང་ལ་སོགས་པ་དེ་འདྲ་ཞིག་རེད་གསུངས་པ་རེད། དེ་ཡིན་དུས་སྤྱོད་འཇུག་གི་ཤེས་རབ་ལེའུ་ནང་ལ་གསུངས་ཡོད་པ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་བྱས། དེའི་ཕྱིར་ན་སྡུག་བསྔལ་འདི། ཞི་བར་འདོད་པས་ཤེས་རབ་བསྐྱེད་གསུངས་པ་རེད། འོ་ད་དེ་ཚོ་དེ་ནི་དོན་གཅིག་པ་ཆགས་ཡོང་གི་ཡོད་ས་རེད། ཡོངས་སུ་སྦྱོང་བར་བྱེད་པའོ། འོ་ཡ། ད་འདི་ནས་མར་གསུམ་པ། སྤང་བྱ་གང་འདྲ་ཅིག་ནས་དེ་ནི་སྤོང་གི་རེད་ཟེར་ཡ་དེ། དཔེར་ན། འདོད་ཆགས་ལ་སོགས་པ་མངོན་གྱུར་བ་དེ་སྤང་ཐུབ་ཀྱི་རེད་པས། གཉེན་པོ་ཟག་མེད་ཀྱི་དེ་གིས། འོ་ན་འདོད་ཆགས་ལ་སོགས་པའི་གི་ས་བོན་དེ་ལ་སྤང་དགོས་ཀྱི་རེད་པས་ཟེར་ཡ་ད་དེ་རེད། ད་དེ་ནང་ནས་དང་པོ་མངོན་གྱུར་བ་སྤོང་མི་ཐུབ་པའི་རྒྱུ་མཚན་བཤད་ཡོང་གི་ཡོད་རེད། དེ་ནས་དེའི་འོག་ད་ན་ས་བོན་སྤོང་ཚུལ་གཉིས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ད་དང་པོ་མངོན་གྱུར་བ་དེ་ནི་སྤོང་མི་ཐུབ་པའི་རྒྱུ་མཚན་རེད། གང་ཞིག་གང་ལས་སྤོང་ཟེར་ན། འདས་པ་ནི་འགགས་པའི་ཕྱིར་མ་ཡིན་ནོ། མ་འོངས་པ་ནི་མ་བྱུང་བའི་ཕྱིར་མ་ཡིན་ནོ། ད་ལྟར་བྱུང་བ་ནི་ལམ་དང་མཉམ་དུ་མི་འཇུག་པའི་ཕྱིར་མ་ཡིན་ནོ་ཟེར་ཡ་དེ་གསུངས་རེད། དེ་ཟེར་དུས་ཙང་ནི་མངོན་གྱུར་བ་ལ་གོ་དགོས། འདི་གསུམ་པོ་དེ། དཔེར་ན་ཉོན་མོངས་པ་འདས་པ་སེམས་རྒྱུད་ལ་མངོན་དུ་གྱུར་ཟིན་པ་དེ་ཚོ་འདྲ་ཅིག་ཡིན་ན་ང་ཚོ་སྤང་དགོས་ཡ་ཡོད་མ་རེད། གཉེན་པོ་བསྟེན་དགོས་མ་རེད། ཁོ་རང་འགག་ཚར་བ་རེད། རང་འགག་ཏུ་གྱུར་སོང་བ་རེད། འདས་པ་ནི་འགགས་པའི་ཕྱིར་མ་ཡིན་ནོ། དེ་ནས་མ་འོངས་པ་དེ་ནི་ད་ལྟ་བའི་གོ་ས་ལ་ཚུར་སླེབས་ཡོད་མ་རེད། དེ་ཡིན་དུས་ཙང་ན་ད་མ་འོངས་པ་ནི་མེད་པ་དང་འདྲ་བ་འདྲ་བོ་རེད། དེ་ཡིན་དུས་མ་འོངས་པ་དེ་ཡང་ད་ལྟ་བའི་གཉེན་པོ་དེ་གིས་དེ་ནི་སྤང་གི་མ་རེད་གསུངས་པ་རེད། ད་དེ་བཞིན་དུ་དེ་ནི་ད་ལྟར་བྱུང་བསྡད་པ་དེ་ཡང་གཉེན་པོ་ཁོ་རང་དང་མཉམ་དུ་མི་འཇུག་པ་ཡིན་དུས་ཙང་ནས། དཔེར་ན་གཉེན་པོ་མངོན་གྱུར་བ་རྒྱུད་ལ་ཡོད་ན་ཉོན་མོངས་ད་ལྟ་བ་མངོན་གྱུར་བ་རྒྱུད་ལ་ཡོད་མ་རེད། ཉོན་མོངས་ད་ལྟ་བ་མངོན་དུ་གྱུར་དུ་ཡོད་ན་གཉེན་པོ་མངོན་གྱུར་བ་ད་ལྟ་བ་མེད་དགོས་རེད། དེ་མེད་ཡིན་དུས་ཙང་ནས་དེ་ནི་གཉེན་པོ་མངོན་གྱུར་བ་དེ་གིས་ཉོན་མོངས་པ་མངོན་གྱུར་བ་ད་ལྟ་བ་དེ་སྤོང་ཟེར་ནས་དེ་ནི་བཤད་རྒྱུ་ཡོད་མ་རེད་བ། དེ་བྱེད་དུས་ཙང་ནས་ད་ཉོན་མོངས་མངོན་གྱུར་བ་ཡིན་ན་དུས་གསུམ་གྱིས་བསྡུས་པའི་ཉོན་མོངས་ཅིག་ཡིན་དགོས་རེད། ཡང་ན་དུས་འདས་པའི་གི་མངོན་གྱུར་བ་ཡིན་དགོས་རེད། ཡང་ན་དུས་ད་ལྟ་མངོན་དུ་གྱུར་བསྡད་པའི་ཉོན་མོངས་ཡིན་དགོས་རེད། ཡང་མིན་ན་དུས་མ་འོངས་པ་ལ་མངོན་དུ་འགྱུར་རུང་དེ་འདྲའི་གང་རུང་གསུམ་པོ་ཡིན་དགོས་རེད་བ། དེ་ཡིན་དུས་ཙང་ད་ངའི་རྒྱུད་ལ་གཉེན་པོ་ཅིག་སྐྱེས་དུ་ཡོད་ན། གཉེན་པོ་ད་ལྟ་བ་དེ་གིས་འདས་པ་ལ་མངོན་དུ་གྱུར་ཟིན་པའི་གི་ཉོན་མོངས་དེ་སྤང་དགོས་ཡ་ཡོད་མ་རེད། ཁོ་འགགས་ཟིན་པ་རེད་བ། ད་ལྟ་བ་ནི་གཉེན་པོ་དང་ལྷན་ཅིག་ཏུ་འཇུག་གི་མ་རེད་བ། ད་ལྟ་ངའི་རྒྱུད་ལ་གཉེན་པོ་མངོན་གྱུར་བ་ཅིག་ཡོད་སོང་བ་ཡིན་ན་ཉོན་མོངས་པ་མངོན་གྱུར་བ་ཡོང་སྲིད་ཀྱི་མ་རེད། དེ་མ་འོངས་པ་ད་ལྟ་མངོན་གྱུར་དེ་སྐྱེ་རྒྱུ་ལྷག་དེ་རེད་བ། དེ་ཡིན་དུས་སྤང་གི་མ་རེད། ད་དེ་མངོན་གྱུར་མི་སྤོང་བའི་རྒྱུ་མཚན་དེ་རེད། ད་འོ་ན་ག་རེ་སྤང་གི་རེད་གསུངས་ཡོང་དུས་ཙང་ནས། མངོན་གྱུར་དེ་ལས་མི་སྤོང་བ་ཡིན་ན་ཡང་། ད་འོ་ན་ཉོན་མོངས་པ་ག་འདྲས་སྤང་གི་རེད་ཟེར་ན། ཉོན་མོངས་པའི་གནས་ངན་ལེན་གང་ལ་ཡོད་པ་དེ་ལས་སྤང་ངོ་གསུངས་པ། ད་ཉོན་མོངས་པའི་གནས་ངན་ལེན་ཟེར་དུས་ཉོན་མོངས་པའི་ས་བོན་གང་ཡིན་པ། འོ་དེ་དེ་ནས་ཕར་སྤོང་བར་བྱེད་ཀྱི་རེད། ད་ས་བོན་དེ་ལ་མཐོང་སྤང་གི་ས་བོན་དང་སྒོམ་སྤང་གི་ས་བོན་འོ་དེ་འདྲ་ཡོད་ཡོང་དུས་ཙང་ནས་དེ་འདྲ་བོ་དེ་ནས། གནས་ངན་ལེན་གྱི་རྣམ་པ་གང་གི་གཉེན་པོ། ད་གནས་ངན་ལེན་གྱི་རྣམ་པ་དེ་ལ་གཉིས་ཡོད་རེད་བ། མཐོང་སྤང་གི་གནས་ངན་ལེན་གྱི་རྣམ་པ་གཅིག་སྒོམ་སྤང་གི་གནས་ངན་ལེན་གྱི་རྣམ་པ་གཅིག་དེ་འདྲའི་རྣམ་པ་གཉིས་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་མཐོང་སྤང་གི་གཉེན་པོ་དང་སྒོམ་སྤང་གི་གཉེན་པོ་དེ་འདྲའི་ག་རེ་རྒྱུད་ལ་བྱུང་བ་ཡིན་ན་ཡང་གཉེན་པོ་དེའི་རྣམ་པ་དེ་རྒྱུད་ལ་སྐྱེ་བ་དང་དེ་ནི་གཉེན་པོ་དེ་གི་ངོ་སྐལ་གྱི་སྤང་བྱའི་གི་གནས་ངན་ལེན་གྱི་རྣམ་པ་འགོག་པ་རྣམ་པ་གཉིས་པོ་དེ་དུས་མཉམ་ཆགས་སོང་བ་ཡིན་པ་རེད། གནས་ངན་ལེན་གྱི་རྣམ་པ་དེ་འགོག་པ་ནི་མཉམ་པས་མཉམ་སྟེ། སྣང་བ་དང་མུན་པ་འབྱུང་བ་དང་འགག་པ་བཞིན་ནོ། སྣང་བ་དང་མུན་པ་གཉིས་དེ་འབྱུང་ཡོང་དུས་ཙང་ནས་སྣང་བ་འབྱུང་བའི་ཚེ་ན་མུན་པ་ཕར་འགག་འགྲོ་བ་ནང་བཞིན་དུ། དེ་ནི་ད་ལྟ་འདི་གཉེན་པོ་མཐོང་ལམ་ལྟ་བུ་ཞིག་རྒྱུད་ལ་སྐྱེ་ཡོང་བའི་ཚེ་ན་ད་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་དེ་དང་མཉམ་དུ་ལྷན་ཅིག་ཏུ། དེ་ནི་སྡུག་བསྔལ་མཐོང་སྤང་གི་ཉོན་མོངས་པ་དེ་ཚོ་མངོན་གྱུར་བ་གཏན་ནས་མེད་ཡོང་གི་ཡོད་རེད། ཡིན་ན་ཡང་དེའི་གཉེན་པོ་དེ་རྒྱུད་ལ་སྐྱེ་བའི་སྟོབས་ཀྱི་སྒོ་ནས་ཉོན་མོངས་པ་གི་ས་བོན་དེ་ཚོ་ནུས་པ་མེད་པ་བཟོ་ཟེར་ན་འདྲ། ས་བོན་དེ་ཚོ་ལ་དེ་ནི་ཕར་སྤང་འགྲོ་གི་ཡོད་རེད་གསུངས་པ་རེད། འོ་ད་དེ་ཡིན་དུས་ཙང་ནས་དེ་ནི་རང་གང་དེ་ནི་གཉེན་པོ་རྒྱུད་ལ་སྐྱེ་བ་ཡིན་ད་དེའི་འགལ་ཟླ་ཉིད་དུ་གྱུར་པའི་དེ་ནི་སྤང་བྱ་དེ་གི་ས་བོན་དེ་ཕར་དེ་ནི་མེད་པ་བཟོ་འགྲོ་གི་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འགག་པ་བཞིན་ནོ། འོ་ཡ། ན་ཡ། འགག་པ་བཞིན་ནོ། ད་དེ་ནས་གནས་ངན་ལེན་གྱི་རྣམ་པ་དང་བྲལ་བའི་མ་འོངས་པ་ན་ཉོན་མོངས་མི་སྐྱེ་བའི་ཆོས་ཅན་དུ་གནས་པ་དེ་ནི་སྤོང་བའོ་ཟེར་དེ་རེད། ད་སྤང་བའི་གི་སྐབས་དོན་ག་རེ་རེད་ཟེར་ན། ཉོན་མོངས་པའི་གི་གནས་ངན་ལེན་ས་བོན་གྱི་རྣམ་པ་ཅིག་ཡོད་རེད་བ། གནས་ངན་ལེན་ས་བོན་གྱི་རྣམ་པ་ཡོད་ཡོང་དུས་ཙང་ནས་དེ་ང་རང་ཚོ་གི་རྒྱུད་ལ་ཕར་ཁ་བྲལ་སོང་བ་ཡིན་ན། དེ་ནི་ག་རེ་ཕན་གྱི་རེད་ཟེར་ཡོང་དུས་ཙང་ནས་མ་འོངས་པ་ལ་ཉོན་མོངས་པ་མངོན་གྱུར་ཚུལ་ཁྱོན་ནས་ལྡང་རྒྱུ་མེད་པ་མངོན་གྱུར་སྐྱེ་རྒྱུ་མེད་པ་དེ་ནི་བཟོ་འགྲོ་གི་ཡོད་རེད། ད་ལྟ་དེ་ནི་ང་ཚོའི་རྒྱུད་ལ་ཡོད་པའི་གནས་ངན་ལེན་གྱི་ས་བོན་དེ་ཕར་གཉེན་པོའི་སྟོབས་ཀྱི་སྒོ་ནས་བཅོམ་སོང་བ་ཡིན་དུས་ཙང་ནས་དེ་ནི་ས་བོན་མེད་པ་ཡིན་ན་མངོན་གྱུར་འབྱུང་ཡ་ཡོད་མ་རེད་བ་གསུངས་པ་རེད། དེ་ཡིན་དུས་མ་འོངས་པ་ན་ཉོན་མོངས་པ་མི་སྐྱེ་བའི་ཆོས་ཅན་དུ་དེ་ནི་གནས་པ་ཡིན་པ་རེད། འོ་ད་དེ་ལ་དེ་ནི་ཉོན་མོངས་པ་སྤོང་བ་ཟེར་ནས་ད་ལབ་བཞག་པ་ཡིན་པ་རེད་ཞེས་པའི་དོན་རེད། འོ་དེ་ཡིན་དུས་ཆོས་ཅན་དུ་གནས་པ་དེ་ནི་སྤོང་བའོ། འོ་ད་དེ་གི་དེ་ནི་ད་སྤོང་བ་གསུངས་ཡ་དེ་རེད། ད་འདི་ནས་མར་འདི་རེད་བ། ད་དེ་ཡན་ཆད་དེ་གི་ང་ཚོ་ཀུན་འབྱུང་གཉིས་ཀྱི་ནང་ནས་ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ་བཤད་ཟིན་པ་ཡིན་པ་རེད། ད་གཉིས་པ་དེ་ནི་ལས་ཀྱི་ཀུན་འབྱུང་ཟེར་ཡ་དེ་རེད། ལས་གང་ཞེ་ན། སེམས་པའི་ལས་དང་བསམ་པའི་ལས་ཏེ། ད་དེ་ཡིན་དུས་ཙང་ནས་དང་པོ་དེ་ནས་དེ་དང་འདི་ད་དྲི་བའི་སྒོ་ནས་མཚམས་སྦྱར་བ་རེད་བ། ལས་གང་ཞེ་ན་ཟེར། སྤྱིར་བཏང་དེ་ནས་འདི་མཛོད་ཀྱི་སྐབས་དང་ཀུན་བཏུས་སྐབས་གཉིས་གོ་རིམ་ཏོག་ཙམ་མི་འདྲ་བ་རེད། མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། ལྡོག་པའི་སྒོ་ནས་བཤད་ཡོང་གི་ཡོད་བ། དང་པོ་དེ་ནས་གནས་གསུམ་པ་དེ་ལ་འཇིག་རྟེན་བསྟན་པའི་གི་གནས་དེ་འདྲ་ཞིག་སླེབས་ཡོང་དུས་ཙང་ནས། ད་འཇིག་རྟེན་དེ་དེ་ནས་ག་འདྲ་ཅིག་སྒོ་ནས་གྲུབ་ཀྱི་རེད་ཟེར་ཡོང་དུས་ཙང་ནས་འཇིག་རྟེན་དེ་ལས་ལ་བརྟེན་ནས་གྲུབ་ཀྱི་རེད་ཟེར་ནས་དེ་ནས་ལས་བསྟན་པ་དེ་ལས་བསྟན་པའི་གནས་དེ་སླེབས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དེའི་མཇུག་དེ་ན་ད་ལྟ་འདི་གནས་ལྔ་པ་འདྲ་ཅིག་ཡིན་ན། ད་ལས་དེ་ཡང་དེ་ནས་འཁོར་བ་འགྲུབ་བྱེད་ཀྱི་ལས་འདྲ་བོ་ཅིག་ཡིན་ན་ཟག་པ་ཉོན་མོངས་པ་དང་བཅས་པའི་སྒོ་ནས་དེ་ནས་འགྲུབ་ཀྱི་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་དེ་ནས་ལས་ཀྱི་མཇུག་དེ་ན་ཕྲ་རྒྱས་ཉོན་མོངས་པ་དེ་བཤད་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་དེ་དུས་ག་ཟེར་ན་ཡར་ཕུ་ཐག་བཅད་ནས་རྒྱུ་མ་ཕུ་འདེད་འདྲ་བོ་བྱས་ནས་འདི་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་འདི་དེ་ལ་བརྟེན་ནས་བྱུང་བ་རེད། འདི་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཁོ་དེ་འདྲ་དེ་འདྲ་བྱས་ནས་ཡར་འཚོལ་ཡག་གི་ཆེད་དུ་གསུངས་ཡོང་གི་ཡོད་རེད། འཇིག་རྟེན་གང་ལ་བརྟེན་ནས་གྲུབ་ཟེར་དུས་ལས་ལ་བརྟེན་ནས་གྲུབ། ལས་གང་ལ་བརྟེན་ནས་གྲུབ་ཟེར་དུས་ཉོན་མོངས་པ་ལ་བརྟེན་ནས་གྲུབ་ཟེར་ཡ་ད་དེ་འདྲའི་གི་གོ་རིམ་ངེས་པའི་གི་ཆེད་དུ་རེད། ད་ད་ལྟ་འདི་ནི་རྒྱུ་འབྲས་ཀྱི་གོ་རིམ་རེད། གང་ཡིན་ཟེར་ན། དེ་ནས་ཉོན་མོངས་པ་དེ་ལ་བརྟེན་ནས་ལས་ཡོང་བ་ཡིན་དུས་ཙང་ནས་ད་གོང་དུ་ཉོན་མོངས་པ་དེ་བཤད་ནས་དེའི་འབྲས་བུ་ཉིད་དུ་གྱུར་པ་དེ་ནི་ལས་ཀྱི་ཀུན་འབྱུང་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། འོ་ཡ། དེ་ལ་ཡང་དེ་ནས་ལས་གཉིས་དང་ལྔ་ཡི་དབྱེ་བ་མདོར་བསྟན་པ་བཤད། ལས་གཉིས་ཀྱི་ཁྱད་པར་རྒྱས་པར་བཤད། སངས་རྒྱས་ཀྱིས་གསུངས་པའི་མདོ་དང་སྦྱར་ནས་དེ་ནི་ལས་ཀྱི་རྣམ་གཞག་ཤིན་ཏུ་རྒྱས་པར་བཤད་པ་དག་དེ་ནི་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་གཉིས་དང་ལྔ་ཡི་དབྱེ་བ་མདོར་བསྟན་ཟེར་ཡ་དེ་རེད། ལས་གང་ཞེ་ན། སེམས་པའི་ལས་དང་བསམ་པའི་ལས་ཏེ། ལས་ཀྱི་མཚན་ཉིད་མདོར་བསྡུས་པའོ། ཡང་ལས་རྣམ་པ་ལྔ་སྟེ། དམིགས་པའི་ལས་དང་། བྱེད་པའི་ལས་དང་། རྩོལ་བའི་ལས་དང་། འགྱུར་བའི་ལས་དང་། ཐོབ་པའི་ལས་སོ། སྐབས་འདིར་ཕལ་ཆེར་རྩོལ་བའི་ལས་སུ་འདོད་དོ་ཟེར་ཡ། ད་དེ་གི་བར་དུ་གཉིས་དང་ལྔ་ཡི་དབྱེ་བ་མདོར་བསྟན་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་ལས་དེ་ལ་རྩ་བའི་གི་དབྱེ་སོང་བ་ཡིན་ན་སེམས་པའི་ལས་ཟེར་ཡ། ད་སེམས་པའི་ལས་ཟེར་ཡ་འདི་ཡིད་ཀྱི་ལས་དེ་ལ་གོ་དགོས་རེད་བ། སེམས་པ་ཡིད་ཀྱི་ལས་ཡིན་ཏེ་གསུངས་རེད། དེ་ཡིན་དུས་ཡིད་ཀྱི་རྣམ་པར་ཤེས་པ་འཁོར་བྱུང་གི་སེམས་བྱུང་སེམས་པ་དེ་ལ་དེ་ནི་ཡིད་ཀྱི་ལས་ཞེས་པ་རེད། ད་འདི་ཡང་སྤྱིར་བཏང་དེ་ནི་སེམས་བྱུང་སེམས་པ་ཟེར་ཡ་དེ་ལ་རིགས་གསུམ་བཤད་ཡོང་གི་ཡོད་རེད། ཡང་དག་པར་འཛིན་པའི་སེམས་པ་ཟེར་ཡ་གཅིག་དང་། དེ་ནས་ལས་ཀ་འདི་བྱེད་ཆོག་དང་མི་ཆོག་པ་རེད་ཟེར་ན་བརྟག་དཔྱད་བྱས་ནས་ཞུགས་བསྡད་མཁན་གྱི་སེམས་པ་གཅིག་དང་། དེ་ནས་གཅིག་ད་བྱེད་ཆོག་པ་དང་མི་ཆོག་པ་ཧ་གོ་བའི་གི་རྗེས་ལ་ད་ལས་ཀ་དེ་བྱེད་ཡག་གི་ལུས་ངག་གི་ལས་བསྐུལ་བར་བྱེད་པའི་གི་ད་སེམས་བྱུང་སེམས་པ་ཟེར་ནས་ནམ་རྒྱུན་དེ་འདྲའི་ཐེག་ཆེན་གྱི་སྐབས་ལ་དེ་འདྲ་གསུམ་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་ད་ལྟ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ་བྱུང་བའི་སེམས་བྱུང་སེམས་པ་དེ་ཡིད་ཀྱི་ལས་རེད་ཟེར་ན་ད་དེ་འདྲ་ཅིག་མ་གཏོགས་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ན་ཡང་སེམས་བྱུང་སེམས་པ་དེ་ལ་དེ་ནས་རིགས་མ་འདྲ་བ་གསུམ་རེད་བ། དེ་བྱེད་དུས་ཙང་ད་ལྟ་ང་ཚོ་དེ་ནས་ལས་ཀྱི་ངོ་བོ་ལ་འགྲོ་ཡོང་མཁན་དེ་ལ་ལུས་ངག་གི་ལས་བསྐུལ་བར་བྱེད་མཁན་གྱི་དེ་ནས་སེམས་བྱུང་སེམས་པ་གང་ཡིན་པ་དེ་ལ་ད་ཡིད་ཀྱི་ལས་ཟེར་ནས་འོ་ད་དེ་འདྲ་བྱས་ནས་བཤད་དགོས་ཀྱི་རེད། དེ་ཡིན་དུས་ད་དེ་འདྲ་བོ་དེ་ནས་སེམས་བྱུང་སེམས་པའི་གི་ལས་དང་གཅིག་བསམ་པའི་ལས་ཟེར་དུས་ཙང་ནས་སེམས་པ་ཡིད་ཀྱི་ལས་དེ་ཡིས་ཀུན་ནས་བསླང་བའི་སྒོ་ནས་ད་ལུས་ངག་གི་ལས། འོ་དེ་ལ་དེ་ནས་བསམ་པའི་གི་ལས་གསུངས་པ་རེད། ད་འདི་ཡང་དེ་ནས་ད་ལྟ་འདི་བྱེ་བྲག་སྨྲ་བའི་གི་གཞུང་གི་སྐབས་ལ་ལུས་ངག་གི་བྱ་བ་དེ་ག་རང་ལས་སུ་བཤད་པ་གཅིག་དང་། དེ་ནས་ཁ་ཤས་ཀྱིས་གསུངས་དུས་ཙང་ནས་ལུས་ངག་གི་ལས་དེའི་ཚེ་ན་ཡོད་པའི་ཀུན་སློང་ལྟ་བུ་དེ་ལ་དེ་ནས་ལུས་ངག་གི་ལས་ཟེར་ནས་བཤད་པའི་སྐབས་གཉིས་ཡོད་པ། འོ་དེ་འདྲ་རེད། བསམ་པའི་ལས་དེ། ད་དང་པོ་རྩ་བའི་གི་ལས་ཀྱི་དབྱེ་བ་དེ་ལ་སེམས་པའི་ལས་དང་བསམ་པའི་ལས་གཉིས་རེད་གསུངས་རེད། ད་དེ་གཉིས་པོ་དེ་ལས་ཀྱི་མཚན་ཉིད་མདོར་བསྡུས་པར་ད་ངོ་བོའི་སྒོ་ནས་ད་ཅིག་མཚན་ཉིད་ཟེར་དགོས་ན་འདྲ། རང་བཞིན་ཟེར་དགོས་ན་འདྲ། ད་དེ་རྣམ་པ་གཉིས་པོ་དེ་རེད་གསུངས། དེ་ཡིན་དུས་ཀུན་འབྱུང་ཟེར་ཡིན་དུས་ཙང་ནས་ང་ཚོ་ངོས་འཛིན་བྱེད་ས་འདྲ་བོ་དེ་ད་ཅིག་ལས་དེ་དང་། སེམས་པའི་ལས་དེ་དང་བསམ་པའི་ལས་དེ་ཡང་དེ་ནི་ཟག་བཅས་དུ་གྱུར་བསྡད་པ་ལྟ་བུ་ད་དེ་འདྲ་དེ་འདྲ་ཅིག་ལ་དེ་ནི་ལས་ཀྱི་ཀུན་འབྱུང་ཟེར་ན་གསུངས་པ་རེད། འོ་ཡ། ད་དེ་ནས་ད་ལྟ་འདི་ཡང་དེ་ནས་ཕར་ཕྱེ་ཡོང་དུས་ཙང་ནས་ལས་དེ་ལ་ཅུང་ཟད་དབྱེ་བ་ཡིན་ན་དེ་ནི་རྣམ་པ་ལྔ་ཡོད་རེད་གསུངས་པ་རེད། ཡང་ལས་རྣམ་པ་ལྔ་སྟེ། དམིགས་པའི་ལས་དང་། བྱེད་པའི་ལས་དང་། རྩོལ་བའི་ལས་དང་། འགྱུར་བའི་ལས་དང་། ད་དེ་ཡིན་དུས་དམིགས་པའི་ལས་ཟེར་དུས་ཙང་ནས་དཔེར་ན་མིག་གིས་གཟུགས་ལ་ལྟ་བ། རྣ་བས་སྒྲ་ལ་ཉན་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་ལས་གང་ཡིན་པ་དེ་ལ་དམིགས་པའི་ལས་ཟེར་ན་གསུངས་པ་རེད། འོ་དེ་དང་གཅིག་རེད། དེ་ནས་བྱེད་པའི་ལས་ཟེར་དུས་ཙང་ནས་དཔེར་ན་ས་དེ་གི་ད་ལྟ་འདི་དངོས་པོ་རྣམས་སྐྱེད་པར་བྱེད་པའི་གི་དེ་ནས་རྟེན་བྱེད་པ་ཟེར་ཡང་འདྲ་བོ་དང་། དེའི་བཞིན་དུ་དེ་ནས་བུམ་པ་ལྟ་བུ་དེ་གི་ལྟོ་ལྡིར་བ་དང་ཞབས་ཞུམ་པ་ཆུ་སྐྱོར་བའི་གི་དེ་ནས་བྱ་བ་བྱེད་པ་ཟེར་ཡང་འདྲ་བོ། ད་དེ་འདྲས་བྱས་ནས་ཡོད་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ད་དེ་ལ་བྱེད་པའི་གི་ལས་ཟེར་ན་བཤད་རེད། བྱེད་པའི་ལས་དང་། དེ་ནས་རྩོལ་བའི་ལས་ཟེར་ཡིན་དུས་ཙང་ནས་བསམ་པ་སྔོན་དུ་བཏང་བའི་སྒོ་ནས་སྒོ་གསུམ་གྱི་བྱ་བ་ལ་འབད་བརྩོན་བྱེད་ཡ་དེ་ལ་དེ་ནས་རྩོལ་བའི་ལས་གསུངས་པ་རེད། དེ་ཡིན་དུས་འདི་ནི་འོག་ནས་གསུངས་ཡོང་འདུག་བ། ད་ལྟ་ང་རང་ཚོ་གི་འདི་ནས་ལས་ཟེར་ཡ་དེ་ངོས་འཛིན་བྱེད་ཡ་དེ་གཙོ་བོ་འདི་ལ་གོ་དགོས་ཡོད་གསུངས་འདུག་བ། རྩོལ་བའི་ལས་དེ་ལ་འོ་དེ་འདྲས་དང་། དེ་ནས་འགྱུར་བའི་ལས་དང་གསུངས་དུས་ཙང་ནས་གསེར་དང་དངུལ་ལ་སོགས་པ་འདྲ་བོ་བྱས་ན་རྒྱན་ཆ་ལ་སོགས་པ་ལ་ཕར་འགྱུར་བར་བྱེད་པ། ཡང་ན་དེ་ནས་ང་ཚོ་འདི་བསྔོ་བ་བརྒྱབ་པ་དེ་ལ་འགྱུར་བའི་ལས་ཟེར་ནས་བཤད་ན་འགྲིག་ཡོད་ས་རེད། དགེ་རྩ་རྫོགས་བྱང་གི་རྒྱུར་བསྔོ་བ་ཟེར་ཡང་འདྲ་བོ་དེ། འོ་དེ་ཡིན་དུས་འགྱུར་བའི་ལས་དང་། དེ་ནས་དེ་ནང་བཞིན་དུ་འཕགས་པའི་ལམ་ལ་བརྟེན་ནས་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་ལྟ་བུ་ད་དེ་འདྲས་ལ་དེ་ནས་ཐོབ་པའི་ལས་ཟེར་ནས། ད་ཅིག་མིང་ཙམ་དང་བྱེད་ལས་མ་འདྲ་བ་ཙམ་གྱི་སྒོ་ནས་ཕར་དབྱེ་ཡོང་དུས་ཙང་ནས་རྣམ་པ་ལྔ་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། འོན་ཀྱང་དེ་ནས་སྐབས་འདིར་ཕལ་ཆེར་རྩོལ་བའི་ལས་སུ་འདོད་དོ། ད་སྐབས་འདི་ན་ང་ཚོ་ལས་ཟེར་ཡོང་དུས་ཀུན་འབྱུང་བདེན་པའི་གི་ནང་ཚན་གྱི་ལས་ཟེར་ཡོང་དུས་ཙང་ནས་དེ་ནས་རྩོལ་བའི་ལས་དེ་ལ་ད་གཙོ་ཆེ་བ་བཤད་དགོས་རེད་ཟེར་ཡ་དེ་རེད། ལས་སུ་འདོད་དོ། ད་དེ་གི་དེ་ནས་ད་ལྟ་འདི་ལས་གཉིས་དང་ལྔ་ཡི་དབྱེ་བ་མདོར་བསྟན་པ་ཟེར་ཡ་དེ་རེད། ད་གཉིས་པ་འདི་ནས་མར་ལས་གཉིས་དེ་རྒྱས་བཤད་བཟོ་ཡོང་གི་ཡོད་རེད། སེམས་པའི་ལས་དང་བསམ་པའི་ལས་ཟེར་དེ་གཉིས་པོ་དེ་རྒྱས་པར་བཤད་ཡོང་གི་ཡོད་རེད། རྒྱས་པར་བཤད་པ་དེ་ལ་དེ་ནས་དྲི་བའི་སྒོ་ནས་དང་པོ་ག་རེ་གསུངས་པ་རེད་ཟེར་ན། སེམས་པའི་ལས་གང་ཞེ་ན་གསུངས་ན་སེམས་པ་ཡིད་ཀྱི་ལས་ཟེར་དེ་འགོ་བཙུགས་ཡོང་གི་ཡོད་རེད། དེ་ནས་དེ་ལ་མར་ལན་གྱི་སྒོ་ནས་བཤད་ཡོང་དུས་ཙང་ནས་དང་པོ་ལས་ཀྱི་ངོ་བོ་རེད། སེམས་པའི་ལས་གང་ཞེ་ན། སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། ད་སེམས་དེ་བྱ་བ་ལ་ཡང་བསྐུལ་ཞིང་གཡོ་བར་བྱེད་པ་དེ་ལ་དེ་ནི་ཡིད་ཀྱི་ལས་ཟེར་ནས་གསུངས་པ་ཡིན་པ་རེད། ད་དགེ་བའི་གི་བྱ་བ་དང་མི་དགེ་བའི་བྱ་བ་ལ་སོགས་པའི་ཐོག་ལ་ཏག་ཏག་ཡར་བསྐུལ་ནས་ཕར་ཅིག་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་དེ་དེ་ནས་དེ་དང་དེའི་ལུས་ངག་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་དེ་དེ་ནི་གཙོ་བོ་ག་ཟེར་ན་ཅིག་བྱ་བ་དགེ་མི་དགེ་གི་དོན་དུ་ཕར་ཁྲིད་པར་བྱེད་མཁན་གཡོ་བར་བྱེད་བཅུག་མཁན་གྱི་དེ་ནི་སེམས་བྱུང་གང་ཡིན་པ་དེ་ལ་དེ་ནི་སེམས་པ་ཡིད་ཀྱི་ལས་ཟེར་གསུངས་པ་ཡིན་པ་རེད་གསུངས་པར་སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། ད་གཉིས་པ་དེ་ལ་མར་དབྱེ་ཡོང་དུས་ཙང་ནས་ག་ཚད་ཡོད་རེད་ཟེར་ན། བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོ་བའོ་གསུངས་རེད། སྤྱིར་བཏང་ག་ཟེར་ན་ནམ་རྒྱུན་ང་ཚོ་འདི་དགེ་བ་དང་མི་དགེ་བ་དང་མི་གཡོ་བ་ཟེར་ན་ཡང་འདྲ། ཡང་ན་བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོ་བ་ཟེར་ན་ད་ལས་ཀྱི་དབྱེ་བ་གཙོ་བོ་གསུམ་དེ་བཤད་ཡོང་གི་ཡོད་རེད་བ། མི་གཡོ་བའི་ལས་དེ་རྩ་བའི་གི་ཆ་ནས་དགེ་བ་རེད། ཁམས་གོང་མ་གཉིས་ཀྱི་དགེ་བ་དེ་ལ་མི་གཡོ་བ་ཟེར་ནས་མིང་བཏགས་ཀྱི་ཡོད་རེད་བ། ཡིན་ན་ཡང་ད་གོང་མ་གཉིས་ཀྱི་དགེ་བ་དེ་ལ་མི་གཡོ་བ་ཟེར་གསུང་དགོས་རྒྱུ་མཚན་འདྲ་བོ་དེ་སང་ཉིན་འོག་ནས་ཕལ་ཆེར་སླེབས་ཡོང་གི་རེད། མཛོད་གནས་སྐབས་སུ་འདི་གསུང་གི་ཡོད་བ། ལས་ཁོ་རང་གི་ངོ་བོ་དེ་དེ་ནི་དེ་དང་དེ་ཞི་གནས་དང་འབྲེལ་བ་ཡིན་དུས་ཙང་ནས་ལས་ཁོ་རང་གི་ངོ་བོ་དེ་རྣམ་རྟོག་གི་གཡོ་བ་མེད་པའི་གི་དགེ་བ་ཡིན་པའི་རྒྱུ་མཚན་དང་གཅིག་དེ་ནས་ལས་དེ་གི་འབྲས་བུའི་ཐོག་ལ་བསམ་བློ་བཏང་ཡོང་དུས་ཙང་ནས་དཔེར་ན་བསམ་གཏན་དང་པོ་ཟེར་དུས་ཀྱི་དེ་ནས་དགེ་བ་འདྲ་ཅིག་ཡིན་ན་དེའི་དགེ་བ་དེ་གི་འབྲས་བུ་དེ་བསམ་གཏན་དང་པོ་རང་ལ་སྨིན་གྱི་རེད་མ་གཏོགས་པས་དེ་ནས་ཅིག་འོག་མ་འདོད་ཁམས་ལ་སོགས་པ་ལྟ་བུ་དེ་འདྲ་ལ་སྨིན་འགྲོ་གི་མ་རེད། དེ་ཡིན་དུས་ཙང་ནས་འབྲས་བུའི་སྒོ་ནས་མི་གཡོ་བ་ཟེར་ཡ་དེ་འདྲ་བཤད་ཡོང་གི་ཡོད་རེད། དཔེར་ན་འདོད་ཁམས་ཀྱི་དགེ་བ་འདྲ་ཅིག་ཡིན་ན་དགེ་བ་ཁོ་རང་གི་ངོ་བོ་དེ་ཡང་ཅིག་ཞི་གནས་དང་འབྲེལ་བའི་དགེ་བ་དེ་འདྲ་གང་མ་རེད། དེ་ནས་འབྲས་བུ་དགེ་བ་དེ་གི་འདོད་ཁམས་ཀྱི་དགེ་བ་དེ་གི་འབྲས་བུ་ཡིན་ན་ཡིན་གཅིག་མིན་གཅིག་གནས་གཅིག་རང་ལ་སྨིན་དགོས་པའི་ངེས་པ་ཡོད་མ་རེད། དཔེར་ན་སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ན་ཡང་གསུངས་འདུག་བ། དེ་བྱེད་དུས་ཙང་ནི་སྦྱིན་པ་བཏང་བཞག་པ་ཡིན་ན་ཡིན་གཅིག་མིན་གཅིག་དེའི་འབྲས་བུ་དེ་མཐོ་རིས་ཀྱི་སྟེང་ལ་སྨིན་དགོས་པའི་ངེས་པ་མི་འདུག་བ། མཚམས་མཚམས་ངན་སོང་གི་སྟེང་ལ་སྨིན་འགྲོ་བ་དེ་འདྲ་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནི་འབྲས་བུའི་སྒོ་ནས་ཡང་མི་གཡོ་བ་དེ་འདྲ་གང་མ་རེད། ད་དེ་འདྲ་ཁམས་གོང་མ་གཉིས་ཀྱི་དགེ་བ་དེ་ངོ་བོ་མི་གཡོ་བ། བྱེད་ལས་ད་ལྟ་འདི་འབྲས་བུ་མི་གཡོ་བ་ཡིན་སོང་ཙང་ནི་མི་གཡོ་བའི་དགེ་བ་ཟེར་ན་ཡང་ཁོ་རང་ཁམས་ཚང་གི་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་ཆེད་དུ་བསོད་ནམས་དང་ཟེར་དུ་འདོད་ཁམས་ཀྱི་དགེ་བ་ལ་གོ་དགོས་རེད། བསོད་ནམས་མ་ཡིན་པ་ཟེར་ད་མི་དགེ་བ་རེད། འདོད་ཁམས་ལ་མ་གཏོགས་ཡོད་མ་རེད་བ། དེ་ནི་མི་གཡོ་བ་ཟེར་ད་ཁམས་གོང་མ་གཉིས་ཀྱི་དགེ་བ་ཟེར་ད་དེ་འདྲའི་གི་དབྱེ་བ་རྣམ་པ་གསུམ་ཡོད་རེད་ཞེས་པ་དེ་རེད། ད་འདི་ནས་མར་གཉིས་པ་བསམ་པའི་ལས་རེད། ཡིད་ཀྱི་ལས་དེ་ལ་བརྟེན་ནས་བྱུང་བཞག་པའི་གི་ད་བསམ་པའི་ལས་དེ་གང་ཞེ་ན། ད་འདི་ལ་ཡང་དེ་ནས་དང་པོ་རྟེན་དང་ངོ་བོ་སྒོ་ནས་མདོར་བསྟན་པ་ཟེར་ཡ་དེ་རེད། ད་དང་པོ། དེ་ལ་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་སོ་ཟེར་ཡ་དེ། ད་དེ་གསུང་དུས་ཙང་ནས། སྤྱིར་བཏང་དེ་ནས་དེ་དང་འདི་ལུས་ཀྱི་ལས་ཟེར་ལུས་ཟེར་ཡོང་དུས་ཙང་ནས། དཔེར་ན་ང་ཚོ་འདི་དབང་པོ་དང་བཅས་པའི་གི་དེ་ནས་ཁོག་པ་འདི་ལ་དབང་རྟེན་འདི་ལ་དེ་ནས་ལུས་ཟེར་ཡོང་གི་ཡོད་རེད་བ། ད་འདོད་ཁམས་འདྲ་བོ་ཅིག་ན་དེ་ནས་དེ་དང་འདི་དབང་པོ་གཟུགས་ཅན་པ། འདོད་གཟུགས་གཉིས་པོ་འདྲ་ཅིག་ཡིན་ན་གཙོ་བོ་གཟུགས་ཅན་གྱི་དེ་ནི་ཕུང་པོ་ལྟ་བུ། ད་གཟུགས་མེད་ཁམས་པ་འདྲ་ཅིག་ན་ཕལ་ཆེར་ལུས་ཕྲ་བ་འདྲ་བོ་ཅིག་བཤད་དེ་ནི་མ་གཏོགས་དམིགས་བསལ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་དེ་ནི་དབང་པོ་དང་བཅས་པའི་ཁོག་པ་གང་ཡིན་པ་དེ་ལ་ནི་ལུས་ཟེར་ནས་བཤད་ཡོང་གི་ཡོད་རེད། དེ་དེ་ནས་ཅིག་གཡོ་བར་བྱེད་བཅུག་མཁན་ཡིན་དུས་ཙང་ནས་ལས། འོ་དེ་འདྲ་དང་། དེ་ནས་དེ་བཞིན་དུ་ངག་གི་ལས། འོ། དེ་ནས་ཡིད་ཟེར་ཡ་དེ་ལ་དེ་ནས་ད་དུང་དེ་ད་ཐམས་ཅད་དགེ་བ་དང་མི་དགེ་བའི་སྒང་ལ་ཕར་དེ་ནས་འཇུག་པར་བྱེད་བཅུག་མཁན་འདྲ་བོ་ཅིག་ཡིན་དུས་ཙང་ནས་འོ་ད་དེ་འདྲ་དེ་ལ་དེ་ནས་ཡིད་ཀྱི་ལས་ཟེར་ནས་ངག་གི་ལས་དང་ཡིད་ཀྱི་ལས་ཟེར་ནས་ད་བསམ་པའི་ལས་དེ་ལ་དེ་ནས་རྣམ་པ་གསུམ་དེ་འདྲ་ཅིག་ཡོད་རེད་གསུངས། བསམ་པའི་ལས་གང་ཞེ་ན་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་སོ། འོ་དེ། ད་དེའི་ནང་ནས་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་དེ་ཡང་ད་ད་ལྟ་ལུས་ངག་ཡིད་གསུམ་གྱི་ལས་གང་ཡིན་པ་དེ་ཡང་ངོ་བོའི་སྒོ་ནས་ཚུར་བསྡུས་བཞག་པ་ཡིན་ན། དེ་ནི་དགེ་བ་དང་མི་དགེ་བ་རྣམ་པ་གཉིས་སུ་འདུ་འགྲོ་གི་རེད་གསུངས་པ་རེད། ཡིད་ཀྱི་ལས་དེ་ཡང་། ད་ལུས་ཀྱི་ལས་དེ་ཡང་དགེ་བ་དང་མི་དགེ་བ། ངག་གི་ལས་དེ་ཡང་དགེ་བ་དང་མི་དགེ་བ། ཡིད་ཀྱི་ལས་དེ་ཡང་དགེ་བ་དང་མི་དགེ་བ་དེ་ནི་རྣམ་པ་གཉིས་ཀྱི་ཁོངས་སུ་དང་འདུ་ཡོང་གི་ཡོད་གསུངས་པ་རེད། མི་དགེ་བའོ། ད་གཉིས་པ་དེ་ནི་འདི་ནི་མ་ལས་ལམ་བཅུ་རྒྱས་པར་བཤད་ཡོང་དུས་ཙང་ནས། དེ་ནི་དང་པོ་སྤང་བྱ་མི་དགེ་བ་བཅུ་ཟེར་ཡ་དེ་ངོས་འཛིན་གནང་ཡོང་གི་ཡོད་རེད། མི་དགེ་བ་ནི་མི་དགེ་བའི་ལས་ཀྱི་ལམ་བཅུ་སྟེ། ད་འདི་ལས་ལམ་ཟེར་ཡོང་དུས་ཡང་མཛོད་དང་ཀུན་བཏུས་གཉིས་འདྲ་གི་མ་རེད། ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། ད་ལྟ་འདི་དབུ་མ་འཇུག་པའི་གནས་སྐབས་སུ་ཡང་གསུངས་ཡོང་བ། དགེ་བའི་ལས་ལམ་བཅུ་ཆར་གསོག་པར་བྱེད། དེ་ཡིན་དུས་དགེ་བ་བཅུ་པོ་ཐམས་ཅད་དེ་ལས་ཡང་ཡིན་ལམ་ཡང་ཡིན་ཟེར་ནས་གསུངས་ཡོང་གི་ཡོད་པ། ད་དེ་དུས་ཙང་ནས་བྱེ་བྲག་སྨྲ་བའི་གི་སྐབས་འདྲ་ཅིག་ཡིན་ན་ནི་གསུམ་ལམ་བདུན་ནི་ལས་ཀྱང་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས། ལུས་ངག་གི་དེ་ནས་དགེ་བ་བདུན་ཡིན་ན་འདྲ་མི་དགེ་བ་བདུན་པོ་འདྲ་ཅིག་ཡིན་ན་ནི། དེ་ནས་ག་རེ་ཟེར་ན། ད་ལས་ལམ་གཉིས་ཀ་ཡིན་པ་དེ་རེད། དེ་ནས་ཡིད་ཀྱི་བརྣབ་སེམས་མེད་པ་དང་། ཡིད་ཀྱི་བརྣབ་སེམས་དང་གནོད་སེམས་དང་ལོག་ལྟ་གསུམ་པོ་དེ་ལམ་གསུམ་རེད། ལས་ཀྱི་ངོ་བོ་མ་རེད། ད་མི་དགེ་བ་བཅུ་དང་དགེ་བ་བཅུ་པོ་དེ་ལ་ངོས་འཛིན་བྱས་ཡོང་དུས་ཙང་ནས། དེ་ནས་ཡིན་གཅིག་མིན་གཅིག་དགེ་བ་བཅུ་ཡིན་ན་ཡང་ལས་ཀྱི་ངོ་བོ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་བརྣབ་སེམས་མེད་པ་དང་གནོད་སེམས་མེད་པ། ལོག་ལྟ་མེད་པ་ལྟ་བུ་དག་དེ་ཚོ་འདྲ་བྱས་ན་དགེ་བ་རེད་འདོད་ཡོད་རེད། ཡང་ལས་ཟེར་བཤད་ཀྱི་མ་རེད། དེ་ཡིན་དུས་དེ་གསུམ་དེ་ལམ་རེད། གསུམ་ལམ། བདུན་ནི་ལས་ཀྱང་ཡིན་གསུངས་འདུག་བ། ཡིད་ཀྱི་དེ་ནས་གསུམ་པོ་དེ་ལམ་གཅིག་པོ་རེད། ལས་མ་རེད་དེ། ཡིན་ན་ཡང་ལུས་ངག་གི་བདུན་པོ་དེ་ལ་ལས་དང་ལམ་གཉིས་ཀ་རེད་ཟེར་ན། སྐབས་དེ་དུས་དེ་ནས་དེ་ཚོ་འདི་ལམ་ཟེར་ཡ་དེ། ད་ལྟ་འདི་ད་གཙོ་བོ་འབྲས་བུ་བདེ་སྡུག་ལ་སོགས་པ་ལྟ་བུ་ད་དེ་འདྲའི་འབྱུང་བར་བྱེད་པ་བདག་ཉིད་ཅན་གཅིག་ལ་དེ་ནས་ལམ་ཟེར་ནས་བཤད་ཡོང་གི་ཡོད་རེད། ད་ད་ལྟ་འདི་ནས་ག་རེ་གསུངས་པ་རེད་ཟེར་ན། ལུས་ངག་ཡིད་གསུམ་ཀར་གྱི་དགེ་བ་བཅུ་ཡིན་ན་ཡང་འདྲ། མི་དགེ་བ་བཅུ་ཡིན་ན་ཡང་འདྲ། ལས་ཀྱང་ཡིན་ལ་ལམ་ཡང་ཡིན་པ་ད་དེ་འདྲ་ཅིག་རེད་དུ་ཡོད་རེད་གསུངས་པ་རེད། འོ་དེ་ཡིན་དུས་དཔེར་ན་མི་དགེ་བའི་གི་དེ་ནི་ད་འདི་ནས་སྲོག་གཅོད་པ་ལ་སོགས་པ་ལྟ་བུ་བཅུ་པོ་ཡིན་ན་ཡང་ཁོ་ལས་ཀྱི་ངོ་བོ་ཡང་ཡིན་པ་ལ། ངན་འགྲོ་ལ་སྐྱེ་བ་ལེན་པར་བྱེད་པའི་གི་དེ་ནི་ལམ་ཡང་ཡིན་དུས་ཙང་ནས། དེ་ནི་བཅུ་ཆར་ལ་ལས་ལམ་གཉིས་ཀ་ཡིན་པ་དེ་འདྲ་ཞིག་བཤད་འགྲོ་གི་རེད་ཟེར་ཡ་ད་དེ་སོང་རེད། དེ་ཡིན་དུས་མི་དགེ་བ་ནི་མི་དགེ་བའི་ལས་ཀྱི་ལམ་བཅུ་སྟེ། ད་མི་དགེ་བའི་ལས་ལམ་བཅུ་པོ་དེ་ག་རེ་ཟེར་ན་འདི་ལྟ་སྟེ། སྲོག་གཅོད་པ་དང་གསུངས་པར། ད་འདི་ཚོ་སྐོར་དེ་གི་ཡང་ཞིབ་ཕྲ་འདྲ་བོ་དེ་མངོན་པ་མཛོད་ཆེ་ཡ་དེ་བ། དཔེར་ན་མངོན་པ་མཛོད་ཀྱི་གནས་སྐབས་སུ་སྲོག་གཅོད་པ་ཟེར་ཡིན་དུས་ཙང་ནས་ག་རེ་དགོས་རེད་ཟེར་ན། ད་སྲོག་གཅོད་པ་དེ་ལ་སྲོག་གཅོད་པ་ནི་བསམ་བཞིན་དུ་མ་ནོར་བ་ནི་གཞན་བསད་པའོ་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་ཡ་དེ་ཚང་དགོས་རེད། སྲོག་གཅོད་པ་ནི་བསམ་བཞིན་དུ་ཟེར་ཡ་དེ། བསམ་བཞིན་དུ་ཟེར་ཡ་དེ་གི་བསམ་པ་བསྟན་གྱི་ཡོད་རེད། མ་ནོར་བ་ནི་གཞན་ཟེར་ཡ་དེ་གི་དེ་ནས་གཞི་བསྟན་གྱི་ཡོད་རེད། བསད་པའོ་ཟེར་ཡ་དེ་གི་མཐར་ཐུག་བསྟན་གྱི་ཡོད་རེད་བ། གཞི་བསམ་སྦྱོར་བ་མཐར་ཐུག་ཟེར་ཡ་དེ་རྩ་ཚིག་ནང་ལ། དེ་བྱེད་དུས་ཙང་ནས་སྲོག་གཅོད་པ་ཡིན་ན་བསམ་བཞིན་དུ་དགོས་ཀྱི་ཡོད་རེད། ཅིག་སྲོག་གཅོད་འདོད་ཀྱི་ཀུན་སློང་མེད་པ་དེ་འདྲ་ལ་སྲོག་གཅོད་ཀྱི་ལས་དེ་འགྲོ་གི་མ་རེད། དཔེར་ཆ་བཞག་ན་ཁང་ད་ལྟ་འདི་མཛོད་འགྲེལ་པ་ན་དེ་ཚོ་ནང་གསུངས་ཡོང་གི་ཡོད་བ། ཁང་པའི་ཐོག་ཁ་ནས་འགྲོ་ཡོང་དུས་ཙང་ནས་དེ་ནས་ངའི་རྐང་པ་གིས་ཅིག་རྡོ་འདྲ་བོ་ཅིག་ལ་ཕོག་དེ་རྡོ་དེ་མར་ལྷུང་ནས་འོག་དེ་ན་མི་ཅིག་ཡོད། དེ་བསད་བྱས་པ་ཡིན་ན་དེ་ལ་སྲོག་གཅོད་པའི་ལས་ལབ་གི་མ་རེད། གང་ཡིན་ཟེར་ན་ངས་གསོད་འདོད་ཀྱི་བསམ་པ་དེ་ཡོད་མ་རེད་བ་གསུངས་ཡོད་བ། འོ་དེ་ཡིན་དུས་ཙང་ནས་སྲོག་གཅོད་པ་ཡིན་ན་བསམ་བཞིན་དུ་དགོས་ཀྱི་ཡོད་རེད། དེ་ནས་དེའི་ཐོག་ལ་མ་ནོར་བ་ནི་གཞན་གསོད་པའོ་ཟེར་ཡ་དེ་གི། ད་མ་ནོར་བ་ཟེར་ཡ་དེ་ཕར་ཞིབ་ཕྲ་བྱས་སོང་བ་ཡིན་ན། དེ་ནས་འདུ་ཤེས་མ་ནོར་བ་ཅིག་དགོས་རེད་ཟེར་གྱི་ཡོད་རེད། དེ་བྱེད་དུས་ད་ལྟ་ང་ཚོས་དཔེར་ན། ད་དེའི་དགོངས་གཅིག་གི་གཞུང་ལ་ཏོག་ཙམ་མི་འདྲ་བ་རེད་བ། གཞུང་གཞན་དག་ནང་འདྲ་ཅིག་ཡིན་ན། ཀུན་སློང་དང་། དེ་ནས་འདུ་ཤེས་གཉིས་པོ་དེ་ལ་ཏོག་ཙམ་ཁ་ཁ་བཤད་ཡོང་གི་འདུག་སྲོག་གཅོད་པ་ནི་བསམ་བཞིན་དུ་ཟེར་ཡ་དེ་ཀུན་སློང་དེ་བྱས། མ་ནོར་བ་ཟེར་ཡ་དེ་འདུ་ཤེས་ལ་སྦྱར་ནས་གསུངས་ཡོང་གི་ཡོད་རེད་བ། དེ་ནི་འདུ་ཤེས་མ་ནོར་བ་ཅིག་དགོས་རེད། དཔེར་ན་དེ་ནི་ལྷས་སྦྱིན་བསད་དགོས་བསམ་ནས་མཆོད་སྦྱིན་བསད་བཞག་པ་ཡིན་ན་ནོར་ནས་དེ་ནི་དེ་སྲོག་གཅོད་པའི་གི་ཕམ་པའམ་སྲོག་གཅོད་པའི་གི་དངོས་གཞི་གི་ལས་འགྲོ་གི་མ་རེད་གསུངས་རེད་བ། ད་དགོངས་གཅིག་ནང་ལ་ཀུན་སློང་དང་ཡང་འདུ་ཤེས་གཉིས་ཀ་དེ་གཅིག་གྱུར་འགྲོ་ཟེར་ནས་ལྟུང་བ་དེ་དག་གི་ནང་འདུ་ཤེས་གཙོ་བོ་ཟེར་ན་དེ་ནི་འདུ་ཤེས་གཙོ་བ་མ་གཏོགས་དངོས་པོ་གཙོ་བོ་དེ་འདྲ་ཅིག་མི་ཡོང་བ་གསུངས་ཡོང་གི་ཡོད་རེད་བ། ད་ལྟ་འདི་མངོན་པ་དང་འདུལ་བའི་སྐབས་འདྲ་ཞིག་ད་དངོས་པོ་གཙོ་བོའི་ལྟུང་བ་དང་འདུ་ཤེས་གཙོ་བོའི་ལྟུང་བ་ཟེར་ན་ཡང་བཤད་ཡོང་དུས་འདུ་ཤེས་གཙོ་བ་འདྲ་བོ་ཅིག་ཡིན་ན་ད་ལྟ་སྲོག་གཅོད་པ་དེ་རེད་གསུང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་འདུ་ཤེས་ནོར་སོང་བ་ཡིན་ན་ད་ཅིག་ལྷས་སྦྱིན་རེད་བསམ་པའི་འདུ་ཤེས་ཐོག་ནས་བསད། ཡིན་ན་ཡང་དོན་ལ་མཆོད་སྦྱིན་འདྲ་བོ་ཅིག་ཡིན་སོང་བ་ཡིན་ན་སྲོག་གཅོད་དངོས་གཞི་གྲུབ་མ་རེད། ཁོ་འདུ་ཤེས་ནོར་སོང་བ་རེད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་སྲོག་གཅོད་པ་ནི་བསམ་བཞིན་དུ་མ་ནོར་བ་ནི་ཟེར་ཡ་དེ་སླེབས་རེད་རྩ་བའི་ནང་ལ། དེ་ནས་གཞན་ཟེར་ཡ་དེ་གི་རང་ལས་རྒྱུད་ཐ་དད་པ་ཅིག་ཡིན་དགོས་རེད། གང་ཟག་རང་གིས་རང་བསད་བྱས་པ་དེ་ད་ལྟ་འདི། གཅིག་དེ་ཡོང་གི་མ་རེད། ག་ཚད་སྲོག་གཅོད་ཀྱི་དངོས་གཞི་ལས་འགྲོ་གི་མ་རེད། མི་འགྲོ་བའི་རྒྱུ་མཚན་ག་ཚད་མཛོད་ནང་ལ་སྔགས་དང་མཉམ་དུ་ཤི་བ་ལ་དངོས་མེད་ལུས་གཞན་ཅི་ཕྱིར་རོ་གསུངས་པ་རེད། རང་གསོད་པ་པོ་ལས་བསད་བྱ་གཉིས་པོ་དེ་གསོད་པ་པོ་སྔོན་ལ་ཤི་སོང་བ་ཡིན་ན་ལུས་རྟེན་བརྗེས་སོང་བ་ཡིན་དུས་ཙང་ནས་ཁོ་ལ་དེ་ནི་སྲོག་གཅོད་ཀྱི་སྦྱོར་བའི་གི་ཉེས་པ་ཙམ་ཡོང་གི་རེད་མ་གཏོགས་སྲོག་གཅོད་ཀྱི་དངོས་གཞི་གི་ལས་དེ་ཡོང་གི་མ་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་བ། དེ་ནི་སྔགས་དང་དེ་ནི་དུས་མཉམ་དུ་ཤི་བ་ལ་ཡང་མེད་གསུངས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་གཞན་ཡིན་པ་ཅིག་དགོས་རེད། སྲོག་གཅོད་པ་ནི་བསམ་བཞིན་དུ་མ་ནོར་བ་ནི་གཞན་བསད། འོ་ཡ། དེ་ནི་བསད་པ་ཟེར་དེ་ནི་མཐར་ཐུག་རིགས་མཐུན་སྲོག་གི་དབང་པོ་འགག་ཐུབ་པ་ཅིག་དགོས་རེད། འོ། དེ་བྱེད་དུས་ཙང་ནས་ད་དེ་ལྟ་བུ་དེ་ནི་སྲོག་གཅོད་པ་དང་། དེ་ནི་མ་བྱིན་ལེན་པ་ཟེར་ཡ་དེ་གི་མ་བྱིན་ལེན་པ་གཞན་གྱི་ནོར་མཐུ་དང་འཇབ་བུས་བདག་གིར་བྱེད་གསུངས་ཡོད་པ། ད་མ་བྱིན་པ་ལེན་པ་ཟེར་ཡ་དེ། དེ་ནི་མི་གཞན་དག་གི་རྒྱུ་ནོར་ལོངས་སྤྱོད་དེ་འདྲ་ཅིག་ལ་དམིགས་ནས། དེ་འདྲའི་གི་རྒྱུ་ནོར་ལོངས་སྤྱོད་དེ། ད་རིན་ཐང་ཚང་བ་ཅིག་དགོས་རེད་གསུངས་རེད་བ། ད་རིན་ཐང་ཚང་བ་ཟེར་དུས་ཙང་ནི་རིན་ཐང་ཚང་ཟེར་ཡ་དེ་དཔེ་རྙོག་དྲ་ཚ་བོ་རེད། མཚམས་མཚམས་ན་ཏོག་ཙམ་གོང་ཆེན་པོ་ཡིན་པའི་བཟོ་འདྲ་ཡོད་རེད། མཚམས་མཚམས་ན་སྒོར་མོ་གཅིག་གཉིས་ཅིག་ལ་རིན་ཐང་ཚང་བའི་བཟོ་འདྲ་བོ་ཡོད་རེད། དེ་ཡིན་དུས་ཙང་ད་དེ་ཡུལ་དུས་སོ་སོ་སོ་བསྟུན་ཡ་རེད། མདོར་ན་དེ་ནི་རྐུན་མ་ཟེར་ནས་མིང་ཐོགས་རྒྱུ་ཡོད་པའི་དངོས་པོ་ཅིག་བརྐུས་བྱས་པ་ཡིན་ན་དེ་ནི་ཁོ་མ་བྱིན་པ་ལེན་པའི་ཁོངས་སུ་བཏང་འགྲོ་དགོས་རེད། དེ་ཡིན་དུས་དེ་ཡང་དེ་ནས་ཅིག་མ་བྱིན་ལེན་པ་དེ། ལེན་འདོད་ཀྱིས་ཀུན་ནས་བསླང་བའི་སྒོ་ནས་གཞན་གྱི་ནོར་ཡིན་པ། ང་རང་གི་སྦ་ཁུག་ནང་ནས་ང་རང་གི་ཅ་ལག་བརྐུས་བཞག་པ་དེ་ཡིན་ན་ནོར་ནས། དེ་ནས་ཅིག་ཨ་མཚན་ནག་གུང་ལ་འདི་འདྲའི་ཆེན་ལག་པ་བརྙ་བའི་འདུག་ཙང་ནས་མི་གཞན་དག་ཅིག་གི་སྦ་ཁུག་ཡིན་ཟེར་ན་དེ་ནང་ནས་པེ་ཤག་ཁ་ཤས་ཅིག་ཚུར་ལེན་ནས་སྦས་བཞག་པ་བྱས། ཡིན་རྒྱུ་དེ་ང་རང་གི་སྦ་ཁུག་ཆགས་སོང་བ་ཡིན་ན་དེ་རྐུ་མ་ཆགས་ཡོད་མ་རེད། དེ་དུས་ག་རེ་ཟེར་སོ་སོའི་སྦ་ཁུག་ནང་སོ་སོ་ལག་པ་བརྐྱངས་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ད་ག་རེ་དགོས་ཟེར་ན་གཞན་དག་གི་ནོར། གཞན་གྱིས་བདག་ཏུ་བཟུང་བའི་ནོར། མ་བྱིན་ལེན་པ་གཞན་གྱི་ནོར། ད་དེ་རྐུ་མ་རྒྱབ་སྟངས་འདྲ་བོ་དེ་ལ་གཉིས་གསུང་གི་འདུག་བ། མཐུ་ཡིས་དེ་ནི་རྐུ་མ་རྒྱབ་པ། གཅིག་སོ་སོ་གི་གཟུགས་པོ་གི་སྟོབས་ཤུགས་བེད་སྤྱོད་བྱས་དབང་ཆ་བེད་སྤྱོད་བྱས་ནས་འཕྲོག་སོང་བ་འདྲ་བོ་དེ་ལ་མཐུ་ཡིས་རྐུ་བ་ཟེར་གི་རེད། དེ་ནི་འཇབ་བུས་རྐུ་བ་ད་ཡིབ་ནས་གཅིག་དབུགས་ཡིན་ན་ཡིན་གཅིག་བཏང་བཀག་ནས་བཟོད་པ་བསྒོམས་ནས། དེ་ནས་རྐང་པའི་གི་དེ་ནི་འདི་འགྲོ་སྟངས་འདྲ་བོ་ཚུན་ཆད་ནས་ཡང་ད་ཅིག་གཞན་དག་གིས་ཧ་མ་གོ་བ་བྱས་ནས་དེ་ནི་སླེབས་ཡོང་ཡ་དེ་ཚོ་ལ་མཐུ་དང་འཇབ་བུས་བདག་གིར་བྱས་ཟེར་ཡ་ད་དེ་འདྲ་གསུངས་ཡོང་གི་ཡོད་བ། འོ་དེ་ཡིན་དུས་ཙང་ནས་ད་དེ་ལྟ་བུ་དེ་ནི་མ་བྱིན་པ་ལེན་པ་དང་། མ་བྱིན་པ་ལེན་པ། དེ་ནས་འདོད་པས་ལོག་པར་གཡེམ་པ་ཟེར། ད་འདོད་པ་ལ་ལོག་གཡེམ་ཟེར་ཡ་དེ་དང་། དེ་ནས་རབ་ཏུ་བྱུང་བའི་སྐབས་ལ་མི་ཚངས་པར་སྤྱོད་པ་གསུང་གི་ཡོད་རེད་བ། སྤྱིར་བཏང་ནམ་རྒྱུན་འདྲ་ཅིག་ཡིན་ན་དེ་ནི་འདོད་པའི་ལོག་གཡེམ་ཟེར་ཡ་དང་། འདོད་པའི་ལོག་གཡེམ་ཟེར་ཡ་དེ་ལ་ཅིག་གནས་མ་ཡིན་པ་དང་དུས་མ་ཡིན་པ་དང་། འོ་དེ་བཞིན་དུ་དེ་ནས་དེ་དང་དེ་ཡུལ་མ་ཡིན་པ་ཟེར། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། རང་དང་དེ་ནས་ཅིག་རང་གི་མ་དང་སྲིང་མོ་ལ་སོགས་པ། ཡང་ན་མི་རབས་བདུན་ཅུ་ཚུན་ཆད་ཀྱི་དེ་ནི་གཉེན་ཚན་ཡིན་བསྡད་པ་འདྲ་བོ་ཅིག་ནི་ཡུལ་མ་ཡིན་པ་གསུང་ཡ་འདྲ་བོ་དང་། དེ་ནི་གནས་མ་ཡིན་པ་དེ་ནི་དཀོན་མཆོག་གི་དེ་ནི་དྲུང་ལ་སོགས་པ་དང་མཆོད་རྟེན་གྱི་དྲུང་ལ་སོགས་པ་ལྟ་བུ་དང་། དེ་ནི་དུས་མ་ཡིན་པ་དེ་ནི་ཟླ་མཚན་ལས་འདས་པའི་སྐབས་དང་། ཡང་ན་ཅིག་བྱིས་པ་བཙས་མ་ཐག་པའི་སྐབས་ལ་སོགས་པ་ལྟ་བུ་དེ་འདྲས་དང་། འོ་ད་དེ་འདྲས་བྱས་ནས་གསུང་རྒྱུ་ཡོད་པ། འོ་ད་དེ་ཚོ་རེད། དེ་བྱེད་དུས་ཙང་ནས་འདོད་པས་ལོག་པར་གཡེམ་པ་དང་། དེ་ནས་རྫུན་དུ་སྨྲ་བ་དང་གསུངས་པ། ད་རྫུན་དུ་སྨྲ་བ་གསུངས་དུས་ཙང་ནས་རྫུན་ཚིག་འདུ་ཤེས་གཞན་བསྒྱུར་བ། ཚིག་དོན་མངོན་པར་གོ་ནའོ་གསུངས་ཡོང་གི་རེད་བ། ད་དེ་བྱེད་དུས་ཙང་ནས་དཔེར་ན། གནས་ཚུལ་དེ་གཞན་དག་ཅིག་ཡིན་པ་ལ་ཚིག་གི་ཐོག་ནས་འགྲེལ་བཤད་གཞན་དག་ཅིག་ངས་རྒྱབ་དགོས་ཡོད་བསམ་པའི་ཐོག་ནས། དེ་ནི་འདུ་ཤེས་གཞན་དུ་འགྱུར་བཅུག་པའི་གི་ད་ཚིག་ལ་བཞག་པ་ལྟ་བུ་དེ་ཚོ་ལ། ད་ལྟ་འདི་གཅིག་དེ་རྫུན་ཚིག་ཟེར་ནས་བཤད་ཡོང་གི་ཡོད་རེད། ཚིག་དོན་མངོན་པར་གོ་ནའོ་གསུངས་ཡོང་གི་ཡོད་བ། འོ་དེ་འདྲ་རེད། དེ་ནི་དེ་འདྲ་བོ་དེ་ནི་རྫུན་དེ་ལ་ཡིན་གཅིག་མིན་གཅིག་ངག་སྒྲ་ཡིན་པས་ཁྱབ་པ་མི་འདུག་བ། རྫུན་དེ་ལ་ཡང་ད་ཅིག་ལུས་ཀྱི་རྣམ་འགྱུར་ལྟ་བུ་དེ་འདྲ་ཡོད་ཆོག་གི་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དཔེར་ན་གསོ་སྦྱོང་འཚོགས་པའི་སྐབས་སུ། ཀྱེ་འདི་ལ་ཁྱེད་རྣམས་ཆོས་རྣམས་ཡོངས་སུ་དག་གམ། ཀྱེ་འདི་ལ་ཁྱེད་རྣམས་ཡོངས་སུ་དག་གམ། ད་ཅིག་འདུལ་བའི་ནང་དུ་གསུངས་བཞག་པའི་བསླབ་བྱ་ཕྲ་མོ་གི་རིགས་དེ་ཚོ་ལ་ཁྱོད་རང་ཚོ་གཙང་མ་ཡིན་པས་ལབ་ཡོང་དུས་ཙང་ནས། ད་དངོས་གནས་བྱས་ན་གསོ་སྦྱོང་གནས་སྐབས་སུ་ག་རེ་གཙང་མ་མ་བྱུང་ན་དེ་བཤགས་དགོས་གསུངས་འདུག་ཡ་མིང་བཏོན་ནས། དེ་ནི་ང་ཚོ་ད་ཅིག་ཡིན་མདོག་མདོག་བྱས་ནས་བསྡད་བཞག་དུས་ཙང་ནས། འོ་ད་ཅང་མི་སྣང་བས་དེ་དེ་བཞིན་དུ་འཛིན་ཏོ་ཟེར་དུས། ད་དེ་དུས་ཁོ་དམིགས་བསལ་གྱི་བཟོ་ལྟ་ཟེར་གང་བསྟན་དགོས་མ་རེད། ཅིག་འོ་ང་མེད་ཟེར་མགོ་གཡུག་དགོས་མ་རེད། ལུས་པོ་གཡུག་དགོས་མ་རེད། སྐབས་དེ་དུས་ཁོ་རང་བཞིན་གྱི་རྫུན་ཆགས་འགྲོ་གསུང་ཡ་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་རྫུན་ཡིན་ན་ཡིན་གཅིག་མིན་གཅིག་ཚིག་ཡིན་པའི་ངེས་པ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། ཧོ་ཡ་རྫུན་ཚིག་ད་དེ་ནས་ཕྲ་མ་རེད། ཕྲ་མ་ཟེར་དུས་ཙང་ནས་ཕྲ་མ་ཕ་རོལ་དབྱེ་བའི་ཚིག་ཉོན་མོངས་ཅན་གྱི་སེམས་ཀྱི་ཚིག་གསུངས་པ་རེད་མཛོད་ནང་ལ། ཕྲ་མ་ཟེར་ཡ་དེ་སེམས་རྒྱུད་ཉོན་མོངས་པས་ཀུན་ནས་བསླངས་ནས་གྲོགས་པོ་མཛའ་བ་གཉིས་པོ་དེ་ཕན་ཚུན་དེ་ནས་ཕར་ཅིག་མི་མཐུན་པ་བཟོ་ནས། ད་དཀྲུག་ཡག་གི་ཚིག་འདྲ་བོ་དེ་ལ་ཕྲ་མ་ཟེར་གི་རེད་བ། ཉོན་མོངས་པས་ཀུན་ནས་བསླངས་བྱས་པའི་ཕ་རོལ་པོ་དབྱེ་བར་བྱེད་པའི་ཚིག་ཅིག་ལ་ཕྲ་མ་ཟེར། ད་དེ་ལ་ཡང་དེ་ནི་བཙན་ཕྲ། གཞོགས་ཕྲ། ལྐོག་ཕྲ་ཟེར་ནས་སླེབས་ཡོང་གི་ཡོད་བ་མཐར་ཕྱིན་ནང་ལ། འོ་དེ་ཚོ་རེད། དེ་ཡིན་དུས་ཕྲ་མ་དང་། དེ་ནས་ཚིག་རྩུབ་པོ་གསུངས་པ། ད་ཚིག་རྩུབ་པོ་ཟེར་དུས་ཚིག་རྩུབ་པོ་ནི་མི་སྙན་པ་ཟེར་ཡ་དེ་རེད། ཚིག་རྩུབ་པོ་ཟེར་ཡ་དེ་ཕ་རོལ་པོ་གི་རྣ་མཆོག་ནང་ལ་ཅིག་གོ་ཡོང་དུས་ཙང་ནས་སྙན་པོ་ཁྱོན་ནས་མི་ཡོང་བའི་གི་དེ་ནི་བདག་ཉིད་ཅན་གྱི་ད་ཚིག་འདྲ་བོ་ཅིག་ལ་ཚིག་རྩུབ་པོ། ད་དེ་ཡང་ཕལ་ཆེར་ཉོན་མོངས་པས་ཀུན་ནས་བསླང་དགོས་མེད་ན་བསམ་བསམ་རེད། དེ་མ་གཏོགས་པའི་ད་ལྟ་འདི་ཤ་ཚ་བའི་གཏམ་ལ་སྙན་པོ་མེད་ཟེར་གི་འདུག་བ། དེ་ཚིག་རྩུབ་ཟེར་མཁན་མ་རེད་བ། དེ་ཕར་ཕྱོགས་ངོས་ད་ཁྱོད་ཐ་མག་མ་འཐུང་། ཁྱོད་ཨ་རག་མ་འཐུང་། ཁྱོད་ཅིག་ཡག་པོ་བྱེད། ཁྱོད་དེ་ནས་ཅིག་དེ་འདྲ་ཟེར་དུས་ཙང་ནས་ཕར་ཕྱོགས་དེ་ཁོ་ཅ་ལག་ཤོར་བསྡད་མཁན་འདྲ་ཅིག་ན་སྙན་པོ་ཅི་ཡང་ཡོད་མ་རེད་དེ། ཡིན་ན་དེ་ཚིག་རྩུབ་ཀྱི་ངོ་བོ་ལ་འགྱུར་གྱི་མ་རེད་བ། ཡིན་ན་རྩ་བའི་ནང་ལ་ཚིག་རྩུབ་པོ་ནི་མི་སྙན་པའོ་གསུངས་ཀྱི་འདུག་བ། མངོན་པ་མཛོད་ནང་ལ། དེ་ཡིན་དུས་ཙང་ནས་དེ་ལ་ཡང་ཉོན་མོངས་ཅན་གྱི་ཀུན་ནས་བསླང་བའི་ཚིག་རྩུབ་དེ་འདྲ་ཅིག་ཡིན་དགོས་ས་རེད། འོ་ཡ་ད་དེ་འདྲ་བྱས། དེ་ནས་དེ་ནང་བཞིན་དུ་ཚིག་བཅར་བ་གསུངས། ད་ཚིག་བཅར་བ་འདི་ལ་ག་རེ་གསུངས་པ་ཟེར་ན། ཉོན་མོངས་ཅན་གྱི་བཅར་བ་ཉིད་གསུངས་པ་རེད། སྤྱིར་བཏང་ངག་འཁྱལ་དེ་ལ་ངོས་འཛིན་བྱེད་སྟངས་གཉིས་ཡོང་གི་ཡོད་བ། གཅིག་དེ་ནས་ད་ལྟ་འདི་ངག་འཁྱལ་ཟེར་ཡ་དེ་ད་ལྟ་གོང་དུ་བཤད་པའི་རྫུན་གྱི་ཚིག་དང་ཕྲ་མའི་གི་ཚིག་དང་ཚིག་རྩུབ་པོ་གསུམ་ལས་གཞན་པའི་གི་ཚིག་གང་ཞིག་ཀུན་སློང་ཉོན་མོངས་པ་ཅན་ཡིན་བསྡད་མཁན་དེ་ཚོ་ཚང་མ་ལ་ངག་འཁྱལ་ཟེར་ནས་གསུང་གི་ཡོད་བ། གཅིག་བྱས་ན་དེ་རེད། གཅིག་བྱས་ན་ཉོན་མོངས་ཅན་ཀུན་བཅར་བ་ཉིད་ཟེར་དུས་ཙང་ནས་ཉོན་མོངས་པས་ཀུན་ནས་བསླངས་བཞག་པའི་གི་རྫུན་གྱི་ཚིག་ཡིན་ན་ཡང་ངག་འཁྱལ་རེད། ཉོན་མོངས་པས་ཀུན་ནས་བསླངས་བཞག་པའི་གི་ཕྲ་མའི་གི་ཚིག་ཡིན་ན་ཡང་ངག་འཁྱལ་རེད། ཉོན་མོངས་པས་ཀུན་ནས་བསླངས་བཞག་པའི་གི་ཚིག་རྩུབ་ཡིན་ན་ཡང་ངག་འཁྱལ་རེད། དེ་ནི་ངག་འཆལ་ཁོ་རང་རང་ག་བ་ཡང་ཡོད་ཆོག་གི་རེད། དེ་བྱེད་དུས་ཙང་ནས་ད་དེ་ཚོ་ལ་དེ་ནི་ངག་འཁྱལ་བ་ཟེར་གི་རེད། འོ་དེ་བྱེད་དུས་ཙང་ནས་ངག་འཁྱལ་དང་ཚིག་འཁྱལ་བ། དེ་ནི་བརྣབ་སེམས། བརྣབ་ཟེར་ཡིན་དུས་ཙང་འདོད་ཆགས་རེད་བ། ཕ་རོལ་པོ་གི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་ཅིག་ང་ལ་ཡོད་ན་ཅི་མ་རུང་བསམ་ནས་དེ་ནི་བརྣབ་བསྡད་པ། ད་དེ་ལ་བརྣབ་སེམས་དེ་ལ་ཕར་དབྱེ་འགྲོ་དུས་ཙང་ནས་བདག་གི་བ་ལ་བརྣབ་སེམས། དེ་ནི་གཞན་གྱི་བ་ལ་བརྣབ་སེམས་དེ་འདྲ་གསུངས་ཡོང་གི་ཡོད་བ། འོ་དེ་འདྲ་གི་བརྣབ་སེམས་དང་། དེ་ནི་བདག་པོ་མ་བཟུང་བ་ལ་བརྣབ་སེམས། དེ་བཞིན་དུ་དེ་ནི་བདག་པོ་མ་བཟུང་བ་ལ་བརྣབ་སེམས་ཟེར་དུས་དཔེར་ན་ཨེ་འདྲའི་འགྲོ་བ་བརྣབ་སེམས་སྐྱེ་ཡ་ཡོད་ན། ཡ་གི་དེ་ནི་ནམ་མཁའ་ལ་ཡོད་པའི་སྐར་མ་གཅིག་ངའི་ཁང་པའི་ནང་ལ་ཡོད་མིན་ན་ཅི་མ་རུང་ག་འདྲའི་གསལ་པོ་ཆགས་ཀྱི་རེད་བསམ་པ་འདྲ་བོ་དེ་འདྲས། ད་སྐར་མ་གཅིག་བདག་པོ་བརྒྱབ་སྟེ་ངས་ཡོད་ཀྱི་མ་རེད་བ། སྐར་མ་ཁ་ཤས་ཁ་ཤས། ད་མིས་བཟོས་སྐར་མ་དེ་ཚོ་བདག་པོ་ཡོད་རེད་བ། ཡིན་ན་གཅིག་རང་བཞིན་གྱི་སྐར་མ་དེ་ཚོ་ལ་བདག་པོ་ཡོད་ཀྱི་མ་རེད་བ། ད་དེ་འདྲ་བོ་གཅིག་བསམ་བློ་བཏང་བ་ཡིན་ན་དེ་གཉིས་ཀ་མ་ཡིན་པ་ལ་བརྣབ་སེམས་མི་འགྲོ་སྟེ། དེ་མ་གཏོགས་ས་ཆ་ག་ནས་རག་ས་མ་རེད་བ། དེང་སང་ཚང་མ་བདག་པོ་བརྒྱབ་ཚར་རེད་བ། ཧ་ཡ། དེ་རེད། དེ་ཡིན་དུས་བརྣབ་སེམས་དང་། དེ་ནས་གནོད་སེམས་ཟེར་ཡིན་དུས་ཙང་ད་ཕ་རོལ་པོ་གི་ཅིག་ཅུང་ཟད་ཙམ་གྱི་ཚུར་དེ་ནས་མི་མཐུན་པ་ཅིག་ཆགས་བྱས་ཡོང་དུས་ཙང་ནས་ད་དེ་འདྲ་བོ་དེ་ལ་ཅིག་ག་དུས་ཡིན་ན་ཡང་སེམས་ཀྱི་སྒོ་ནས་འཁོན་འཛིན་འདྲ་བོ་བྱས་ནས་ངས་ཁོ་ལ་ཅིག་གནོད་པ་ཅིག་བྱེད་དགོས་ཨ། ད་ལན་ཅིག་སློག་དགོས་ཨ་བསམ་པའི་གི་སེམས་འདྲ་བོ་དེ་ལ་གནོད་སེམས་ཞེ་སྡང་གི་ཆར་གཏོགས་པ། དེ་ནས་རྒྱུ་འབྲས་དང་མཆོག་གསུམ་ལ་སོགས་པ་ལོག་པར་ལྟ་བ། འོ་ལོག་ལྟ་ད་དེ་འདྲ་བོ་དེ་ལ་དེ་ནི་མི་དགེ་བ་རྣམ་པ་10་ཟེར་ནས་གསུངས་པ་རེད། ད་དེའི་ལྡོག་ཕྱོགས་དགེ་བ་ནི། དགེ་བ་10་ཡི་ལས་ཀྱི་ལམ་སྟེ་འདི་ལྟ་སྟེ། སྲོག་གཅོད་པ་སྤོང་བ་ནས་ཚིག་འཁྱལ་བའི་བར་དུ་སྤོང་བ། ད་སྲོག་གཅོད་པ་སྤོང་བ་མ། སྤྱིར་བཏང་སྲོག་གཅོད་མ་བྱས་པ་ཙམ་དང་སྲོག་གཅོད་སྤོང་བ་གཉིས་ཁ་ཁ་ཡིན་ས་རེད། སྲོག་གཅོད་པ་མ་བྱས་པ་ཙམ་ད་ཚང་མ་ལ་ཡོད་ཆོག་གི་རེད། ཤིང་སྡོང་དང་དེ་ཚོ་ལ་ཡོད་ཆོག་གི་རེད། སྲོག་གཅོད་པ་བྱེད་ཀྱི་མ་རེད་གོ། དེ་ཡིན་དུས་ན་སྲོག་གཅོད་སྤོང་བ། ངས་ཅིག་སྲོག་གཅོད་པ་དེ་ཅིག་ཐབས་ཚུལ་ཡོད་དགུའི་སྒོ་ནས་ངས་བྱེད་ཀྱི་མིན་བསམ་པའི་དམ་བཅའ་ཡོད་པའི་ཐོག་ནས་དེ་ནས་སྲོག་གཅོད་སྤོང་བ། དེ་བཞིན་དུ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་མི་གཙང་བ་སྤྱོད་པ་ལ་སོགས་པ་ད་དེ་ཚོ་གྲས་སྤོང་བ་གསུངས་པ་ནི་སྲོག་ཡོད་དོ། སྲོག་གཅོད་པ་སྤོང་བ་ནས་ཚིག་འཁྱལ་བའི་བར་དུ་སྤོང་བ་དང་། དེ་ནས་ཅིག་བརྣབ་སེམས་མེད་པ་ཆོག་ཤེས་བསྟེན་པ། གནོད་སེམས་མེད་པ་བྱམས་སེམས་བསྟེན་པ། ལོག་ལྟ་མེད་པ་ཡང་དག་པའི་ལྟ་བ་ལ་གནས་པ་ད་དེ་འདྲས་དང་། འོ་ད་དེ་ཚོའི་གྲས་ནས་དེ་ནི་ད་ལྟ་འདི་ད་གཙོ་བོ་དགེ་བའི་གི་ལས་ཀྱི་ངོ་བོ་ཉིད་དུ་གྱུར་པ་ལྟ་བུ་དེ་འདྲ་ཅིག་རེད་གསུངས་པ་རེད། ཨ་ཡ། ད་དེ་ནས་སྲོག་གཅོད་པ་ལ་སོགས་པ་རྣམས་ཀྱི་མཚན་ཉིད་ནི། གཞི་དང་བསམ་པ་དང་སྦྱོར་བ་དང་ཉོན་མོངས་པ་དང་ཟིན་པར་བྱེད་པས་རིག་པར་བྱའོ། ད་འདིའི་སྐོར་དེ་ཐམས་ཅད་གོང་དུ་མདོར་བསྡུས་ཅིག་ཞུས་ཟིན་པ་ཡིན་པ། སྤྱིར་བཏང་སྲོག་གཅོད་པ་ཡིན་ན་འདྲ། མ་བྱིན་པ་ལེན་པ་ཡིན་ན་འདྲ། ཉོན་མོངས་པ་མི་དགེ་བ་གང་འདྲ་འདྲ་ཅིག་ཡིན་ན་ཡང་དེའི་མི་དགེ་བ་དེ་ཚོ་ལ། དེ་ནས་ཕར་དབྱེ་འགྲོ་དུས་ཙང་ནས་དབྱེ་ཟེར་ན་ཁོ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། དེ་ནས་གཞི་དང་ཟེར་ཡ་དེ་སྲོག་གཅོད་པ་དེ་ལ་དེ་ནས་གཞི་མིའམ་མིར་ཆགས་པ། མིའམ་མིར་ཆགས་པ་ཟེར་དུས་ཙང་ནས་དངོས་སུ་ཨ་མའི་མངལ་ནས་མར་བྱུང་ཟིན་པའི་གི་མི་ལྟ་བུའམ། ཡང་ན་མ་ཡི་མངལ་དུ་ཁུ་ཁྲག་གཉིས་ཀྱི་དབུས་སུ་རྣམ་ཤེས་ཞུགས་མ་ཐག་པ་ཞུགས་བསྡད་པ་ལྟ་བུ་ད་དེ་འདྲ་ལ་མིར་ཆགས་པ་ཟེར་གི་རེད། གཞི་མིའམ་མིར་ཆགས་པ་ཟེར་ཡ་འདྲ་བོ། དེ་ནས་བསམ་པ་དེ་ཉིད་གསོད་སེམས་ཟེར་ཡ་འདྲ་བོ། སྲོག་གཅོད་སྐབས་ལ། སྦྱོར་བ་དངོས་སུ་མཚོན་ཆ་ལ་སོགས་པ་ལག་ཏུ་ལེན་པ་ཟེར་ཡ་འདྲ་བོ། དེ་ནས་ཉོན་མོངས་པ་ཞེ་སྡང་གིས་ཀུན་ནས་བསླང་བ་ཟེར་ཡ་འདྲ་བོ། ཟིན་པར་བྱེད་པ་ཟེར་དུས་ཙང་ད་ཆ་ཚང་གཅིག་བར་དབུགས་ཆད་ཆད་ཀྱི་བར་དུ་འགྲོ་བཅུག་པ། ད་དེ་ལ་ཟིན་པར་བྱེད་པ་ཟེར་གི། དེ་ལ་ནམ་རྒྱུན་མཐར་ཐུག་ཟེར་གི་ཡོད་པ། འོ་དེ་རེད། ཟིན་པར་བྱེད་པས་ཀྱང་རིག་པར་བྱའོ། འོ་ཡ། ད་དེ་ཡན་ཆད་དེ་གི་དེ་ནས། རྒྱས་བཤད་དགེ་བ་དང་མི་དགེ་བ་ལ་སོགས་པ་དེ་ལ་དེ་ཚོ་རྒྱས་པར་བཤད་པ་དེ་འདྲ་ཅིག་ཡིན་ས་རེད། འོ་དེ་ནས་བཞག་ན།